ཊོ་རོན་ཊོ་གི་ས་གནས་ལ་ཆིབས་བསྒྱུར་བསྐྱངས་ཐུབ་པ་དེ་ལ་ཐོག་མར་ངས་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་ལས་བྱེད་རྒྱུན་ལས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཆོག་པ་བྱེད། ཨ་ནི་རིན་པོ་ཆེ་མཆོག་དང་ཆིབས་ཞབས་པ་རྣམ་པ་ལྷན་རྒྱས། ཨ་ནི་ཉིན་ཤས་རིང་བཞུགས་པའི་སྐབས་སུ་ཨ་ནི་སྐུ་ཚེ་བདེ་ཐང་ཡོང་ཡ་དང་། ཨ་ནི་སངས་རྒྱས་བསྟན་པའི་མཛད་འཕྲིན་རྒྱས་པོ་ཅིག་ཡོང་ཡ་ལ་ཡང་ང་ཚོ་ཚོགས་པའི་སྨོན་འདུན་ཞུ་གི་ཡོད་ཟེར་ཏེ་ཞུ་བ་ཡིན། དེ་ནས་ཐོག་མ་དེ་ལ་ཡང་ང་ཚོའི་ཨ་ནི་རིན་པོ་ཆེ་མཆོག་སྤྱི་ཟླ་3་པའི་ཚེས་2་3་གཟའ་མཇུག་སྐབས་སུ་ཨ་ནི་དེ་ཅིག་ཕེབས་ཐུབ་ན་ཟེར་ནས་ང་ཚོ་འབད་བརྩོན་ཞུ་བ་རེད། ཡིན་ནའི་གང་ཡིན་ཟེར་ན་ང་ཚོ་ ནས་ད་ཐོག་མར་དེ་ནས་༸གོང་ས་༸སྐྱབས་མགོན་མཆོག་གི་དེ་ནས་ལ་གུས་ཕྱག་མཆོག་གུས་ཕྱག་མུ་མཐུད་བཏང་སྟེ། དེ་ནས་ཁྱེད་རྣམ་པ་འདིར་ཕེབས་བསྡད་ཡོད་པའི་གི་དེ་ནས་གངས་ལྗོངས་ཆོས་ལྡན་གླིང་གི་ད་འཐུས་མི་དང་དེར་བཞུགས་པའི་གི་མི་མང་ཐམས་ཅད་ལ་ངས་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་འདི་ལ་ང་དེ་ནས་ཡོང་རྒྱུ་གི་གྲས་ཀྱི་འཆར་གཞི་འདྲ་བོ་ག་འདྲ་བྱུང་འདུག་ཟེར་བ་ཅིན། དེ་ནས་གཙོ་བོ་དེ་ནས་ཚོགས་གཙོ་ལགས་བསོད་ནམས་ལྷག་དཀར་ལགས་ཀྱིས་དེ་ནས་ང་ལ་མི་སེ་ཇི་བཏང་གནང་ནས། དེ་ཁྱེད་རང་དེ་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་དེ་འདྲ་གི་ཁོང་གིས་ང་ལ་བཀའ་གནང་བ་རེད། དེ་ནས་མ་གཞི་ང་རང་གི་ཨ་ཅག་དེ་ཟླ་བ་ཆུང་ཆུང་ཟེར་མཁན་ཅིག་ཡོད་རེད། ཁྱེད་རྣམ་པ་མཁྱེན་དགོས་ཀྱི་རེད། དེ་མོ་རང་གིས་ང་ལ་ཅིག་དེ་ཡོང་ཐུབ་ན་ཁྱེད་རང་ལ་དགའ་མཁན་མང་པོ་འདུག་ང་རང་ཚོ་ཧི་མ་ལ་ཡའི་ས་རྒྱུད་ནས་མི་མང་པོ་འདུག་དེ་ང་རང་ཚོ་མངའ་རིས་ཀྱི་ཕྱོགས་ནས་མི་མང་པོ་འདི་འདྲ་འདུག་དེ་དེ་ཚོ་ཐམས་ཅད་ཏོག་ཙམ་ཁྱེད་རང་གི་ཆོས་ལ་ཉན་འདོད་འདྲ་བོ་དང་དེ་འདྲ་བྱེད་ཀྱི་འདུག་དེ་དེ་འདྲ་ཡིན་དུས་སྒང་ལ་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་དེ་འདྲ་ང་ད་ལོ་མང་པོའི་སྔོན་ནས་ལབ་སོང་། དེ་ནས་ད་ང་རང་ཡང་ཅིག་དེ་འདྲ་ཡར་མར་རྒྱུག་རྒྱུ་ལ་དགའ་བོ་ཡོད་མཁན་དེ་འདྲ་ཡང་མི་འདུག་མི་ཁ་ཤས་ཁམས་ཡར་མར་འགྲོ་རྒྱུ་ལ་དཔེ་དགའ་བོ་དེ་འདྲ་ཡོད་རེད། ང་དེ་འདྲ་བྱེད་འོས་མ་ཡིན། ང་རང་ཕར་ས་ཁུག་ཀྱོག་ཅིག་ལ་ད་ཁྱེད་རྣམ་པ་གིས་འུམ་ལ་ཟེར་ན་ཧ་ལམ་གོ་གི་སྐབས་གོ་མདོག་ཁ་བོ་མ་རེད། འུམ་ལ་ཟེར་ན་ད་ང་ཚོ་དེ་ས་ཆ་དེ་སྟོད་གངས་ཏི་སེ་ཟེར་དེ་ད་འཛམ་བུ་གླིང་ལ་ད་གོ་དེ་རྒྱུ་གི་གནས་ཤིག་རེད་བ། སྟོད་མངའ་རིས་སྐོར་གསུམ་གནས་ཀྱི་ཁྲོད། བར་དབུས་གཙང་རབ་བཞི་གནས་ཀྱི་ཁྲོད། སྟེང་གི་ཁྲོད། སྨད་མདོ་ཁམས་སྒང་དྲུག་བླ་མའི་ཁྲོད་ཟེར། ད་ང་ཚོ་བོད་ལ་གྲོལ་བ་རྣམ་གསུམ་ཟེར་སྐད་གྲགས་ཆེ་ཤོས་ཡོད་ས་དེ་གི་དེ་སྟོད་མངའ་རིས་སྐོར་གསུམ་གནས་ཀྱི་ཁྲོད་ཟེར། ད་དེ་གངས་རིན་པོ་ཆེ་རེད། དེ་ཡིན་དུས་གངས་རིན་པོ་ཆེ་གི་ཉེ་འགྲམ་ཉེ་འགྲམ་རང་རེད། དེ་ཡིན་དུས་གང་ལྟར་ད་ལྟ་ས་ཡི་སྒོ་ནས་བཤད་ན་ནེ་པ་ལི་ཁོག་ཏོག་ཙམ་མ་གཏོགས་ཀྱི་དོན་དུ་བྱས་ན་མངའ་རིས་རང་རེད། དེ་ནི་ཉེ་བོ་ཉེ་སང་ང་ཚོ་དགོན་པ་གི་རི་མགོ་ནས་ཡར་ལྟ་ན་གངས་ཏི་སེ་ཡང་མཐོང་གི་རེད། དེ་འདྲ་བོ་ཡིན་དུས་ཀྱི་དེ་ནས་ས་ཆ་ཅིག་རེད། དེ་ལ་དེ་ནས་ ད་ང་རང་བསྡད་བསྡད་ནས་ཕལ་ཆེར་ལོ་མང་པོ་ཞིག་བསྡད་དེ་ནས་བསྡད་བསྡད་ཡོད་རེད། དེ་རིང་ད་ལོ་གཉིས་རེ་གསུམ་རེ་ནང་ཐེངས་མ་རེ་རེ་ཙམ་མ་ཕ་ཡུལ་ཡོང་ཟླ་བ་རེ་རེ་ཙམ་བསྡད་དེ་འདྲ་ཅིག་མ་བྱེད་ཀྱི་མེད། དེ་ནས་དུས་དུས་ལོ་གསུམ་བཞི་ནང་ནས་ལས་མ་རེད། ད་མགྱོགས་པ་སླེབས་དུས་གང་ལ་ལོ་རེ་ཐེངས་མ་རེ་རེ་ཙམ་སླེབས་ཀྱི་འདུག་ད་འདི་ལོ་གཅིག་གཉིས་ཀྱི་ནང་དུ་ཏོག་ཙམ་མི་འགྱུར་མང་པོ་ཅིག་རེད་སོང་། དེ་གནས་ཚུལ་མང་པོ་ཞིག་ཐུག་རྗེས། དེ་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 ད་ནི་ང་འདིར་ཡོང་བ་རེད། དེ་དེ་འདི་གང་ལ་དེ་ཡོང་རྒྱུ་དེ་དམིགས་ཡུལ་འདྲ་བོ་དེ་གཙོ་བོ་ཅིག་ཨ་ཅག་དང་ད་ཁྱེད་རྣམ་པ་གི་འདས་རྣམ་པ་གི་ད་མི་མང་རྣམས་ཀྱི་ཐུགས་འདོད་དང་དེ་འདྲ་བྱས་ནས་ཡོང་བ་རེད། དེ་ཡིན་ན་ཡང་དེ་བི་ཛ་དེ་རག་མ་རག་བྱས་ན་དེ་ནས་ནིའུ་ཡོག་ལ་ཉི་མ་90་ཅིག་དོན་དག་མེད་དེ་ནས་ཅིག་བསྡད་དེ་དགོས་རུང་ཆགས་སོང་། དེ་ད་དུང་ཡང་དུས་ཚོད་ཅིག་ལྟ་གི་ཡིན་ན་ད་གཟའ་སྤེན་པ་དང་ཉི་མ་གཉིས་ཀྱི་དུས་ཚོད་དེ་ལ་ཐམས་ཅད་ཀྱི་གུང་སེང་འདྲ་བོ་བྱས་ནས་དེ་ནས་ཅིག་ཆོས་ཞུ་རྒྱུ་དང་དེ་ཚོ་ལ་ཅིག་དུས་ཚོད་ཡོད་པ་ཡིན་དུས་ཨེ་བལ་ཡུལ་དང་ང་ཚོ་རྒྱ་གར་འདྲ་བོ་མ་ཡིན་པ་ཅིག་ནམ་བསམ་བསམ་ཅིག་ལ་ཁྱེད་རྣམ་པ་ཚོ་དུས་ཚོད་མེད་དུས་ང་ཚོ་དེ་དུས་ཚོད་དེ་ལ་ཁྱད་པར་བྱེད་དགོས་རེད། དེ་དུས་ཚོད་དེ་ཁ་སང་ང་མ་ང་ཚོ་དེ་ནས་ཚེས་པ་2-3་ཡིན་ན་2-3་ལ་དེ་འདྲ་ཞིག་ཡིན་གང་ལྟར་དེ་འདྲ་ཚོད་དེ་དུས་ཚོད་དེ་དེ་ནས་བི་ཛ་མ་རག་པ་རྐྱེན་གྱིས་དེ་ཡོལ་སོང་བ་རེད། དེ་དེ་ཡོལ་སོང་ཡིན་དུས་གོང་མ་ང་སླེབས་ཐུབ་མ་སོང་། དེ་ནས་རྗེས་ལ་བི་ཛ་རག་ཚར་བའི་རྗེས་སུ་དེ་ནས་ག་འདྲ་བྱེད་དགོས་རེད། ད་ཅིག་ཕར་ཡོང་ན་ཟེར་ལབ་ན་ཡང་ཨ་ཅག་གིས་ཁྱོད་ཡོང་མ་དགོས་ཟེར། ད་ཁྱུག་ཙམ་གྱི་མ་གཏོགས་མིན་ད་པུ་ར་ཀ་ར་ནི་ཚར་ས་ཟེར། དེ་ནས་ད་དུས་ཚོད་ཡོལ་ཚར་རེད། ད་ཕོ་བའི་རྗེས་མ་གི་སེམས་ནས་ཡོང་ད་ཁག་པོ་མ་རེད། ད་ཁྱེད་རང་མ་ཡོང་ག་ད་ང་སྐྱོན་མི་འདུག་སྤུན་ཀྱག་ཚོ་ཐུག་དེ་ནས་ད་ང་རང་ཚོ་དེ་མངའ་རིས་ཕྱོགས་དང་ཧོམ་ལ་གི་ཕྱོགས་དང་དེ་འདྲ་མི་ཁ་ཤས་ངོ་དེ་ཚོ་ཐུག་ཅིག་ཡོང་ན་ད་དེ་ཡོང་རྒྱུ་ཡོད་མ་རེད། དེ་ཡོང་ན་དེ་དཔེ་ཁྱད་མཚར་པོ་ཞིག་ཆགས་ཀྱི་རེད། གདན་ཞུ་མཁན་དེ་དེ་ནས་ང་རང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་གི་གདན་ཞུས་དེ་ཁྱོད་དེ་འདྲ་ཡོང་ན་དེ་འགྲིག་གི་མ་རེད། ད་ཁྱོད་རང་ལོག་རྒྱུགས་ཟེར། ཨོ་ཡ་ཡ་ལ་ཡང་ལོག་འགྲོ་གི་ཡང་ཉི་མ་གཉིས་རྗེས་འོང་ལོག་རྒྱུ་མི་འདུག་ཡང་ཉི་མ་གཅིག་ཁྱོད་རང་ཚོ་ཡོང་དགོས་འདུག་ཟེར། གང་རེད་ཟེར་ལབ་དུས་སྒང་ལ་དེ་ནས་ཁོང་ལ་ང་རང་ཚོ་དེ་ནས་ད་ཚོགས་གཙོ་ལ་བཀའ་འདྲི་ཞུས་དེ་འདྲ་བྱེད་དུས་སྒང་ལ། ད་མི་ནི་འཛོམས་གི་མ་རེད། པོ་རོ་གྲམ་ཅིག་བྱས་བཞག་ན་ཡག་པོ་ཡོད་རེད་ཟེར་དེ་ནས་གསུང་གི་འདུག་ཟེར། དེ་མི་འཛོམས་མ་ག་གེ་མི་འདུག་མི་50་ལས་མེད་ན་འགྲིག་འདུག་དྲུག་བདུན་ཅིག་མེད་ན་འགྲིག་འདུག་གང་ང་རང་བཤད་རྒྱུ་དེ་བཤད་བཞག་རེད། དེ་རྒན་རྒན་རེད། མི་མང་ཉུང་ཅིག་པོ་སྟབས་འགྲིག་ན་ནི་ཁོ་ཡོང་གི་རེད། སྟབས་མ་འགྲིག་ན་ནི་ཅིག་བལ་ཡུལ་རྒྱ་གར་ལ་ཡང་ཡོང་གི་མི་འདུག་དེ་ཡང་ཁོ་རང་ཚོ་དད་པ་དང་མོས་པ་ཡོད་མཁན་ཚོ་ནི་དོན་གཉེར་བྱེད་མཁན་ཚོ་ནི་ཡོང་བསྡད་ཀྱི་རེད། དེ་འགྲིག་གི་འདུག་ག་གེ་སྐྱོན་མི་འདུག་དེ་ང་བསྡད་ཀྱི་མེད་པའི་དུས་ཚོད་རེད། ང་ཚོ་ཕན་ཚུན་རྩོད་ཀྱི་མེད་གི་ད་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ལ་སོགས་པའི་བླ་ཆེན་མང་པོ་ཆར་བབ་བབ་འགྲོ། སྔོན་མ་ང་ཚོ་འདི་ཟེར་མཁན་ཞིག་ཡོད་རེད། ཁོང་མིང་ལ་སྨྱོ་ཤུལ་མཁན་རིན་པོ་ཆེ་ཟེར་མཁན་ཡོད་པ་ཅིག་ཡུལ་ཐའེ་ཝན་ཟེར་བའི་གནས་མཆོག་ན་ཅེས་ཟེར། བླ་ཆེན་བྱ་རྒོད་ལྡིང་ལྡིང་རེད། བླ་ཆུང་སྦྲང་མ་བབ་བབ་ཡིན་ན་ཅིག་གསུངས་འདུག་དེ་ཐའེ་ཝན་ཚོ་བླ་མ་ཆེན་པོ་ཚོ་བྱ་རྒོད་ལྡིང་གི་ནང་བཞིན་ལྡིང་བ་ད་མང་པོ་ཕེབས། བླ་ཆུང་ཚོ་དེ་སྦྲང་མ་བྱ་ལ་བབ་པའི་ནང་བཞིན་བབ་འོང་ཟེར། འདི་འདྲ་གི་དེ་ནས་ལུང་པ་རེད། ཁྱེད་རང་ཚོ་ཐམས་ཅད་ལ་དཔེ་བསོད་ནམས་ཡོད་པ་ཡིན་ན་མི་ཤེས། གང་ཡིན་ན་མི་ཤེས། ད་བླ་མ་ཆེན་པོ་ཐམས་ཅད་མང་པོ་ཞིག་ཕེབས་ཀྱི་ཡོད་རེད། དེ་ནས་འདི་ནང་བཞིན་ཡིན་ཏེ་ད་ང་ཚོ་ནང་བཞིན་ཅིག་ཅི་ཞིག་ཞིག་ཁྱེད་རྣམ་པར་ཐུགས་ཕན་གསོས་པའི་ཆོས་ད་བཤད་ཡོང་གི་མ་རེད་དེ། དེ་ཡིན་ན་ཡང་ང་རང་གང་ལྟར་ཞེ་དྲག་ཅིག་དེ་ལྟར་ཤེས་པ་དེ་ཁྱེད་རྣམ་པ་ལ་ཞུ་གི་ཡིན། དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ལ་ཡང་ཅིག་ཡག་པོ་ཅིག་གསན་སྟངས་དེ་ཡག་པོ་ཅིག་གསན་རོགས་གནང་། ཨོ་ཡ་དེ་ནས་དེ་འདྲ་ཅིག་དེ་ནས་ཞུ་རྒྱུ་དེ་རེད། ཆེན་སྤྲོས་པའི་གར་དབང་མེད་ཐུབ་ཀྱང་གདུང་བ་རིག་མི་ཟད་བཀོད་པའི་གཏེར་ལྔ་ཟླ་བའི་ཟེར་མཚུངས་མེད་དཔལ་ལྡན་བླ་མར་གསོལ་བ་འདེབས། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། སྟོང་གསུམ་ཆོས་སྐུ་མངོན་དུ་གྱུར། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ས་གཞི་ཀུན་གཞི་ཆོས་ཀྱི་མེ་ཏོག་འདྲ་བར་ར་བ་འདི་ཅན་གྱི་སྙིང་པོ་འདི་སངས་རྒྱས་ཀྱི་སྐུ་ཚེ་དང་། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ། བུདྡྷ་བི་ཀ་ས་མཎྜལ། སརྦ་དྷརྨ་ས་མ་ཡེ་ཨཱཿཧོ། ཉེས་བྱས་མི་འདྲ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མི་ཉན་ཞིང་། དུས་གསུམ་བདེ་གཤེགས་དགོངས་པ་རྟོགས་པ་དང་། སྲིད་པ་མི་འདའ་ཞི་བར་མི་གནས་ཤིང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག་སེམས་ཅན་རྣམས་ཀྱི་བསམ་པ་དང་། ཇི་ལྟ་བར་ཇི་བྱུང་དུ་མོ་འདེབས་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་ད་གུ་རུ་རིན་པོ་ཆེ་གི་སྒོམ་བཟླས་དང་གཟུངས་སྔགས་ཀྱི་དང་འབྲེལ་བའི་ཕན་ཡོན་ཞེས་དེ་ཉིད་ཤེས་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། ས་བཅད་འགྲོ་བ་རྣམ་པ་གསུམ་དུ་བཞུགས་པ་ནས། དང་པོ་ཆོས་འཆད་མཁན་གྱི་བླ་མ་གི་ཀུན་སློང་ག་འདྲ་ཞིག་དགོས་ཟེར། བླ་མ་ཁོ་རང་ཡང་ཆོས་འཆད་ནས་ཀྱི་མིང་དང་ཐོབ་དང་སྙན་གྲགས་དང་གི་ཁྲི་མཐོན་པོ་དང་། ཨོ་ཡ་དེ་འདྲ་གི་བསམ་པའི་གི་ཀུན་སློང་དགོས་ན་བླ་མ་གི་ཆོས་གསུང་བ་ཡིན་ན་སློབ་མ་གི་ཆོས་མ་གསུངས་པའང་ཆོས་རྣམ་པར་མ་དག་པ་ཚར་རེད། དེ་འདྲའི་གང་བླ་མ་གི་ཆོས་དེ་ཡང་ཕ་རོལ་གྱི་མི་གི་རྒྱུད་ཀྱི་ཆགས་སོགས་ཉོན་མོངས་པ་ཞི་བའི་གི་དོན་དང་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་ལ་སྨིན་པའི་གི་ཆེད་དུ་དེ་འདྲའི་གི་བསམ་བློ་བཏང་ནས་ཀུན་སློང་བྱས་ནས་བཤད་པ་ཡིན་ན་བླ་མ་གི་ཆོས་བཤད་སྟངས་དེ་ཡང་ཏག་ཏག་ཅིག་རེད། དེ་མ་བྱུང་ན་དང་པོ་བླ་མའི་གི་ཆོས་བཤད་ན་དེ་ཅིག་འཇིག་རྟེན་ཆོས་བརྒྱད་འདྲ་བོ་མིང་དང་ཐོབ་དང་སྙན་གྲགས་དང་དེ་འདྲའི་གི་བསམ་བློ་བཏང་ནས། ཆོས་བཤད་ནས་ག་ས་ག་ལ་རྒྱུགས་བསྡད་པ་ཡིན་ན་ད་འདི་ཁྱད་མཚར་པོ་རེད། ལྷག་པར་དུ་ང་ཚོ་ང་རང་ཚོ་ཆོས་བཤད་ནས་ཁྱབ་སྟངས་མང་པོ་རེད། དེ་ནི་གཅིག་གཅིག་རེད། ཉོན་ཉོན་པ་ཞིག་པོ་རེད། དེ་ཡོང་དགོས་མང་པོ་ལབ་རྒྱུ་དེ་ད་ང་རང་ཚོ་ཆོས་དང་གཞན་པ་ཀུན་དགའ་རེད་མེད་རེད། ཡིན་ན་ཡང་ད་ཁ་སང་དུས་ཚོད་རེད་མ་དེ་མ་གཏོགས་པའི་སྔོན་མ་རེད། ང་རང་ཚོ་ལུང་པ་གཅིག་ལ་བསང་གཅིག་བཏང་ན་ཁང་པ་ཨོ་དེ་བསང་བཏང་གི་འདུག་གྲོང་པ་ཐམས་ཅད་ཡོད་དགོས་རེད། ད་ང་ཚོ་དེ་འདྲ་ཡོད་མ་དཔེ་མེད་ཀྱི་ཐོག་དེ་ཡོད་རེད། འོ་དེ་ནས་ཅིག་མི་ཌི་ཡ་གི་ནང་ཅིག་འབྲེལ་བ་མ་བྱས་ན་གཅིག་གཅིག་ཨ་ཁུ་ལ་འབྲེལ་བ་ཆགས་འགྲོ། སྤུན་ཀྱག་སྤུན་ཀྱག་ཨ་ཁུ་ལ་འབྲེལ་བ་ཆགས་འགྲོ་མ་རེད། ང་རང་ཚོ་བོད་རེད་ནས་ཕྱོགས་ཕྱོགས་ས་ཆ་གཅིག་གི་བསྡད་བསྡད་ཡོད་རེད། བསང་ཅིག་ད་མི་གཅིག་གིས་དེ་རིང་བསང་ཅིག་དར་ལྕོག་བཙུགས་ཤག་ཨོ་ད་ཅི་འདི་བུ་ཅིག་སྐྱེས་ཡིན་ན་གང་ཡིན་ན་ད་དེ་རིང་བསང་ཅིག་བཏང་གི་འདུག་ཅིག་ཅིག་ཅིག་འདུག་བསམ་གྱི་གོ་གི་ཡོད་རེད། ད་དེ་ཡིན་དུས་ཚང་མ་རྒྱུ་མཚན་དེ་འདྲ་རེད། དེ་ཁྱབ་བསྒྲགས་འདྲ་བོ་མ་བྱེད་རང་བྱེད་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདི་འདྲ་དེ་འདྲ་བྱེད་ཀྱི་ཡོད་ཟེར་ཅིག་བླ་མ་གི་ལོ་རྒྱུས་འདྲ་བོ་དང་དེ་འདྲ་བྱས་འདོད་མ་གཏོགས། ད་དངོས་གནས་ཁོ་ན་ཆོས་ཀྱི་འདྲ་བོ་ཡིན་ན་ཅིག་དང་ཤོས་ནས་ཁྱབ་བསྒྲགས་ལ་མང་པོ་བྱས། མི་མང་པོ་དེ་འཛོམས་གཅིག་གཅིག་བྱེད་དགོས། ཁྲི་ཐུང་ངུ་རྒྱག་དགོས། ད་བླ་མ་ཁོ་རང་ཆོས་མ་བཤད་གོང་ལ་བླ་མ་ཁོ་རང་ཆོས་བྱེད་བྱེད་ལས་ཀྱི་འདྲ་བོ་དེ་འདྲ་ཆགས་འགྲོ་རྒྱུ་གི་ཉེན་ཁ་ཡོད། ད་གང་ཡིན་ན་མིན་ན་མི་འདུག་བླ་མ་གིས་ཆོས་བཤད་པའི་གནས་སྐབས་སུ་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཀྱིས་མ་འདྲིས་པའི་སྒོ་ནས་ཀུན་སློང་དེ་བསྟན་པ་དང་སེམས་ཅན་ཁོ་ན་ལ་དམིགས་ནས་ཆོས་ཀྱི་གསུང་བ་ཡིན་ན་ཆོས་གསུང་མཁན་གྱི་བླ་མ་དེ་གས་ཡང་དེ་ཆོས་གསུང་སྟངས་དེ་འགྲིག་གི་ཡོད། དེ་ཆོས་གསུང་རིགས་ཀྱི་ཀུན་སློང་བླ་མ་དེ་ཀུན་སློང་དེ་འདྲ་ཡིན་ན་ཀུན་སྤྱོད་དེ་དངོས་གནས་ཀྱི་ཅིག་མི་ལ་ཁྱད་གསོད་འདྲ་བོ་དང་ཟུར་ཟ་འདྲ་བོ་དང་ཅིག་དམའ་འབེབས་འདྲ་བོ་དང་དེ་འདྲ་གི་མ་ཡིན་པའི་ཐོག་ནས་དངོས་གནས་ཀྱི་ཅིག་གུས་ཤིང་འདུད་པའི་སྒོ་ནས་ཆོས་འཆད་དགོས་རེད་ཟེར། དེ་ནས་ད་ང་རང་ཚོ་འདུལ་བ་ཚོ་ནང་ལ་དེ་འདྲ་གསུངས་བཞག་འདུག་ལ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་འདྲ་ཡིན་དུས་གང་ལྟར་ང་རང་ཁྱེད་རྣམ་པ་ཐམས་ཅད་ལ་ཅིག་དེ་དུས་དུས་ཡང་ཅིག་ཟུར་ཟ་འདྲ་བོ་ཚིག་ལ་དེ་ཁྱེད་རང་ཕོག་སོང་ན་དགོངས་དག་མ་གཏོགས་ངས་དེ་འདྲ་མི་རེ་རེ་དེ་ལ་ཟུར་ཟ་དང་ཚིག་ངན་དེ་འདྲ་རྩ་ནས་རྒྱག་མི་ཡོང་། རྒྱག་ཤེས་ཀྱི་ཡང་མེད་ལ་རྒྱག་གི་ཡང་མེད། དེ་ཡང་དེ་དུས་ཡང་དངོས་གནས་ཀྱི་ཅིག་རང་སྐྱོན་རང་ལ་ཕོག་སོང་ན་ཐབས་ཤེས་བྱེད་འོང་མ། དེ་ཡིན་དུས་གང་ལ་དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས། ཨོ་ཡ་དེ་ཡི་དུས་ལ་ང་རང་ཡང་ཁྱེད་རྣམ་པ་ཐམས་ཅད་གུས་ཞབས་ཡོད། འདི་ནས་གཙོ་བོ་དགེ་བཤེས་ལགས་རེད། དེ་འདྲའི་སྐུ་ཡོན་ཆེན་པོ་ཁོང་རྣམ་པ་མདུན་ལ་ཡང་ངས་ཆོས་བཤད་ལ་ཡང་ངས་ཡང་ཆོས་བཤད་རྒྱུ་ཞབས་འདྲེན་འདྲ་བོ་ཡིན་འགྲོ་བསམ་གྱི་ཆོག་ཅིག་བསམ་བློ་བཏང་ན་ཅི་ཅིག་ང་རང་ཡོན་ཏན་མེད་པ་ལ་དེ་ནི་འདི་ན་བཞིན་གྱི་དེ་ཕྲུ་གུ་ཚོ་དང་དེ་ནི་རྒྱལ་ཕོ་མོའི་དགེ་འདུན་མང་པོ་བཞུགས་འདུག་ལྷག་པར་དུ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཧ་གོ་བ་འདི་ཚོ་ནང་ལ་དགེ་བཤེས་ཐོན་མཁན་ཡོད་རེད། མཁན་པོ་ཐོན་མཁན་རེད། སློབ་དཔོན་ཐོན་མཁན་མང་པོ་ཡོད་རེད། ཨ་ནེ་གི་དེ་ནི་མཁན་པོ་ཐོན་མཁན་དེ་ད་ནང་ལ་མང་པོ་ཡོད་རེད། ད་དེ་འདྲ་བྱས་ན་ཡང་ཁ་ཤས་ད་ཅིག་སྐད་ངན་པ་ལ་སྐྲག་པ་གྲྭ་པ་ཆགས་མ་ཆགས་ན་ཡང་དེ་ནི་ཡོན་ཏན་ཡོད་དེ་མང་པོ་ཡོད་ཀྱི་རེད། ངས་འདི་ལ་སོ་ན་ནིང་ཕྱི་ནས་ང་ཨུ་རི་ས་ལ་ཆོས་ཅིག་བཤད་ག་བྱས། ངས་ཆོས་རྫིག་པོ་ཞེ་པོ་བཤད་ག་བྱས། དགོང་དག་སླེབས་དུས་དང་ངས་ཆོས་བཤད་ས་དེ་ཅིག་མི་ལོ་48་ལ་དེ་དགེ་བཤེས་རེད། ལྷ་རམས་དགེ་བཤེས་རེད། ཨ་ཙེ་དཔེ་བསགས་ཚང་ང་ཞེ་ཡིན་ད་དཔེ་བསགས་དང་འདི་འདྲ་ཅིག་ངས་དེ་རིང་ཞབས་འདྲེན་མང་པོ་བཞག་ཡོད་པས། ཧ་མ་ངས་ད་མི་སྒེར་རེད་ཟེར་ཅིག་བརྙས་བཅོས་རེད་ཟེར་པ་བརྙས་བཅོས་བརྙས་བཅོས་དེ་ཅང་མ་ཡིན་ཏེ་ཅིག་བཤད་སྟངས་དེ་འདྲ་བཤད་བྱ་རེད། ཨོ་དེ་ཟེར་མཁན་ན་དེ་འདྲ་ཡོང་བ་རེད། དེ་ནི་ན་ནིང་ཕྱི་ནས་ང་དེ་ནིའུ་ཡོག་ཆོས་བཤད་དུས་གང་ལ་ཡང་དེ་འདྲ་དེ་མཁན་པོ་རེད་ཟེར་ཅིག་ང་རེད་ཟེར་གི་རྙིང་མ་གི་མཁན་པོ་དེ་རེད་ཟེར་འདུག་ད་ཅིག་ཅིག་ཅིག་དེ་དེ་རེད་རེད། ད་དེ་འདྲ་མང་པོ་དེ་མཐོང་རྒྱུ་འདུག་དེ་འདྲ་མཐོང་ན་དངོས་གནས་རེད། ང་རང་ཚོ་གི་བོད་ཀྱི་ཚོ་གཅིག་བྱས་ན་ཡག་པོ་རེད་བ། དཔེ་དེ་འདྲ་གི་མི་མང་གི་ནང་ལ་ཤེས་ཚད་དང་སློབ་གསོ་ཡོད་དུས་གང་ལ་ཡག་པོ་ད་དེང་གི་ད་དེ་འདྲའི་གང་ལའང་ཚོ་མི་མང་རེད་དཀྱུས་མ་རེད་ཅིག་རྒྱལ་པོ་རྒྱལ་མོ་རེད་ཟེར་ལབ་ན་ཡང་ཅིག་ཆོས་བཤད་རྒྱུ་དེ་ལ་ཅིག་གཟབ་གཟབ་ཅིག་མ་བྱས་པ་ཡིན་ན་དངོས་གནས་ཀྱི་དཀའ་ལས་ཟེར། ད་ལྷག་པར་དང་ཕྱི་རྒྱལ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་མི་གི་ཡོན་ཏན་ཆེ་བོ་ཡོན་ཏན་ཁོ་ར་ཞེ་པོ་གི་དེ་ཡོན་ཏན་གཏིང་ཟབ་པོ་ཤེས་མཁན་མང་པོ་དེར་ཐུག་གི་འདུག་དེ་དེ་ཡིན་དུས་གང་ལ་དེ་འདྲའི་གི་གང་ཟག་ག་བ་ཡོད་ག་བ་ཡོད་མཁས་པ་ག་བ་ཡོད་ཅི་འདྲ་ག་འདྲ་ཡོད་ཟེར་ང་ཚོ་གི་དེ་ཟེར་ཤེས་ཀྱི་མ་རེད་བ། དེ་ཤེས་མི་ཤེས་ཡོད་ཡིན་གང་ལ། དེ་ང་རང་གི་ནོར་བ་ལ་སོགས་པ་དང་དེ་འདྲ་བྱུང་སོང་ན་ཁྱེད་རྣམ་པ་ཐམས་ཅད་དེ་ཐུགས་ལ་མ་བཞག་ད་ཡིད་ཟེར་བ་ནང་བཞིན་ཡིན། དེ་ནས་ད་དེ་ཡིན་དུས་གང་ལྟར་བླ་མ་གི་ཀུན་སློང་གི་ཀུན་སྤྱོད་དེ་འདྲ་ཞིག་རེད། བླ་མ་ཁོ་རང་ཡིན་ན་ཡང་དེ་འཇིག་རྟེན་ཆོས་བརྒྱད་མ་འདྲེས་པ་ཞིག་དང་། ཨོ་ཡ་དེ་དེ་ནང་བཞིན་ཅིག་གིས་མི་ལ་ཚིག་རྩུབ་དང་མ་གུས་པ་དང་དེ་འདྲ་གི་དེ་ནས་ཟུར་ཟ་ལ་སོགས་པ་མ་འདྲེས་པའི་སྒོ་ནས་ཆོས་བཤད་པ་རེད་ཟེར་ནས། ཡ་དེ་འདྲ་གསུངས། ད་དེ་བླ་མའི་གི་ཀུན་སློང་དང་ཀུན་སྤྱོད་གཉིས་དེ་རེད། ད་ཁྱེད་རང་ཚོ་སློབ་མ་ཚོ་གི་ཆོས་ཀུན་སློང་དང་ཀུན་སྤྱོད་གཉིས་ཡོད་རེད། སློབ་མའི་གི་ཀུན་སློང་དང་ཀུན་སྤྱོད་དེ་ལ་ད་ཡང་དེ་ནས་ཁྱོད་ལ་ཀུན་སློང་ཟེར་མཁན་དེ་ཁྱེད་རང་ཚོ་ཆོས་ཉན་རྒྱུ་དེ་ཡང་ཅིག་དངོས་གནས་ཀྱི་བསམ་པ་དང་མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་ནི་ཕྱིར་ཀྱང་དེ་དག་ཐམས་ཅད་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། ཨོ་ཡ་དེ་ཚོ་ཐམས་ཅད་བདེ་བ་འདོད་ཅིང་བདེ་བའི་སྐབས་བདེ་བའི་རྒྱུ་དཀར་པོ་དགེ་བ་ཅིག་བསྒྲུབ་མི་ཤེས། དེ་ནས་ཁོ་རང་མི་འདོད་བཞིན་དུ་ད་དངོས་གནས་ཀྱི་དེ་ནས་ཞེ་སྡང་གི་དབང་གིས་དམྱལ་བར་སྐྱེ། འདོད་ཆགས་ཀྱི་དབང་གིས་ཡི་དྭགས་ལ་སྐྱེ། གཏི་མུག་གི་དབང་གིས་དུད་འགྲོ་ལ་སྐྱེ། ཕྲག་དོག་གི་དབང་གིས་ལྷ་མ་ཡིན་ལ་སྐྱེ། ད་ཉོན་མོངས་ཆེན་ཉོན་མོངས་ཁོ་ན་ང་རང་ཚོ་མི་ཡི་ལུས་རྟེན་མི་ཡི་ལུས་ལ་སྐྱིད་པོ་ཆེ་མི་འདུག་ད་ང་རང་ཚོ་ད་ལྟ་ང་རང་ཚོ་མཐོང་བསྡད་མཁན་འདྲ་བོ་ཅིག་རེད། ད་བལ་ཡུལ་གྱི་རྒྱ་གར་ལ་དེ་སྐྱིད་པོ་ཅི་ཡོད་རེད། ཁྱེད་རང་ཚོ་བསྡད་ལ་སྐྱིད་པོ་མི་འདུག་ད་ང་ཉི་མ་ཁ་ཤས་མཐོང་ན་ཤེས་མི་འདུག་གཉིད་མི་འདུག་ལས་ཀ་ཤོར་འདུག་ཟ་ཁང་ཤང་འདུག་འཁྲུག་པ་ཤོར་བསྡད་འདུག་ཌི་པི་རེ་ཤན་ཞུགས་བསྡད་འདུག་སྨྱོ་འགྲོ་འདུག་ཟེར་གྱི་འདུག་མང་པོ་འདུག་ད་དེ་ཡིན་དུས་ལྷག་པར་དུ་བླ་མ་དེ་དང་སྨན་པ་དེ་འདྲ་བའི་མི་སྡུག་པོ་ཁ་ཤས་ཡོང་གི་འདུག་ཡག་པོ་ཡོང་གི་མ་རེད། སྨན་པ་འདྲ་བ་ཁ་ཡོད་དེ་གི་སྣ་ཡོད་དེ་གི་སློབ་གི་འདུག་དེ་ད་དེ་ཁོ་ན་ཟེར། བླ་མ་དེ་ཚོ་ཚུར་མ་འཇུག་ག་ཐམས་ཅད་ཡོང་རེད། མོ་རྒྱག་པ་དེ་ཟ་ཁང་དེ་མོ་རུ་བུ་བུ་དེ་རིན་པོ་ཆེ་ལ་དེ་ལབ་མཁན་སུ་དེ་ཡོད་ན་བསམ་གི་འདུག་ད་དེ་ལབ་དེ་བླ་མ་དང་ཌོག་ཊར་གཉིས་དེ་མི་ཐམས་ཅད་ཀྱི་སྐྱིད་སྡུག་བཤད་ས་འདྲ་བོ་དང་དཀའ་ལས་ཡོད་ས་བཤད་དགོས་རེད། གཏོང་གི་འདུག་ངས་ནིའུ་ཡོག་ལ་བསྡད་ན་ག་འདྲ་ག་འདྲ་ཞིག་གཏོང་དེ་ལབ་ན་ཡང་གོ་གི་འདུག་དེ་ཡིན་དུས་གང་ལྟར་ང་ཚོ་དེ་ཅིག་དངོས་གནས་ཀྱི་དེ་ནས་ ད་ཁྱེད་ཚོ་དེ་ཡོད་མཁན་ཚོ་ཡོང་བ་གྲགས་རེད། དེ་ཚོ་ཐམས་ཅད་དེ་འདྲ་ཡོང་བ་མེད་དུས་གང་ལ་བལ་ཡུལ་དང་རྒྱ་གར་ལ་ཅིག་སྐྱིད་པོ་ཞེ་པོ་ཡོད་པ་ད་ནས་ཆ་ཞེ་པོ་ཡོད་པ་ཞིག་ཡོད་མ་རེད། འོ་ཡང་དེ་དེའི་མིའི་དཀྱིལ་ནས་ཡང་སྐྱིད་པོ་ཞིག་ཡོད་མ་རེད། ཕར་ལ་ཡང་ཁོ་ཐུང་གི་སྡུག་བསྔལ་དང་ཕར་ལ་གནས་སྐབས་བདེ་པོ་ཞིག་ཡོད་ན་ཡང་ད་རང་གི་དེ་ནས་རྣམ་སྨིན་གྱི་འབྲས་བུ་དེ་རྫོགས་འགྲོ་ཡང་ད་མ་དེ་ཡི་དྭགས་དང་དུད་འགྲོ་ལ་མར་སྐྱེས་ནས་དམྱལ་བ་ལ་སྐྱེ་རིགས་ཀྱི་སྡུག་བསྔལ་ཆེན་པོ་ཞིག་ཡོད་རེད། འོ་ད་དེའི་ཡིན་དུས་གང་ལ་དེ་ཁོ་ཐུང་གི་སྡུག་བསྔལ་ད་འགྲོ་བ་རིགས་དྲུག་གང་ལ་གནས་ན་ཡང་སྡུག་བསྔལ་མ་གཏོགས་མེད་པ་ཧ་གོ་བ་བྱས། རིགས་དྲུག་གནས་ན་བདེ་བ་མེད། འཁོར་བའི་རིགས་དྲུག་གནས་ན་བདེ་བ་མེད། མི་གཙང་ཁྲོད་ན་དྲི་ཞིམ་མེད་ཟེར། དེ་ནི་ང་རང་གསུངས་པ་ནང་བཞིན་གྱི་མི་གཙང་གི་ཁྲོད་ལ་དྲི་མ་ཞིམ་པོ་ཡོད་མ་རེད། རིགས་དྲུག་གནས་ན་བདེ་བ་བྱ་བ་མ་རེད། དེ་དེ་བས་སྡུག་བསྔལ་གྱི་རང་ཡིན་འདུ་ཤེས། དེ་ནི་དེ་དག་ལ་མནར་བའི་སེམས་ཅན་ཐམས་ཅད་ནི་སྐྱེ་བ་ད་རང་གི་ཕ་མ་མ་ཡིན་ན་ཡང་སྐྱེ་བ་མང་པོ་ཞིག་གི་རང་གི་ཕ་མ་རེད་བསམ་པ་ཅིག་དེ་ལ་དེ་སྙིང་རྗེ། སྙིང་རྗེ་དེ་བཅོས་མིན་གྱི་སྙིང་རྗེ་ཅིག་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས། ད་ང་ནི་དངོས་གནས་ཀྱི་རྙེད་པར་དཀའ་བའི་དལ་འབྱོར་དོན་ལུས་རིན་པོ་ཆེ། ངས་ཁྱད་པར་དཀའ་བའི་དམ་པའི་ཆོས་དང་འཕྲད། མཇལ་བར་དཀའ་བའི་མཚན་ལྡན་བླ་མ་དང་མཇལ། དངོས་གནས་ང་རང་ཚོ་དེ་འདྲ་གི་དེ་ནས་ཁྱེད་རང་ཚོ་ཁས་ལེན་འདྲ་ཡིན་ན་སྐལ་བ་བཟང་པོ་སྐུ་མདུན་ལ་སོགས་པ་ཡང་དང་ཡང་མཇལ་གྱི་ཡོད་རེད། ཨོ་ད་དེ་འདྲ་གི་དེ་ནས་ད་དངོས་གནས་ཀྱི་དེ་ནས་སྐལ་བ་བཟང་པོ་དེ་འདྲ་ཡིན་དུས་ང་སྐུ་མདུན་གཙོ་བྱས་པའི་གི་དེ་བླ་མ་མང་པོ་ཞིག་མཇལ་གྱི་ཡོད། དེ་མཇལ་བར་དཀའ་བའི་མཚན་ལྡན་གྱི་བླ་མ་མཇལ་བ་དང་ཚེ་དང་ལྡན་པའི་བླ་མ་ད་ཁོང་རྣམ་པ་ཚོ་རེད། ཨོ་ཡ་དེ་དེ་འདྲའི་མཇལ་བསྡད་པའི་སྐབས་སུ་ངས་ཆོས་ཡག་པོ་ཞིག་བསྒྲུབས་ནས་རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་ཡང་དག་པ་ཞིག་སྒྲུབ་པར་བྱའོ། ད་སེམས་ཅན་གྱི་དོན་སྒྲུབ་ཟེར་དུས་གང་ལ་གཞན་དག་ཅིག་མ་རེད། ང་རང་ཚོ་ནི་ཆུ་ཕོར་པ་གང་གང་ང་ཚོ་སྤྲད་དགོས་བྱུང་ན་ཡང་སེམས་ཅན་མ་རེད་ལ། སྒོར་མོ་རེ་རེ་སྤྲད་དགོས་བྱུང་ན་ཡང་ང་ཚོ་སེམས་ཅན་གྱི་དོན་ལ་ཕན་པ་བྱེད་ཐུབ་ཀྱི་མ་རེད། ད་དེ་ཆོས་ཀྱི་ཕན་པ་བྱས་ནས་བྱང་ཆུབ་ཀྱི་སེམས་སྒོམ། རང་གི་བསོད་ནམས་བསགས་པའི་དགེ་བ་དེ་བསྔོ་བ་བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སུ་ལ་མེད་མཁན་གྱི་ཆོས་ཀྱི་བསྔོ་བ་བྱེད་རྒྱུ་དེ་རེད། འོ་ཡ་དེ་ནི་བསྔོ་བ་བྱས་ན་བསྔོ་བ་ཐོབ་ཐུབ་ཀྱི་ཡོད། འོ་དེ་ཡིན་དུས་གང་ལ། ད་འདི་ལ་ཡང་ལོ་རྒྱུས་སང་ཉིན་གནངས་ཉིན་ད་འདི་རྒྱ་འདི་གང་ཟེར། སང་ཉིན་རེད་བ། སང་ཉིན་རེད་བ། གནངས་ཉིན་རེད་བ། ད་འདི་དེ་རིང་དགོང་དག་ར་ཏག་ཏག་ར་ངས་བཟང་སྤྱོད་སྐབས་སུ་ངས་ནང་ཞུ་ཆོག་པ་ཡོད། ད་འདི་བསྔོ་བ་ཟེར་མཁན་ནི་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་ཡིན་པ། འདི་ཁི་རི་སི་ཊན་ལ་ཡོད་མ་རེད། མུ་སི་ལིམ་ལ་ཡོད་རེད། ཧིན་དུ་ལ་ཡོད་མ་རེད། ཨ་དེ་ཡིན་དུས་ང་རང་ཚོ་བསྔོ་བ་ཟེར་མཁན་བསམ་གྱིས་མི་ཁྱབ་པ། ཨ་ད་དེ་ནང་བཞིན་རང་གི་དྲིན་ཆོས་བྱེད་པའི་དགེ་བའི་རྩ་བ་ཅི་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་བསྔོས་ནས། དྲིན་ཆེ་བ་བདག་ཉིད་ཀྱི་ཕ་མ་ཡིན་གཙོར་གྱུར་པའི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་སྙམ་པའི་དེ་ནི་ཀུན་སློང་གི་སྒོ་ནས་དེ་ནི་ང་རང་ཚོ་ཆོས་ཉན་དགོས་རེད། འོ་ཡ་དེ་ཉན་དེ་ནི་ཉན་དུས་ཀུན་སློང་དེ་འདྲ་དེ་ཉན་ཀུན་སློང་དེ། ད་དེའི་ཀུན་སློང་ཡིན་ཟེར་བའི་ད་ཀུན་སྤྱོད་ཟེར་གྱི་འདུག་བ་རེད། ཀུན་སློང་དང་ཀུན་སྤྱོད་གཉིས། ཀུན་སྤྱོད་ལ་དེ་སྣོད་ཀྱི་སྐྱོན་དང་དྲི་མ་དྲུག་འོ་མི་བཙུན་པ་ལྔ། འོ་ཟེར་དེ་ལྔ་དེ་ནི་འདི་གསུམ་དེ་སྤང་དགོས་ཡོད་རེད། དེ་ཡིན་དུས་ད་སྣོད་ཀྱི་སྐྱོན་གསུམ་ཟེར་མཁན་དེ་ད། ང་ཚོ་ཐམས་ཅད་ད་བླ་མ་མང་པོ་སྐུ་མདུན་གསན་གསན་པ་རེད་དེ། དེ་ནས་ག་རེ་སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་གཏོང་ཞབས་རྡོལ་ལྟ་བུའི་སྐྱོན་ཟེར། ཉོན་མོངས་དང་བྲལ་དུག་ཆེན་ལྟ་བུའི་སྐྱོན་ཟེར། ད་སྐྱོན་གསུམ་ཡོད། ད་དེ་དེ་ང་རང་ཚོ་གཟབ་གཟབ་ཅིག་མ་བྱས་ཡིན་ན་ལུས་ཆོས་ཐོག་ལ་བསྡད་ན་ཡང་དེ་ཆོས་མ་ཡིན་པ་འཇིག་རྟེན་གྱི་ཆོས་སྡིག་པ་བསགས་བསྡད་མཁན་འདྲ་བོ་དེ་འདྲ་མང་པོ་ཆགས་རྒྱུ་ཉེན་ཁ་ཡོད། ད་དེ་ག་འདྲ་རེད་ཟེར་ན། སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་ཟེར་ན་ཨམ་ཅོག་མི་བདེ་ནས་བླ་མ་གིས་ཆོས་གསུངས་ན་ཡང་ཨམ་ཅོག་མི་བདེ་ནས་ཟེར་རང་ལ་དེ་ནས་ཅིག་གི་ཕར་ཅིག་བདེ་རྒྱུ་འདྲ་ལ་བདེ་བདེ་ག་ཟེར་ཨམ་ཅོག་མ་བདེ་ནས་ཅིག་ཕར་ཅིག་གི་ཅི་ཟེར་བ་རེད། འདི་ལ་མ་ཉན་པ་བྱས་ཞེ་ན་ད་ལྟ་ལྷག་པར་དུ་འདི་ད་མོ་བེལ་ཟེར་མཁན་འདྲ་བོ་དང་ད་འདས་ད་སྒྲིག་གཞི་ཡག་པོ་ཡོད་ཀྱི་མོ་བེལ་ཟེར་ལ་དེ་འདྲ་དང་ཨའི་པེ་ཌ་དང་དེ་འདྲ་ཡོད་རྒྱུ་མ་རེད། ད་དེ་འདྲ་ད་དེ་ནི་དེ་ཚོ་ནང་སྐད་ཆ་བཤད་དེ་ནི་ཅིག་གི་རྙོག་དྲ་ཞིག་ལ་ཞེ་ན་དེ་ནི་ཆོས་ལུས་བྱས་དེ་ལ་དེ་ན་སེམས་རྣམ་པར་གཡེང་བ་དང་ཕན་ཐོགས་མ་རེད། དེ་ཡིན་དུས་གང་ལ་དེ་ནི་སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་ཟེར་སེམས་ཡག་པོ་བསྟེན་དགོས་རེད། དཔེར་མི་གི་ཨམ་ཅོག་ལ་ཡག་པོ་ཅིག་ཉན་དགོས་རེད་མ་གཏོགས་ཀྱི་དེ་མ་བསྟེན་པ་ཡིན་ན་དེ་ནི་ཆོས་ཞུ་རྒྱུ་རེད། དེ་ནི་ཆོག་གི་མ་རེད་ཟེར་གོ་ཆོག་གི་མ་རེད། སྣང་བ་ཁ་སྦུབ་ལྟ་བུའི་སྐྱོན། དཔེར་ན་སྣོད་ཁ་སྦུབ་ཀྱི་སྟེང་ལ་ཆུ་ག་ཚོད་བླུགས་པ་ཡིན་ན་ཡང་ཆུ་ཕྱི་ལོགས་ཟག་འགྲོ་ནང་འཛུལ་གི་མ་རེད། དེ་ཡིན་དུས་གང་བླ་མའི་གི་གསུང་རྒྱུ་གི་ཆོས་དེ་ཆེ་ཆེ་ཆུང་ཆེ་གང་ཞིག་ལ་རང་གི་སེམས་ལ་བཞག་ནས་ནང་དེ་ནས་བཞག་དགོས། དཔེར་ན་སྣོད་མ་སྦུབ་པ་ཡིན་ན་སྣོད་མ་སྦུབ་ཀྱི་ནང་ལ་དེ་ནས་ཆུ་དང་ཇ་དང་མར་དང་འོ་མ་ག་རེ་བླུགས་པ་ཡིན་ན་ཁོ་དེ་གི་ཡིན་པ་ཡིན་དུས་འོ་ཡ་དེ་ནས་ཞབས་རྡོལ་ལྟ་བུའི་སྐྱོན་དེ་མེད་པ་དགོས་ཀྱི་རེད་གསུངས། སྣང་བ་མི་བདེ་ཞབས་རྡོལ་ལྟ་བུའི་སྐྱོན་གསུངས་རེད། མ་རེད། སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན། ད་ལྟ་ངས་ཨ་མ་གོ་ཅི་ལོག་འགྲོ་ད་ང་ཌིས་ཊརབ་དེ་འདྲ་ཡོང་གི་ཨ་སྐབས་ཁ་ཤོད་ཤེས་ཀྱི་ཤེས་མི་ཡ་ཁ་ཁ་འགྲོ་མ་ཤེས་ཀྱི་ཁོ་མོ་བྱས་ཤར་རོ། དེ་ནས་ང་རང་བོད་ལྟ་འགྲོ་ཟིན་ཡང་ད་འགྲོ་ཟིན་འགྲོ་དེ་གོ་ཅི་ལོག་ད་ག་ད་ཁ་སྦུབ་ལྟ་བུའི་སྐྱོན་དེ་ནས་ཡང་ཞབས་རྡོལ་ལྟ་བུའི་སྐྱོན་དེ་ཞབས་རྡོལ་པོ་ཡང་དེ་ཨ་སྐབས་ཡང་མོ་གོ་ཅི་ད་ཐུགས་ཁང་མེད་དེ་བྱ་ཡང་མོ་ད་ཤ་བའི་ཞུ་ན་དེ་ནས་ངའི་ཆོས་དེ་ཡག་པོ་ཡོང་གི་ད་ང་རང་གོ་མ་ཆོད་ན་ཁྱེད་རྣམ་པ་ལ་ཁ་བཏགས། ཁྱེད་ཚོ་ཅིག་ལྟར་ན་ང་འདི་ལ་ཡང་འཁྲུལ་འགྲོ་གི། དེ་ཡིན་དུས་གང་སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་ཟེར། དེ་ནི་དཔེར་ན་ཆུ་དེ་ནི་ཁ་སྦུབ་པའི་ནང་ཆུ་ག་ཚོད་བླུགས་པ་ཡིན་ན་ཡང་དེ་ཆུ་དེ་མར་ཟག་འགྲོ་གི་རེད། འོ་ད་དེ་ཡིན་དུས་གང་ང་རང་ཚོ་སྣང་བ་དེ་དཔེར་ན་རི་དྭགས་དེ་སྒྲ་ལ་ཉན་པ་ནང་བཞིན་སེམས་དེ་ཉན་དགོས་རྒྱུ་དེ་ལ་ནི་དེ་དེ་ཉན་དགོས་ཡོད་རེད། དེ་ཡིན་དུས་གང་ད་སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་དེ་སྤང་དགོས་རེད་གསུངས། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན་ཟེར་མཁན་དེ། དཔེར་ན་སྣོད་སྦུབ་ཏོ་ཅིག་ནང་ལ་ཆུ་བླུགས་བཞག་པ་ཡིན་ན་ག་ཚོད་བླུགས་པ་ཡིན་ན་ཐམས་ཅད་དེ་སྐར་མ་ཁ་ཤས་ཅིག་ནས་ཁོ་དེ་ཕྱིར་ནས་ཆུ་དེ་མེད་པ་ཞིག་གང་ཟེར་དེ་ན་རྫོགས་འགྲོ་གི་རེད། ཨོ་དེ་ནང་བཞིན་དེ་བླ་མ་ཚོ་ཆོས་ཅིག་བཤད་ན་ཡང་དྲན་པ་ཟེར་ནས་མ་ ང་རང་ཚོ་གི་དྲན་པ་དང་ཤེས་བཞིན་སྒོ་ནས་ཡག་པོ་ཞིག་ང་རང་ཚོ་མ་ཉར་བ་ཡིན་ན། འོ་དེ་ཀྱི་དགའ་རོགས་ཆོས་བླ་མ་ཆོས་རྫོགས་སོང་ཟེར་དུས་སྒང་ལ་རང་མར་ལོག་སྟེ་ནང་ཆོས་དང་མཇལ་ཚར། ཡ་ད་བ་ནི་བ་རི་གུ་རུ་འདོན་གང་ལ་འདོན་རྒྱུ་གང་ཡིན་ཅིག་རབ་དང་ད་ལྟ་གི་སྒོམ་སྡེ་ཅིག་བསླབ་དེ་བསླབ་སོང་གང་ར་འགྲོ་བསམ་གྱི་འདུག་ཡང་ཅིག་ལྟ་བུ་དྲན་པ་ཐོབ་མཁན་འདྲ་བོ་ཡང་ཅི་ཅིག་གི་མེད་ཤག་དེ་འདྲའི་གང་ད་ག་རེ་གསུང་བ་ཡིན་ན་ཡང་དེ་ཅིག་བྱུང་ན་ཆ་ཚང་མགོ་ནས་མཇུག་གི་བར་དུ་བློ་ལ་ཐེབས་པ་ཅིག་དེ་འདྲ་མ་བྱུང་ན་ཡང་གནད་ཆེ་བ་ཆེ་བ་ཅིག་རང་ལ་ག་རེ་དགོས་འདུག་དེ་གནད་ཆེ་བ་དེ་བཟུང་ནས་དེ་ནས་དེ་འདྲ་ཅིག་གི་སེམས་ལ་བཟུང་བ་ཡིན་ན་དེ་ཆོས་ཞུ་བ་དེ་ཏོག་ཕན་ཐོགས་པ་མ་གཏོགས་གཞན་ཆོས་མང་པོ་ཞུས་ན་ཡང་ཞབས་ཏོག་ལྟ་བུ་སྐྱོན་དེ་ཅི་ལ་ཕན་ཐོགས་མ་རེད། ག་ཚོད་ཆོས་ཞུས་ན་ཡང་ནི་ཁ་རང་ང་རང་ཚོ་ད་དེ་མུ་བི་ལྟ་དེ་གི་འདྲ་བོ་ཊི་བི་ལྟ་དེ་གི་འདྲ་བོ་ལྟ་ར་ཨོ་ཅིག་ཅིག་ཅིག་བྱས་བྱས་སོང་ཨ་ས་ད་ཤེས་ན་ཕི་ལིམ་གི་མིང་དེ་ཡང་ཤེས་གི་མ་རེད། ཨེག་ཊར་དེ་སུ་ཡང་སྒྲུང་དེ་གང་ཡང་ཧ་གོ་མི་འདུག་ཨོ་ཡ་འདི་ནང་བཞིན་ཅིག་གི་བྱས་ན་ཕན་ཐོགས་པ་མ་རེད། དེ་ཡིན་དུས་གང་ལ་ཞབས་ཏོག་ལྟ་བུའི་སྐྱོན་དེ་སྤང་དགོས་རེད་གསུངས་རེད། ཡིད་ལ་མི་འབྱུང་ཞབས་ཏོག་ལྟ་བུའི་སྐྱོན། ཡང་ཉོན་མོངས་དམ་ཚིག་རྡོ་རྗེ་ལྟ་བུའི་སྐྱོན། ད་དཔེར་ན་ད་རུང་ཕི་ལིག་འདུག་པ་དེ་གང་ཟེར་ན་ཆོས་ཞུ་གི་ཞུ་གི་ཞེ་སྡང་སྐྱེ། ང་རྒྱལ་སྐྱེ། ཕྲག་དོག་སྐྱེ། ཡ་གི་ཆོས་ཀྱི་བླ་མ་གསུང་མཁན་ལ་ང་དྲག་ག་ཡིན། རིགས་ཀྱི་སྒོ་ནས་ང་དྲག་ག་ཡིན། ཅིག་ཅིག་ཐོབ་ཀྱི་སྒོ་ནས་རྒྱུ་ཡི་སྒོ་ནས་ང་ཕྱུག་པ་ཡིན་བསམ་མི་འདུག་ཆེ་མཐོང་གཉིས་བཏགས་ཏེ་ཆོས་ཞུ་མཁན་ཞིག་ཡོད་ན་ཁོས་དུག་ལོག་ག་རེ་གོན་ན་ངས་དུག་ལོག་གང་ཡོང་ག་འདུག་ཁོ་ག་འདྲ་ཁོའི་པོ་ཛི་ཤན་ག་བ་རེད་འདུག་ངའི་པོ་ཛི་ཤན་དང་པོ་ཛི་ཤན་སྐད་ཆ་མང་པོ་ཞིག་འདུག་ཨོ་ཡ་པོ་ཛི་ཤན་གང་རེད་འདུག་ཨོ་ཡ་དེ་ནས་ཁྱོད་རང་གི་མདུན་ལ་བསྡད་མཁན་སུ་རེད། ད་ང་ཚོ་དེ་ད་ཆ་རྒྱུས་མང་མ་གཞན་ཅིག་དེ་འདྲ་ཊི་ཀེཊ་བྱས་ནས་སྒོར་མོ་ཌོ་ལར་500་ཐམ་པའི་ཊི་ཀེཊ་དེ་མདུན་ལ་འདུག་སོང་ནས་200་དེ་རྒྱབ་ཏུ་150་ཐམ་པ་ཕར་ཁྲག་ཁྲག་འདུག་ཟེར་གི་འདུག་དེ་ནས་ཞལ་གྱི་ཡོད་ཀྱི་ཌོ་ལར་500་དེ་ཁོ་ཞེ་པོ་དགའ་ཡི་འདུག་ཤིན་ཏུ་དེ་ཁ་ཤས་ད་དེ་འདྲ་བྱུང་ཚར་བ་རེད། དེ་ང་ལ་མ་བྱུང་ཚར། སེམས་ནང་ཕྲག་དོག་སྐྱེས་ཚར། ཨོ་ཁོ་དེ་འདྲ་ཅིག་ཁྲིད་ཐུབ་པ་བྱུང་དེ་བཤད་ན་ཁོ་ཡག་རེད། ཁོ་ལ་མི་འདུག་དེ་འདྲ་གི་ཆགས་སྡང་ཆོས་ཞུ་དུས་གང་དང་པོ་དེ་ཆགས་སྡང་དེ་བྱུང་སོང་ཐག་ཆོད། ཆོས་ཀྱི་སྒོ་མ་ཆོད། ཉོན་མོངས་དང་དུག་སྦྲུལ་ལྟ་བུའི་སྐྱོན། དཔེར་ན་ཟས་ནང་ལ་ཡག་ཤོས་དེ་འོ་མ་རེད་ཟེར་བ་རེད། འོ་མ་ནང་དུག་གང་དུག་དེ་ཐོས་ཤུགས་ཆེ་བ་ཡོད་ལ་དེ་ཟེར་མཁན་ཞུ་རྒྱུ་ཆོས་ཞུ་རྒྱུ་སེམས་ནང་ཞེ་སྡང་ང་རྒྱལ་ཕྲག་དོག་དང་པོ་ཆོས་ཞུ་ས་ལ་བླ་མ་ལས་ཀྱང་ང་དྲག་ག་ཡིན། ཆོས་ཞུ་ས་ལས་ལྷག་ག་ང་ཡོན་ཏན་ཆེ་ཡིན་ཟེར་བ་དེ་དེ་ཆོས་མ་ཞུས་ན་དགའ། དེ་ཡུལ་གཞན་འགྲོ་བཞིན་དགའ་མ་དེ་ཆོས་ཞུ་རྒྱུ་གོ་ཆོད་མ་རེད། དེའི་ཐོག་ལ་ད་རང་གི་ཆེ་མཐོང་འདྲ་བོ་དང་ཨོ་ཡ་དེ་འདྲ་ལ་དེ་ནས་ཅིག་དངོས་གནས་ཀྱི་ཟུར་ཟ་དང་ཕྲག་དོག་དང་དེ་འདྲ་གི་ང་རྒྱལ་སྒོ་ནས་དེ་ནས་ཆོས་ཅིག་ཞུས་ནས་བསྡད་ཐུབ་པ་བྱས་ན་ཨོ་ཡ་ད་དེ་གི་དེ་ཆོས་ཐོབ་རྒྱུ་ཕན་ཐོགས་རྒྱུ་ཕར་བཞག་ནས་དཔེར་ན་དེ་ནས་བཅུད་བཟང་པོ་ལ་ཁ་ལག་བཟང་པོ་ལ་དུག་བླུགས་བཞག་པ་ནང་བཞིན་ཅིག་དེ་ནས་རང་ལ་གནོད་ཀྱི་རེད་གསུངས། ཨོ་ཡ་ད་དེ་ཡིན་དུས་ཀྱང་ཉོན་མོངས་དང་བའི་དུག་ཅན་ལྟ་བུའི་སྐྱོན། ད་དེ་སྐྱོན་གསུམ་དེ་སྤང་དགོས་རེད། ཨོ་ད་སྐྱོན་དེ་གཉིས་པ་དེ་གང་རེད་ཟེར་ན། ད་ག་ད་གིན་གསུངས་པ་ནི་ང་རྒྱལ་དང་ནི་མ་དད་དང་ཟེར། ཨོ་ང་རྒྱལ་དང་ནི་མ་དད་དང་ཡིད་ལ་མི་བྱེད་དེ་ལྟ་བུ་དེ་ཡིན་དུས་གང་ང་རྒྱལ་ཟེར། ང་རྒྱལ་ཟེར་དུས་གང་ད་བླ་མ་དེ་ཆོས་ཞུ་མཁན་གྱི་བླ་མ་དེ་ཀྱང་ང་རྩ་ཆེ་ཡིན་བསམ་རྒྱུ་གི་དེ་དེ་ལྟ་བུའི་གི་དེ་ནས་བློ་བྱུང་སོང་བ་ནི་དེ་ང་ཚོ་ཕན་ཐོགས་མ་རེད། གང་ཟེར་བ་ནི། བླ་མ་གི་དེ་ནས་རང་དྲག་ཡིན་ཟེར་བསམ་ཕན་ཆོད་དེ་དེ་གི་དེ་ནས་ང་རང་ཚོ་ཐམས་ཅད་ཀྱི་དེ་ནས་གང་ཟེར་དེ་ནས་ཆོས་ཀྱི་དེ་ནས་འདི་མ་ཆགས་པ་རེད། ཆོས་ཀྱི་དེ་ནས་ཉན་སྟངས་དེ་ནས་མགོ་ལོག་ས་རེད། དེ་ཡིན་དུས་གང་ལྟར་དང་པོ་དེ་ནས་ང་རྒྱལ་མེད་པ་ཞིག་དགོས་ཀྱི་ཡོད་རེད། ང་རྒྱལ་མེད་པ་ཞིག་དགོས་པ་དེ་ཡིན་དུས་གང་ང་རྒྱལ་ཟེར་མཁན་གྱི་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་འདུག་པ། ད་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་ཆགས་ཀྱི་མ་རེད། དེ་ནས་དེ་འདྲ་ཡིན་དུས་གང་ལ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར། ད་ང་རྒྱལ་གྱི་ལྷག་པར་དུ་ཡང་ཆོས་ཞུ་ས་ཀྱི་བླ་མ་ལས་ང་དྲག་ག་ཡིན། རིགས་ཀྱི་སྒོ་ནས་ང་དྲག་ག་ཡིན། ཐོབ་ཀྱི་སྒོ་ནས་ང་དྲག་ག་ཡིན། ཨོ་ཡ་དེ་འདྲ་ཅིག་བསམ་ཚར་བའི་རྗེས་སུ་དེ་ནས་ཆོས་ཐོབ་ཀྱི་ཡང་མ་རེད་ལ། དེ་ནས་ཐོབ་ན་ཕན་ཐོགས་ཀྱི་ཡང་མ་རེད། ཨོ་ཡ་དེ་ནས་སྔོན་མ་ང་རང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་རེད་བ། ཨོ་ཡ་དགེ་བཤེས་གཅིག་གིས་དེ་ནས་ཕར་བྱིན་རླབས་ཅིག་ཞུ་དང་ཟེར། བུ་མོས་གུས་ཅིག་གྱིས་དང་ཟེར། མོས་གུས་དང་དད་པ་དང་དག་སྣང་དགོས་རེད་མ་གཏོགས་བླ་མའི་གི་བྱིན་རླབས་འཇུག་པར་བྱེད་པ་རང་ལ་མོས་གུས་དང་དག་སྣང་དགོས་པ་རེད། མོས་གུས་དང་དག་སྣང་དེ་མེད་པ་ཚོས་བྱིན་རླབས་དེ་འཇུག་གི་མེད་རེད། འབྲོམ་རྒྱལ་བའི་འབྱུང་གནས་ཀྱིས་དེ་བྱིན་རླབས་མི་གནང་ཟེར་མ་རེད་དེ། ཕར་ཕྱོགས་ཀྱི་མི་ལ་དད་པ་དང་དག་སྣང་དེ་མེད་ཡོང་དུས་གང་ལ་བྱིན་རླབས་རྩ་བ་ནས་མ། ལྷག་པར་དུ་ཡང་ཆོས་ཞུ་མཁན་གྱི་བླ་མ་ལས་ང་ཆེ་སྙམ་པ་དང་ང་དྲག་རིགས་ཀྱི་སྒོ་ནས་ང་མཐོ་བ་ཡིན། དེ་ནས་ཐོབ་ཀྱི་སྒོ་ནས་ང་ཆེ་ལ་ཤེས་པ་ཡོན་ཏན་གྱི་སྒོ་ནས་ང་ཡི་དྲག་ཡིན་ཟེར་བསམ་ཚར་བ་ཕན་ཆོད་འོ་ད་ཆོས་ཡག་པོ་ཞིག་ཐོབ་ཐབས་རྩ་བ་ཉིད་ཡོད་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་ཐུགས་ལ་དེ་ལྟར་བཞག་ནས་དེ་ང་རྒྱལ་ཟེར་མཁན་དེ་མེད་པ་ཡག་ཞིག་དགོས། དེའི་ཐོག་ལ་ང་རྒྱལ་དང་ནི་མ་དད་དང་ཟེར། མ་དད་ཟེར་དུས་གང་ལ་གང་ཟེར་ན་ཆོས་ལ་མ་དད་པ་དང་། འོ་ཡ། ང་དེ་ནས་ཁོར་པར་ང་རང་ཚོ་གི་དེ་ནས་བླ་མ་ལ་མ་དད་པ་དང་ད་དེ་འདྲའི་གི་དེ་ནས་བྱུང་ཚར་ཕན་ཆོད་དེ་ནས། ང་རང་ཚོ་ཡིན་ན་དེ་ཡ་ཆོས་ཡག་པོ་ཞིག་ཐོབ་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་དེ་རེད། ཨོ་ཡ་དེ་རེད། དེ་ཡིན་དུས་གང་ལ་ད་དད་པ་ཟེར་མཁན་དེ་ཆོས་ཀྱི་རྩ་བ་རེད། དད་པ་ཟེར་མཁན་དེ་ཆོས་ཀྱི་རྩ་བ། དད་པ་མེད་པའི་མི་རྣམས་ལ་དཀར་པོ་ཆོས་རྣམས་མིན། ས་བོན་མེ་ཡིས་བསྲེགས་པ་མྱུ་གུ་དངོས་པོ་ཇི་བཞིན་ནོ། དཔེར་ན་ས་བོན་མེ་ལ་བཏབ་ན་མྱུ་གུ་རྩ་ནས་སྐྱེ་གི་ཡོད་མ་རེད། ས་བོན་མེ་ལ་བཏབ་ན་མ་བཏབ་བྱས་ན་སྐྱེ་གི་མ་རེད། དཔེ་དེ་དད་པ་མེད་ན་ཆོས་ཀྱི་རྩ་བ་དེ་འགག་པ་རེད། ཨོ་ཡ་དད་པ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། ཨོ་ཡ་དད་པ་ཟེར་མཁན་དེ་ང་རང་ཚོ་གི་དེ་ཆོས་ཐམས་ཅད་ཀྱི་འབྱུང་ཁུངས་འདྲ་པོ་ཅིག་རེད། དཔེར་ན་དེ་ནི་ས་བོན་དང་ས་བོན་གྱི་དེ་ནི་མེད་པ་ཡིན་ན་གཞན་དག་སྐྱེ་ཐུབ་མ། ཡལ་ག་ལ་ལོ་མ་ཅི་ལྟ་བུ་ཞིག་ན་གཙོ་བོ་ས་བོན་ལ་བརྟེན་ནས་འབྱུང་བ་ཡིན་དུས་ཀྱང་དད་པ་བརྟེན་ནས། དད་པ་ནོར་དང་ལྡན་དང་ལག་པ་དང་། དད་པ་ནོར་དང་ལྡན་དང་རྐང་པ་དང་། ལག་པ་བཞིན་དུ་དགེ་སྡིག་རྩ་བ་ཡིན་གསུངས་འདུག་དད་པ་ཟེར་མཁན་ཐར་པའི་གོང་དུ་འགྲོ་བར་བྱེད་པ་རྐང་པ་ལྟ་བུ་རེད། དད་པ་ནི་ཡིད་བཞིན་གྱི་ནོར་བུ་བདུད་ཀྱི་གཏོ་ལག་པ་ལྟ་བུ་རེད། དེ་ནས་དད་པ་ནི་དེ་ནི་ང་རང་ཚོ་ཡིན་ན་དེ་ནས་དགོས་འདོད་ཐམས་ཅད་ཀུན་ཏུ་འབྱུང་བའི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཟེར། ད་དད་པ་ལ་དཔེ་སྙིང་གི་རྒྱ་ཆེན་པོ་གསུངས་བཞག་རེད། ད་དད་པ་གི་སྒོ་ནས་བཤད་མཁན་མདོ་སོགས་ནང་ལ་དཔེ་མང་པོ་འདུག་ད་ང་རང་ཚོས་ཞེ་པོ་ཞེ་པོ་ཅིག་དེ་འདྲ་བརྗོད་མ་ད་བཀའ་འགྱུར་ཚོ་མཇལ་མྱོང་སྟེ་བཀའ་འགྱུར་ཚོ་ནང་དད་པ་གི་སྐོར་ནས་གང་མང་ཙམ་གྱི་རྒྱ་ཆེན་པོ་གསུངས་བཞག་འདུག་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་གྱི་མཛོད་ཚོ་ནང་ལ་དཔེ་མེད་ཀྱི་དད་པ་གི་ངོས་ནས་རྒྱ་ཆེན་པོ་ཞིག་བསྟན་དུས་ད་ང་རང་ཚོ་བོད་དེ་ལ་ཅིག་ཡག་པོ་འདུག་དད་པ་དེ་ཡག་པོ་ཡོད། ད་དེང་སང་ཏོག་ཏོག་སྐྱོ་རུ་འགྲོ་བ་ཟེར་མ་གཏོགས་གཞན་དཔེ་བོད་པ་དེ་ལ་དད་པ་ཡག་པོ་ཡོད། དད་པ་ཡོང་རྒྱུ་དེ་ཡང་ང་རང་ཚོ་གི་རིག་གཞུང་དང་ང་རང་ཚོ་གི་ཕ་མ་དང་སོང་ཡང་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ཆུང་དུས་སྒང་ནས་སྐྱེ་ཡོང་དུས་སྒང་ལ་ཡང་དངོས་གནས་ཀུན་བཟང་བླ་མའི་ཞལ་ལུང་སོགས་དུས་སྒང་ཨ་མ་ཟེར་ལབ་ཤེས་པ་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་མཉམ་ཤེས་དགོས། དེ་འདྲ་ང་རང་ཚོ་བོད་པའི་གི་རིག་གཞུང་དང་བོད་པའི་གི་དེ་ནི་ང་རང་ཚོ་སྤྲོ་ཚིགས་དེ་འདྲ་ཞིག་ཡོད། དེ་ཡིན་དུས་སྒང་ད་དེ་དུས་དང་མཉམ་དུ་ང་རང་ཚོ་མི་ཐམས་ཅད་ལ་དད་པ་ཟེར་མཁན་དེ་གཅིག་གི་ཤན་འབྱེད་ཀུན་ཁྱབ་ཀྱི་ཚུལ་དུ་ཡོད་ཟེར་བ་དེ་འདྲ་ཞིག་རེད། ད་དེ་ང་རང་ཚོ་ཡོན་ཏན་ཆེ་ཤོས་དེ་རེད། དེ་ཡིན་དུས་ད་དད་པ་དེ་མེད་ན་ད་དང་པོ་འདུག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 ་ད་དད་པ་དེ་མེད་མཁན་འདྲ་བོ་ཆགས། ཐམས་ཅད་ལ་ཁ་ཅིག་བཏང་ཐུབ་ན་ཡག་པོ་ཡིན་བསམ་ནས་དེ་ཁ་བཏང་མཁན་དེ་དེ་ཅིག་མཁས་པ་ཞིག་ནང་བཞག་ནས་བླ་མ་འདྲ་བོ་ཡིན་ན་ཅིག་སྐྱོན་ཅིག་བརྗོད་ཐུབ་ན་བླ་མ་བོ་མཁས་པ། ཨོ་ཡ་མཁན་པོ་ཡིན་ན་དེ་འདྲ་བ་མི་སྒེར་འདྲ་བོ་ཡིན་ན་ཅིག་གཅིག་གིས་འགྲིག་མི་འདུག་ཟེར་ལབ་ཐུབ་ན་དེ་གང་མང་ཙམ་ཡག་པོ་ལབ་ད། ད་དེ་དམངས་གཙོ་གི་ཅིག་གི་ནང་ལ་དེ་འདྲ་དེ་ཡིན་ན་མི་ཤེས་ཏེ། ཨོ་ཡ་དེ་ང་རང་ཚོ་ཆོས་ཀྱི་ནང་ལ་ད་དེ་འདྲའི་ཅིག་ཡོད་ཚད་པའི་རྗེས་སུ་དེ་ནི་ཅིག་སྐྱོན་འཛུགས་དང་ཕྲག་དོག་དང་ང་རྒྱལ་དང་ཨོ་དེ་ནི་དེ་འདྲ་ཡོད་ཚད་པ་དད་པ་དེ་འཇོམས་འགྲོ་གི་རེད། དད་པ་དེ་འཇོམས་སོང་བ་ནི་ཆོས་ཀྱི་རྩ་བ་ཕམ་འགྲོ་གི་རེད། ད་དེ་འདི་ནང་ལ་ང་རྒྱལ་དང་ནི་མ་བྱེད་དང་ཟེར། ང་རྒྱལ་དང་ནི་མ་དོན་དུ་གཉེར་བ་མི་རྙེད་དང་ང་ད་ཡིད་དྲན། དོན་དུ་གཉེར་བ་མི་རྙེད། ཆོས་ཉིད་ཆོས་ཞུ་རྒྱུ་ལ་དོན་གཉེར་དགོས་རེད། དོན་གཉེར་རབ་ཅིག་ལ་ཆོས་པ་རབ་ཅིག་ཡོང་གི་རེད། དོན་གཉེར་འབྲིང་ཅིག་ལ་ཆོས་པ་འབྲིང་ཅིག་ཡོང་གི་རེད། དོན་གཉེར་ཐ་མ་ཅིག་ལ་ཆོས་པ་ཐ་མ་ཅིག་ཡོང་གི་རེད། ཆོས་པ་རབ་འབྲིང་ཐ་གསུམ་དེ་དོན་གཉེར་རབ་འབྲིང་ཐ་གསུམ་ལ་ཐུག་གི་རེད། ད་དོན་གཉེར་ཟེར་ན་གང་ལ་ཟེར་བ་ན་ང་རང་ཚོ་བཅོམ་ལྡན་འདས་ཀྱིས་མདོ་འདི་ནང་ལ་གསུངས་འདུག་བ། དེ་ནས་ང་རང་ཚོ་ལས་བརྒྱ་པ་ནང་ལ་ཨོ་ཡ་མི་སྲོག་སྤུ་གྲི་སོ་ཡང་བརྒལ་ནས་ནི་ཕྱི་ལྟར་ཐུག་གི་བར་དུ་དམ་ཆོས་དང་ཆོས་ཞུ་རྒྱུ་དེ་ལ་དཀའ་ལས་རྒྱག་པ་རེད་ཟེར་ལབ་རེད། མེ་ཡི་ཚོགས་དང་དེ་ནས་མི་སྲོག་སྤུ་གྲི་སོ་ཡང་སྤུ་གྲི་གི་ཐང་དང་མེ་ཡི་ཚོགས་ཐམས་ཅད་བརྒལ་ནས་ཡིན་ཡང་དེ་ནས་ཆོས་ཞུ་དགོས་རེད་ལབ་རེད། ད་དེ་འདྲ་ཡིན་དུས་ཚང་མ་ང་རང་ཚོ་ཡང་ཆོས་ཞུ་ས་ལ་འགྲོ་ན་དཔེར་ན་ང་རང་ཚོ་གཙོས་དེ་ནས་རྒྱ་གར་ལ་འགྲོ། རྡ་རམ་ས་ལ་འགྲོ། ཨ་ནི་གང་ཟེར། རྡོ་རྗེ་གདན་ལ་འགྲོ། སྐུ་མདུན་གྱི་སྐུ་དུས་འཁོར་དབང་ཆེན་འདྲ་བོ་སྤྱོད་འཇུག་ཞུས་སོང་ན་ཡང་དང་དེ་ནས་དེ་ཊི་ཝི་ནང་བལྟས་ནས་ཅི་ཟེར་ཛུམ་ནང་ལ་བལྟས་ནས་ཞུས་ཤོག་དང་ང་ཚོ་ནང་བཞིན་དེ་རེད་ཟེར་ནས་ཁྱེད་ཚོ་གི་དེ་གླེང་ནས་ཡོང་ནས་དེ་ཞུ་གིན་འདྲ་གི་ཁོ་རང་མ་རེད། ཕ་གི་གི་ལོ་དེ་ནང་ཚོར་བ་ཁོ་རང་སོ་སོ་རང་དཀའ་ལས་ཞེ་པོ་རྒྱབ། གནམ་གྲུ་ཊི་ཀེ་ཊི་དཀའ་ལས་རྒྱབ། ད་ད་རུང་ཡང་དེ་དེ་ཚེ་གི་མ་གོམ་པ་རྒྱབ་འགྲོ་བར་དགའ་ཁོ་ནས་རྒྱབ་ལ་ཁུར་རེ་ཁུར་ནས་དཔེ་མེད་རི་ལུང་སུ་དཀའ་ལས་ཅིག་འགྲོ་ཆོས་ཅིག་ཞུ་བ་ཡིན་ན་ཆོས་འདི་རང་ཡིན་ན་འགྲོ་བ་དེ་ཆེ་ཨ་དེ་ཆོས་སུ་རིག་པ་ལ་དང་བ་སྐྱེ། སེམས་ལ་དངོས་གནས་དག་སྣང་སྐྱེ། གང་མང་དུ་ཡག་པོ་ཡོང་། དེ་ང་ཚོ་ད་ཉན་མི་དེ་ཉན་ནས་དེ་ནང་ན་འདི་རེད་ཁྲིད་དེ་ལ་ཨ་ཉན་མི་དེ་ཡུ་ཊུབ་ནང་ཆོས་ཉན་དེ་གང་ཕན་ཐོགས་ཡི་ག་གེ་མེད། ཁོ་ཊི་ཝི་ད་ནི་འདྲ་པོ་དེ་རེད་བ། ཆོས་ཉན་པ་ལ་ཉན་པའི་ཚུལ་གཙོ་བོ་ཟེར་གྱི་འདུག་དེ་གལ་ཆེན་པོ་དེ་ཞེ་པོ་ཡིན་དུས་གང་དེ་ལ་ཐམས་ཅད་དེ་དེ་ད་ནི་འདིར་གསུངས་པ་འདི་རྣམ་བཤད་རིགས་པ་ནང་གསུངས་ཀྱང་དེ་གསུངས། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་རྙེད་དང་། དོན་གཉེར་མེད་པར་ཆོས་ཐོབ་ན་ཐོབ། མ་ཐོབ་ན་མ་ཐོབ་བསམ་བསྡད་ན་དེ་ནི་ཆོས་དེ་གི་ཞེ་པོ་ཅིག་ཕན་ཐོགས་མ་རེད། ཆོས་ཀྱི་ཚུལ་ཐོབ་རྒྱུ་གི་དོན་དག་ལ་དཔེར་རང་གི་དཀའ་བ་སྤྱད་དང་དུ་བླང་བ་ཡིན་ན་དེ་ནི་དངོས་གནས་ཀྱི་ཆོས་དེ་གི་ཕན་ཐོགས་པ་རེད། དེ་ཡོད་དུས་གང་ལྟར་ང་རང་ཚོ་ད་ད་ལྟ་བར་དུ་གང་ཐུབ་ན་བྱུང་རེད། ད་ཕན་ཆོད་ཡིན་ན་ཆོས་ཡག་པོ་བྱས་ན་དངོས་གནས་བླ་མ་རྩ་ལ་དཀའ་བ་སྤྱད་ངལ་བ་ཁྱད་དུ་བསད་ནས་ཆོས་ཀྱི་ངའི་རྩ་བོ་བསམ་པ་དང་པོ་ཆོས་ཀྱི་ཞུ་སྟངས་དེ་དེ་འདྲའི་བྱེད་མཁན་ཡིན་ན་དེ་ཆོས་ཀྱི་ཐོབ་པ་དེ་ཡང་དངོས་གནས་ཀྱི་དེ་ནས་དོན་དང་ལྡན་པ་ཞིག་ཆགས་ཀྱི་རེད། དེ་དེ་ཐམས་ཅད་ཀྱི་ཐུབ་པ་བཞག་ནས་དོན་གཉེར་དགོས་རེད། ད་དོན་གཉེར་མེད་ན་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་བསམ་ན་དེ་ཆོས་ཀྱི་ཡག་པོ་ཡོང་གི་མ་རེད་གསུངས་རེད། ད་འདི་སྐྱོན་སྣོད་ཀྱི་སྐྱོན་ཟེར་དྲི་མ་སྤྲོ་དགོས་ཟེར། དྲི་མ་ཟེར་ན་གྲགས་པ་ཟེར་བ་ང་རང་ལ་དཔེར་ན་ཡིད་བཞིན་གྱི་ནོར་བུ་ལ་གྲགས་པ་དགོས་འདོད་ན་དེ་ནི་དེ་མཐོང་གི་མ་རེད་བ། དེ་དྲི་མ་ཟེར་མཁན་དེ་སྐྱོན་རེད་ད། ཨོ་ཡ་དེ་ནི་དྲི་མ་གཅིག་དེ་ནི་དོན་དུ་གཉེར་བ་མི་རྙེད་དང་། ཕྱི་རོལ་རྣམ་གཡེང་ནང་དུ་སྡོད། ཕྱི་རོལ་རྣམ་གཡེང་ཟེར་མཁན་དེ་གང་ལ་ཟེར་ན་ཕྱི་རོལ་རྣམ་གཡེང་དེ་ང་ཚོ་སེམས་དེ་གཡེང་སོང་ནས་དེ་གཡེང་ས་དེ་ད་གཙོ་བོ་འདོད་པའི་ཡོན་ཏན་ལྔ་ཀུན་ལ་ཡང་རེད། མིག་གཟུགས་མཛེས་པོ་ལ་ཡང་། རྣ་བ་སྒྲ་སྙན་པོ་ལ་ཡང་། སྣ་དྲི་ཞིམ་པོ་ལ་ཡང་། ལྕེ་རོ་ཞིམ་པོ་ལ་ཡང་། ལུས་རེག་བྱ་འཇམ་པོ་ལ་ཡང་། ཨོ་ཡ་དེ་ནི་ཡིད་ཀྱི་རྟོག་ཚོགས་འདྲ་མི་འདྲ་གི་དེ་ཤར་དེ་ཡིད་ཀྱི་དེ་ནི་ཚོགས་དྲུག་གི་ཡུལ་ལ་ཡང་དེ་ནི་ལུས་ཆོས་སྒྲ་ལ་བརྟེན་ན་ཡང་དེ་ནི། ནི་ཆོས་ཐུབ་ཀྱི་མ་རེད་ཀྱང་ཡ། ད་ངས་དེ་ནས་ཚོང་ཁང་ཞིག་བྱས། ཚོང་ཁང་དེ་ག་འདྲ་ཆགས་ཡོད་ན་བསམ། བསམ་བློ་དེ་ལ་བཏང་། ད་ངས་ལས་ཀ་བྱས། ལས་ཀ་དེ་ཏག་ཏག་ཅིག་བྱེད་ཐུབ་སོང་མ་རེད། ག་འདྲ་ཡིན་ན་བསམ། རྒན་གོག་འགྲོ་བ་ཡིན་ན་ནི་སྤུ་གུ་ཞིག་བཏགས་ཡོད། ད་སྤུ་གུ་དེ་ཡང་ག་འདྲ་བྱས་ཏེ་ནི་མ་གི་ཅིག་བརྡབ་འདྲ་འགྲོ་གི་མེད་ན་བསམ་གི་དེ་འདྲའི་གི་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན་དེ་ཆོས་ཐུབ་ཀྱི་མ་རེད། ངོ་མ་ཡ་ཆོས་ནས་ཆོས་ལུས་ཆོས་ཐོབ་དེ་ལ་སེམས་རྣམ་པར་གཡེང་བ་ཕན་ཐོགས། རྣམ་གཡེང་ཟེར་མཁན་དེ། ཨོ་ད་དེ་རེད། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་གཡེང་འགྲོ་རྒྱུ་དེ་ལ་དེ་རྣམ་གཡེང་ཟེར། ད་རྣམ་པར་གཡེང་སོང་ན་གཟུགས་པོ་དེ་ལ་ཙོང་ཙོང་ཞིག་བསྡད་ན་ཡང་སེམས་དེ་འདྲ་མི་འདྲ་མང་པོ་དྲན་སོང་ན་དེ་ནི་ཆོས་ཐུབ་ཀྱི་མ་རེད་ཟེར། ཕྱི་རོལ་རྣམས་ད་འདི་རྒན་པ་ཞིག་དཔེ་མང་པོ་བཤད་ཀྱི་འདུག་ད་ང་ཚོ་བ་ཟེར་ཀུན་ཆོས་ཡིན་ཤོད་པར་བ། གཞན་ད་དཔེར་ན་མིག་གཟུགས་ལ་གཡེང་བའི་གི་ཉེས་པ་གང་འདྲ་འདུག་དཔེར་ན་ད་དཔེ་བཞག་ན་འདྲ་བའི་མིག་གཟུགས་ལ་གཡེང་བའི་གི་དེ་ནི་ཕྱེ་མ་ལེབ་དེ་ནི་དོར་མར་མེ་ནང་ལ་འཆི་བ། རྣ་བ་སྒྲ་ལ་གཡེང་བའི་རི་དྭགས་དགྲ་ཡིས་གསོད་པ་སོགས། རྣ་བ་སྒྲ་ལ་ཆགས་སོང་ན་རི་དྭགས་དེ་ནི་རྒྱབ་ནས་མདུང་དང་མདའ་བརྒྱབ་ནས་བསད་འགྲོ་དགོས། ལྕེ་རོ་ལ་ཆགས་ན་ཉ་མོ་ལྕགས་ཀྱུས་བརྡུང་བ་དང་། ལྕེ་དེ་ནི་རོ་ལ་ཆགས་ན་ཤ་དང་ལྕེ་གྱེན་ལ་ལྕགས་ཀྱུ་གིས་བསད་འགྲོ། འདི་གི་ཉེས་པ་མང་པོ་ཡོད། ལུས་རེག་བྱ་ལ་ཆགས་ན་གླང་ཆེན་འདམ་ལ་བུད་ནས་ཤི་བ་ཟེར་གྱི་འདུག་འོ་ཡང་སྣ་དྲི་ལ་ཞེན་ནས་དེ་ནས་བུང་བ་དེ་ནས་གར་བ་མེ་ཏོག་ཏུ་ཚུད་ནས་ཤི་བ་ཟེར། ད་དེ་ཚོ་དེ་དཔེ་མི་གི་མདོ་ནང་ལ་ལོ་རྒྱུས་སྙན་པོ་རེད་ལ་སྒྲུང་སྙན་པོ་རེད་ཀྱང་བཤད་རྒྱུ་ཡོད། ད་དེ་ཡིན་དུས་གང་ལྟར་དེ་ཚོ་བཤད་ན་ད་བ་ཚོ་ཀུན་ཕན་ཡོན་གྱི་ལག་ཏུ་དེ་ཡིན་དུས་གང་ལྟར་དེ་བཤད་ལོང་མི་འདུག་མ་གཏོགས་དེ་ཁྱེད་རྣམ་པ་རྒྱ་ཆེན་པོ་སུ་བསམ་ན་དེ་ནང་ལ་མི་བཤད་ལོང་སོ་ལ་ཡོད་རེད། དེ་ནས་ད་དེ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་དེ་ནས་ད་དེ་གཞུང་རྒྱ་ཆེན་པོ་སུ་ནང་ལྟ་གི་ཡིན་ན་དེ་མང་པོ་གསུངས་བཞག་རེད། དེ་ཡིན་དུས་གང་ཕྱི་རོལ་རྣམ་གཡེང་ཟེར། ད་དེ་རྣམ་པར་གཡེང་སོང་ན་དེ་ཆོས་ཐུབ་ཀྱི་མ་རེད་གསུངས། ཕྱི་རོལ་རྣམ་གཡེང་། ནང་དུ་སྡུད་ཟེར་མཁན་དེ་གཉིད་འཕྲོག་པ་ཟེར། ནང་དུ་སྡུད་དེ་སྒོམ་གྱི་དེ་གི་ཤེས་པ་དེ་ནང་དུ་མིག་དང་སྣ་དང་ནང་དེ་གཉིད་འཕྲོག་དུས་གང་དེ་ཅིག་ང་རང་ཚོ་གཟུགས་པོ་མཐོང་རྒྱུ་ཡོད་མ་རེད། སྒྲ་ཚོར་རྒྱུ་ཡོད་མི་འདུག་ག་གེ་མི་འདུག་བ་དེ་གླེན་པ་འདྲ་བོ་ཆགས་འགྲོ། ཕྱི་རོལ་རྣམ་གཡེང་ནང་དུ་སྡུད་ཟེར་ཏེ་གཉིད་འཕྲོག་སོང་ན་དེ་ཆོས་བཀག་འགྲོ་རེད། རྣམ་ཤེས་སྒོམ་གྱི་རྟོག་ཚོགས་ཐམས་ཅད་ཀུན་གཞི་གི་ནང་ཐིམ་འགྲོ་རེད། ཀུན་གཞི་ནང་ཐིམ་དུས་དེ་དྲན་མེད་འདྲ་བོ་ཆགས་འགྲོ། དྲན་མེད་འདྲ་བོ་ཆགས་དུས་དེ་གཅིག་གི་སྐོར་གྱི་དྲི་མ་ཞིམ་པོ་ཧ་གོ་གི་མ་རེད། ཚོར་བ་དེ་ཆུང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 ་ཧ་གོ་གི་མི་འདུག་ང་རང་ཚོ་ཉལ་ཟིན་ན་དེ་དུས་ཉལ་གི་རྐང་པ་ཕྱི་ལོགས་ཐོན་གྱི་རེད་དོ། ཡང་མི་སྲིད་པའི་དྲན་དྲན་གྱི་ཆགས་འདུག་དང་པོ་ལ་ག་གཉིད་ག་རེ་གྲང་མོ་ཆགས་འདུག་ཁོ་གཉིད་ཤུགས་ཆེ་རེད། ཁོ་གྲང་མོ་བྱུང་བ་ཧ་གོ་གི་མ་རེད། འོ་དེ་ནང་བཞིན་གཅིག་གི་དེ་ནས་ག་རེ་ཡིན་ན་ཡང་དེ་ནས་ང་རང་ཚོ་ཡིན་ན་སྒོམ་གྱི་ཤེས་པ་ཐམས་ཅད་ནང་དུ་བསྡུ་འགྲོ་ཡིན་དུས་གང་ལ་ཕྱི་རོལ་རྣམ་གཡེང་ནང་དུ་སྡུད་ཟེར། འོ་ད་དེ་ཉིད་གཉིད་ཤོར་སོང་ན་དེ་ཀྱང་ཆོས་ཐུབ་ཀྱི་མ་རེད། དེ་ནི་ཆོས་མི་ཐུབ་པ་ཡིན་དུས་ཕྱི་རོལ་རྣམ་གཡེང་ནང་དུ་སྡུད། སྐྱེ་བོའི་ཉེས་པ་དྲི་མ་དྲུག་ཟེར། སྐྱེ་བོའི་ཉེས་པ་དྲི་མ་དྲུག་ཟེར་ན། ད་ང་འདི་ཆོས་དེ་རིང་དྲགས་ན་ད་འདི་ནམ་ཚོད་དེ་ཡ་ཚད་པ་འདུག་ཡང་ན་གྲང་མོ་འདུག་འདི་གི་བཤད་རྒྱུ་དེ་མང་དྲགས་ན་ད་མགྱོགས་ཚད་ཆ་ཞིག་བཤད་ཁྱང་ན་འདུག་ས་རེད། ང་ཚོ་ང་རང་ཚོ་ཆོས་དེ་བྱུང་སོང་ན་ཡག་ས་རེད་བསམ་གྱི་འདུག་དེ་འདྲ་གི་ཀུན་སློང་སྐྱེ་བ་ཡིན་ན་སྐྱེ་བོའི་ཉེས་པ་ཟེར། ད་ཆོས་དེ་མགྱོགས་པ་ཚར་སོང་ན་འགྲིག་ས་རེད། ཨོང་ཚོ་ཚོ་ན་གི་འདུག་ད་ཅི་པུས་མོ་ཚོ་ན་གི་འདུག་པུས་མོ་དེ་ན་ས་མ་རེད། ཁྱེད་རྣམ་པ་ད་ཡིན་རྐུབ་བཀྱག་དང་ཅི་ད་ཅི་ཞུ་ཤ་ད་པུས་མོ་ཚོ་ན་ས་མ་རེད། དངོས་གནས་ཟེར་གི་ཡིན་ན་དེ་རྐུབ་བཀྱག་ལ་བསྡད་རྒྱུ་མ་རེད། རབ་ཏུ་རྨོངས་པའི་ས་ལ་དུ་ལུས་པ་ལས་རྣམ་པར་གཡེང་བ་ཡིན་ན་ནི་གདམས་ངག་མེད་ཟེར། ད་ས་ཡིན་ན་དམའ་བོ་སྐྱིལ་ཀྲུང་བྱས་ནས་བསྡད། དང་པོ་ཕྱག་དེ་ནས་ཆོས་ཞུ་བའི་ངང་ལ་ཕྱག་འཚལ། དེ་ནས་མི་ས་དམའ་བོ་བ་བོ་བསྡད། བླ་མ་དེ་ད་ད་སང་ན་ཡང་དེའི་ཐོག་སྐྱོན་མི་འདུག་པ། ཁྱེད་བླ་མ་དང་ཁོང་གིས་ཆོས་བཤད་མཁན་བླ་མ་དེ་ཐོག་ཁྱེད་བླ་མ་དེ་མ་བྱུང་སོང་བ་ཆོས་ཐོག་མ་རེད་ཟེར་བ། རབ་ཏུ་དམའ་བའི་ས་ལ་དུ་ལུས་པ་ལས་རྣམ་པར་མ་ཡེངས་ལ་ནི་གདམས་ངག་མེད་གསུངས་འདུག་ཨ་མི་ལོ་མདོ་ནང་། ཨོ་དེ་ཡིན་དུས་གང་ལ་ད་ལྟ་ཁྱེད་རྣམ་པ་ཐམས་ཅད་རྐུབ་བཀྱག་ག་ཞིག་ད་ནང་སང་ནས་ཡོང་གི་འགྲོ་སྟངས་ཡིན་གྱི་རེད། དེ་ཡིན་དུས་གང་ལ་ད་ཅིག་དངོས་གནས་བྱེད་མཁན་ནི་ང་རང་ཚོ་བོད་ཀྱི་ཡུལ་སྲོལ་ནང་བཞིན་བྱས་ནས་དངོས་གནས་སྐྱིལ་ཀྲུང་བྱས། ཨོ་ཡ་དེ་ནས་ང་ས་དེར་དཔེ་ཡག་པོ་ད་དེ་རིང་ད་དཀའ་ལས་ཁག་པོ་རེད། ཁོང་དང་ང་ཚོ་ས་ཆ་ལ་དེ་ལྷག་པར་དུ་ལོ་རྒན་གོག་ཚང་མ་པུས་མོ་གང་པོ་ན་ཡང་ན་མཁན་ཡིན་མིན་ལ་ཏོག་ཙམ་མི་ས་ལ་ཡོད་རེད་ད། ཨོ་ཡ་དེ་ཡིན་དུས་གང་ལ། སྤྱིར་བཏང་གི་དེ་ནས་ཡང་མགོ་བོ་བཀྲུ་བ་དག་ལ་མིན་ཟེར། དེ་ནས་ཆོས་ལ་མ་གུས་པའི་དེ་ནས་གློ་ལ་གྲི་བཏགས་པ་དང་མགོ་ལ་དེ་ནས་ཤ་འཕངས་པ་དང་དེ་ཚོ་ཐམས་ཅད་ཆོས་ཐུབ་ཀྱི་མ་རེད་གསུངས་རེད། ཡང་ན་ཡང་དེ་ནས་ན་མགྱོགས་ཚོ་མི་ནད་པ་ཚོ་ལ་ཡང་དམིགས་བསལ་རེད། བཅོམ་ལྡན་འདས་ཀྱིས་སྔོན་མ་གསུངས་ས་རེད། ཨོ་དེ་ཕྱི་རོལ་རྣམ་གཡེང་ནང་དུ་སྐྱེ་བོའི་ཉེས་པའི་དྲི་མ་དྲུག་ཟེར། ད་དེའི་དྲུག་དེ། དེའི་དྲུག་དེ་གང་རེད་ཟེར་ན་ཆོས། དེ་ནས་ད་ཆོས་ལ་དེ་ནས་ང་རང་ཚོ་ཆོས་ཞུས་ཞུས་ཆོས་ཡང་དག་པ་མི་ཡོང་པ། ཨོ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནས་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ལྟ་གང་གི་དུས་ཚོད་དུས་ཚོད་ཞུས་བཞག་མ་གཏོགས་ངས་མང་པོ་མང་པོ་རྒྱས་པ་ལབ་ན་འདི་ཁོ་རང་ནང་ལ་དུས་ཚོད་དེ་གཙོ་བོ་ནས་ཡང་ཡོང་ས་མ་རེད། དེ་ཡིན་དུས་གང་ལ་ད་སྐྱེ་བོའི་ཉེས་པ་དྲི་མ་དྲུག་གསུངས། ཡ་ད་ད་གིན་གྱི་སྣོད་ཀྱི་སྐྱོན་སོགས་དྲི་མ་དྲུག་མི་འཛིན་པ་ལྔ། ད་མི་འཛིན་པ་ལྔ་ཟེར་ན། འོ་ཡ་ཚིག་འཛིན་ལ་དོན་མི་འཛིན་པ། དོན་འཛིན་ལ་ཚིག་མི་འཛིན་པ། ད་མ་འཕྲོད་པར་འཛིན་པ། གོང་འོག་ནོར་ཏེ་འཛིན་པ། ལོག་པར་འཛིན་པ་དང་ལྔ། ད་དེ་དེ་ནི་ཡང་སྐྱོན་ཡོན་གཅིག་རེད། ད་དཔེ་ད་ཆོས་རྣམ་དག་ཅིག་ཞིབ་འཇུག་པ་བྱུང་ན་སྣོད་ཀྱི་སྐྱོན་སོགས་དྲི་མ་དྲུག་མི་འཛིན་པ་ལྔ་དེ་ཆ་ཚང་སྤང་དགོས་རེད། དེ་སྤང་ཐུབ་ན་དེ་ནི་དངོས་གནས་ཀྱི་ཡང་དག་པ་ཆོས་མ་རེད། ཚིག་འཛིན་ལ་དོན་མི་འཛིན་པ་ཟེར་ན་གང་ཟེར་ན། ཚིག་སྙན་པོ་ཡོད་ན་ཅིག་ཅིག་སྒྲུང་འདྲ་བོ་དང་ཅིག་གཏམ་དཔེ་འདྲ་བོ་དང་ཁ་དཔེ་འདྲ་བོ་དེ་འདྲ་དེ་ཡག་ག་སྙན་པ་ལ་དེ་ཅིག་བློ་ལ་ཅིག་དེ་མི་ལ་བཤད་པའི་འདྲ་བོ་ཅིག་བྱས། འོ་དོན་དག་དེ་གི་དོན་དག་ག་བ་དཔེ་དེ་གི་དོན་ཅིག་དཔེ་ཅིག་དང་དོན་གཉིས་གཉིས་ཅར་ཡོད་རོ། འོ་དཔེ་ལས་དོན་རྩ་ཆེ་རོ། དོན་བསམ་བློ་མ་བཏང་བྱས། དཔེ་གཅིག་པོ་གཅིག་ཁྱེར་ནས་དེ་འགྲོ་བཞག་ཡིན་ན་དེ་བྱི་བ་གི་མེ་ཏོག་འཐུ་བ་ལྟ་བུ། བྱི་བ་གི་བུ་མེ་ཏོག་ཟེར་གང་ཅི་མང་ནས་ཅིག་ཆོས་ཅིག་ག་ལ་ཅིག་བྱས་ཅིག་མགོ་མེད་མཇུག་མེད་ཡས་ལབ་ཀྱི་མེད་གཤོག་པ་མེད་དེ་འདྲ་ཅིག་ཚུགས་ཐུབ་པའི་གི་ན་སེམས་བྱི་བ་གི་མེ་ཏོག་འཐུ་བ་ནང་བཞིན་ས་ཡོད་ཚུལ་འགྲོ་རེད། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཀྱི་དཔེ་དེ་དགོས་དགོས་རེད་དེ། དེ་ནི་ད་ལྟ་རང་ལ་ཚང་བ་གཙོ་བོ་དོན་ལ་ཡོད་པ་རེད། ཚིག་འཛིན་ལ་དེ་ནི་མཁས་པ་དང་ཚིག་འཛིན་ལ་དོན་མི་འཛིན་པ། དོན་འཛིན་ལ་ཚིག་མི་འཛིན་པ། ཁ་ཤས་དོན་དེ་ཤེས་ཀྱི་འདུག་ཚིག་དེ་དགོས་ཀྱི་མི་འདུག་དཔེ་དགོས་ཀྱི་མི་འདུག་ཚིག་དེ་མང་ཆེ་མ་གོ་ན་འགྲིག་གི་འདུག་དོན་དག་དེ་དགོས་ཀྱི་ལབ་ན་དོན་དག་དེ་ཚིག་ལ་བརྟེན་ནས་བྱུང་གི་ཡོད། ཚིག་ལ་མ་བརྟེན་པའི་དོན་དེ་འོང་ཐུབ་ཀྱི་མ་རེད། རང་སོ་སོ་སྐྱེ་བོ་ཞིག་ཡང་ན་དངོས་གནས་ཀྱི་སྐྱེས་ཆེན་དམ་པ་བསམ་ཡས་མེད་ཀྱི་པཎ་ཆེན་ནཱ་རོ་པ་གི་དེ་ནས་ཁོ་རང་པར་ཏེ་ལོ་པ་གི་ནཱ་རོ་པ་ལ་མགོ་ལ་ཁོ་རང་པ་ཤིང་གི་ཧང་གོ་ལ་ཞུས་ནས་ཟུར་ཏེ་དགོངས་པ་དངོས་གནས་ཀྱི་དེ་ནས་ཕྱག་རྒྱ་ཆེན་པོའི་གོ་འཕང་དངོས་སུ་ཐོབ། ད་དེ་འདྲ་འདྲ་པོ་རེ་རེ་གཉིས་རེ་ཡོད་ན་ད་བླ་མ་མཁྱེན་རེད་མ་གཏོགས་དེ་མ་གཏོགས་ཀྱི་ཚིག་ལ་མ་བརྟེན་པའི་དོན་ཀྱང་ཡོང་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ཚིག་ལ་བརྟེན་ནས་དོན་དགོས། ཚིག་དེ་ཡང་གལ་ཆུང་ཆུང་མ་རེད། གལ་ཆེན་པོ་རེད། ཡིན་ན་ཚིག་གཅིག་པུ་གལ་ཆེ་བོ་རེད་ཟེར་ནས་མགོ་ལ་ཐོབ་ད་བསྡད་ན་དེ་དོན་འདི་མ་སོང་ན་འགྲིག་གི་མ་རེད། དེ་ནས་ཚིག་གི་དང་དོན་གཉིས་ཀ་དེ་དེ་ཡིན་དུས་གང་ཚིག་གཅིག་པུ་ལ་དབྱེ་ན་མི་ཕན། འོ་ཡ་དོན་གཅིག་པུ་སྙོབ་ན་ཡང་ཚིག་ལ་མ་བརྟེན་ན་ཕན། ཕན་ཚུན་ཚིག་ལ་ཞིག་འདྲེན་པ་རེད། དེ་ཡིན་དུས་གང་ལ། ཚིག་འཛིན་ལ་དོན་མི་འཛིན། དོན་འཛིན་ལ་ཚིག་མི་འཛིན། བརྡ་མ་འཕྲོད་པར་འཛིན་པ་ཟེར་མཁན་དེ་ད་ང་རང་ད་འདི་རྟོགས་བརྡ་མ་འཕྲོད་པར་འཛིན་པ་ཟེར་དེ་རྙོག་དྲ་ཚ་བོ་ཞིག་རེད། ད་དེ་རྙོག་དྲ་ཚ་བོ་དེ་གང་རེད་ཟེར་བ་ཅིན་སངས་རྒྱས་ཀྱི་བཀའ་ལ་དྲང་དོན་དང་ངེས་དོན་ཟེར་གཉིས་ཡོད་རེད། དྲང་དོན་དུ་སོང་བ་དང་ད་ང་ཚོ་དཔེ་ཆ་ཚོ་ནང་ལ་དགོངས་གཞི་དགོངས་པ་དངོས་དང་དངོས་ཀྱི་གསུམ་དང་ལྡན་པ་དྲང་དོན། དགོངས་གཞི་དགོངས་པ་དངོས་དང་དངོས་ཀྱི་གསུམ་དང་བྲལ་བ་ངེས་དོན་ཟེར་ལབ་རེད། སྟོང་ཉིད་ཀྱི་མདོ་སྡེ་པ་ཐམས་ཅད་དེ་དེ་ནས་བཀར་བ་དྲང་དོན་གང་ཟག་ངེས་དོན། ཕུང་ཁམས་སྐྱེ་མཆེད་ཀྱི་དེ་ནས་བཀར་ཡོད་པར་བསྟན་པ་ཐམས་ཅད་དེ་ནི་དྲང་དོན་ལ་སོགས་པ་དང་དེ་ལ་ད་དེ་དེ་ཏོག་ཙེ་ཅིག་འཇིག་རྟེན་པ་ཚོ་ཡིན་ན་ཏོག་ཙེ་དཀའ་ལས་ཏོག་ཙེ་རེད། དྲང་དོན་དང་ངེས་དོན་གྱི་དེ་ནས་ཁྱད་པར་ཕྱེ་རྒྱུ་དེ། ད་དྲང་དོན་དང་ངེས་དོན་ལ་ཡང་དེ་ནས་ལྡེམ་པོར་དགོངས་པ་དང་དགོངས་པ་ལ་བཞི་དང་ལྡེམ་པོར་དགོངས་པ་ལ་བཞི་ཡི་ད་མཚན་ཉིད་ལྡེམ་པོར་སྦྱོར་བ་ལྡེམ་པོ་ལ་དབྱེ་བ་དེ་འདྲ་ད་དེ་ཚོ་དྲང་དེ་ལ་ང་རང་ཚོ་ཡིད་ཁྱེར་ན་པར་འདི་སྤྲད་མཁན་འདྲ་བོ་ཆགས་འགྲོ་བ་ཆོས་སུ་བྱེད་པ་མ་རེད། ད་དོན་དག་ཅི་རེད་ཟེར་བ་ཅིན་ང་རང་གིས་དེ་ནས་ད། འདི་གི་དེ་ནི་བརྡ་མ་འཕྲོད་པར་འཛིན་པ་དེ་གཙོ་བོ་དེ་བླ་མ་ཡག་པོ་ཞིག་བསྟེན་དགོས། ཉམས་ལེན་ག་རེ་བྱེད་ཀྱི་ཡིན་ན། འོ་ཡ་སངས་རྒྱས་ཀྱི་བཀའ་དེ་ཡ་བཀའ་རྒྱ་ཆེ་ལུང་དྲངས་མང་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་གིས། དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་ཞུས་ཏེ་དཔེ་མི་ཁ་ཡ་བཀའ་འགྱུར་དེ་ཞུས་ཏེ་ལ་ང་ཚོ་སྤང་བཀའ་འགྱུར་ནི་ང་ཚོ་ག་བ་ལྟ་ཤེས་ཡོད་དེ་ནི། ཀ་བར་བཀའ་འགྱུར་ནང་ང་རང་ཚོ་ལོ་རྒྱུས་ཀྱི་ཆོས་དེ་ག་བ་ཡོད། དཔེར་ན་སྨན་ཁང་ཆེན་པོ་ཞིག་ཡོད་དུས་སྨན་ཁང་ང་རང་ཚོ་སྨན་ཟ་མ་ཤེས་པ་ནི་སྨན་ཁང་སྨན་མང་པོ་ན་ག་རེ་བྱེད་པ་ཡ། ང་ཚོ་ནད་པ་ལ་མང་པོ་ཞིག་སླེབས་འདུག་ཟེར། ཀོ་བིད་ནང་ལ་ལག་ཆ་མང་པོ་ཅིག་སྨན་འཕྲུལ་ཆས་བེད་སྤྱོད་བྱེད་ཤེས་མི་འདུག་སྒམ་ནང་ལ་ཁ་ཚུགས་བཞག་ཤག་དེ་ཟེར་གི་ན་ཡིན་གྱི་སྨན་ཁང་ཆེན་པོ་ཡོད། སྨན་ཁང་ནང་ལ་དེ་ནས་དེ་སྨན་བཅོས་མང་པོ་ཡོད་ན་ཡང་དེ་ཟ་ཤེས་ཡ་ད་ཅིག་དགོས་རོགས། དེ་མ་ཤེས་ན་སྨན་གྱི་ལག་ཆ་ཡིན་ན་བེད་སྤྱོད་བྱེད་ཤེས་པ་ཅིག་སྨན་ཡིན་ན་ཟ་ཤེས་པ་ཅིག་མ་ཕན་མ་དེར་ཡོན་ཏན་དགོས་རོགས། དཔེ་དེ་ཡིན་དུས་བཀའ་འགྱུར་ནང་འདྲ་མི་འདྲ་དངོས་གནས་ཀྱི་ཉོན་མོངས་པ་84000་གི་གཉེན་པོ་གསུངས་བཞག་དེ་ང་རང་ཚོ་ལ་ག་རེ་དགོས་དེ་བླ་མ་ཅིག་གི་ངག་ཚོ་ཟེར་ན་ཅིག་ཨེམ་ཆི་མཁས་པ་ཅིག་མ་ཕན་གི་མ་རེད། བཀའ་འགྱུར་ནང་མང་པོ་གསུངས་ཡོད་དེ་རང་ལ་ག་རེ་དགོས། འོ་དེའི་ཆོས་དེ་བླ་མ་ཅིག་གིས་གསུང་དགོས་མ་གཏོགས་དེ་མི་དེ་བླ་མ་དེ་རྩ་ཆེན་པོ། ལྷག་པར་དུ་ཡང་དེ་སྔགས་ནང་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་ཀུན་གྱི་བྱེད་པོ་བླ་ན་བླ་མ་དེ་ནི་འོ་ཡ་དེ་ནི་རྡོ་རྗེ་འཆང་ཟེར་དེ་དེ་གསུངས་པ། བླ་མ་དཔལ་ཆེན་རྡོ་རྗེ་འཆང་ཟེར། འོ་དེ་རང་གི་གང་བླ་མ་དེ་རྡོ་རྗེ་འཆང་ཟེར་ན་སངས་རྒྱས་ཀུན་ཏུ་བཟང་པོ་དང་དབྱེར་མེད་པ་ཡིན། རྒྱུ་མཚན་ཅི་རེད་ཟེར་བ་ན་རང་ལ་ཉམས་ལེན་བྱེད་རྒྱུ་གི་ཆོས་ཅིག་དགོས་ཀྱི་ཡོད་ན། བླ་མ་དེ་གིས་གསུང་བ་བསྟེན་དགོས། དེ་མ་བསྟེན་པ་ནི་ཕན་ཐོགས་མ། དཔེར་ན་སྨན་ཁང་ནང་སོང་ན་ཡང་དྲག་པོ་མེད་ན་ང་ཚོ་སྟོང་ལོག་རྒྱག་དགོས་འདུག་བ། ཕན་ཐོགས་མི་འདུག་དཔེ་དེ་ལྟ་ཞིག་དང་དེ་དེ་ད་འདི་དེ་དེ་ཟེར་རེད། བརྡ་མ་འཕྲོད་པར་འཛིན་པ་ད་ང་རང་ཚོ་འཛིན་གྱི་ཡིན་ན་ཡང་ག་འདྲ་ཞིག་ང་རང་ཚོ་དབང་པོ་ག་འདྲ་ཞིག་རེད། ང་ཚོ་གི་དེ་ཀེ་པ་སི་ཊི་དེ་ག་ཚོད་འདུག་ཉན་ཐོས་ཀྱི་ཆོས་འཛིན་རྒྱུ་གི་སྐད་དེ་ནས་ང་རང་ཀེ་པ་སི་ཊི་འདུག་དང་། བྱང་ཆུབ་སེམས་ཀྱི་ཆོས་སུ་དབུ་མ་ལ་སོགས་པ་ང་རང་ཚོ་བྱང་ཆུབ་སེམས་ནང་ལ་ཐེག་པ་ཆེན་པོ་ནང་ལ་སེམས་ཙམ་པ་དབུ་མ་པ་ལ་མང་པོ་ཡོད་རེད། གང་གི་གང་གི་དེ་ནི་ཁར་པར་སྣོད་དུ་གྱུར་བ་དེ་ལྟ་ནི་ང་རང་ཚོ་ཉམས་ལེན་བྱེད་དགོས་རེད་མ་གཏོགས་ཀྱི་གཅིག་གི་ཐམས་ཅད་ཅིག་ཅི་རྡོག་རྡོག་བཤད་ད་བྱས་ན་དེ་འགྲིག་གི་མེད། དེ་ཡིན་དུས་གང་ལྟར་དེ་ཚོ་དེ་དངོས་གནས་སངས་རྒྱས་ཀྱི་བཀའ་ཡི་དྲང་དོན་དང་ངེས་དོན་གྱི་དབྱེ་བ་ཤེས་ཤེས་པ། འོ་ཡ་ལྡེམ་པོར་དགོངས་པ་དང་དགོངས་པའི་གི་དེ་ནི་དབྱེ་བ་ཤེས་ཤེས་པ་དེ་འདྲ་ཞིག་དགོས་པ། ད་དེ་དཔེ་མི་རྒྱ་ཆེན་པོ། ད་དེ་དེ་ང་ཚོ་འཇིག་རྟེན་པ་ལ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་དཔེ་བཤད་ཐུན་པོ་དང་ནི། དགེ་བཤེས་ལགས་འདྲ་བོ་དང་དེ་ནས་ངས་གྲྭ་ས་ཆེན་པོ་ལ་དཔེ་འཇོག་ས་དང་ང་རང་ཚོ་དཔེ་མི་གི་མཁན་པོ་དང་སློབ་དཔོན་དང་ད་ལྟ་ལོ་མང་པོ་སྦྱང་བ་བྱེད་བཞག་ཡོད་ན་མཁྱེན་རྟོགས་པ། ད་དེ་ཚོ་བས་དེ་ནས་ཅིག་སྦྱངས་ནས་ཡང་ང་རང་ལ་རྒྱུད་ཐོག་ལ་ཕན་མ་ཐོགས་ན་ཞེ་པོ་ཅིག་ཕན་ཐོགས་ཀྱི་དཀའ་ལས་ཁག་པོ་རེད། ད་དེ་ལྟ་ང་རང་འཇིག་རྟེན་པ་ཚོ་ཡིན་ན་དངོས་གནས་ཀྱི་དེ་ནས་ང་རང་ཚོ་བླ་མ་ཡང་དག་པ་ཅིག་ལ་བསྟེན་ནས་དེ་ངས་ཆོས་གང་འདྲ་ཞིག་སྒྲུབ་དགོས་འདུག་ཟེར་བའི་སྒང་དེ་ནད་པ་ཅིག་གི་རྩ་ལྟ་བུ་ཨོ་ཁྱོད་མཁྲིས་པའི་གི་ན་ཚ་རེད་ཡ། ད་ཁྱོད་མཁྲིས་པ་གི་ན་ཚ་རེད། དེ་ནས་ཏིག་ཏ་བརྒྱད་པ་ཟ་འགྲིག་ས་རེད་ཟེར་གྱི་འདུག་ཏིག་ཏ་བརྒྱད་པ་དེ་ཟ་འདྲ་རེད་མ་གཏོགས་ཡང་གཞན་དག་སྨན་སྦྱོར་ཟ་བཞག་ན་ཡང་དེ་གི་མཁྲིས་པ་ལ་གནོད་ཀྱི། མཁྲིས་པའི་གི་སྨན་དེ་རླུང་བསྟེན་ན་རླུང་ལ་གནོད་ཀྱི་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་གི་དེ་ནས་བླ་མ་བཟང་པོ་ཅིག་ལ་འོ་ཡ་ང་རང་ཚོ་བསྟེན་ནས་དེ་དེའི་སྐུ་མདུན་ལ་ཆོས་གང་འདྲ་སྒྲུབ་དགོས་འདུག་ཟེར་ནས་རང་གི་བྱེད་ལུགས་འགྲོ་ལུགས་ཐམས་ཅད་དེ་ཧ་གོ་ན། དེ་བཞག་པ་ད་དེ་རིང་བཛྲ་གུ་རུའི་སྒོམ་བཟླས་ཟེར་དང་ད་བཛྲ་གུ་རུ་དང་པོ་ག་འདྲས་བགྲང་དགོས་རེད། མགོ་ལ་གང་དགོས་རེད། བར་ལ་གང་དགོས། ཐ་མ་གང་དགོས་དེ་ཤེས་དགོས་རེད། མ་ཎི་བགྲང་རྒྱུ་གང་། མགོ་བགྲང་རྒྱུ་གང་། བར་ལ་གང་འདྲས་དགོས་རེད་དེ་ཤེས་དགོས་རེད། ཨོ་ཡ་དེ་དེ་འདྲའི་ཅིག་ད་དེ་གཅིག་པོ་མ་ཡིན་པ་རང་ག་རེ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན་ཡང་དེ་བླ་མ་ཅིག་ལ་ཡག་པོ་ཅིག་བསྟེན་ནས་རང་གིས་ཉམས་ལེན་བྱེད་རྒྱུ་བྱུང་ན་དེ་ཡག་པོ་ཡིན། དེ་མ་བྱུང་ན་བརྡ་མ་འཕྲོད་པར་འཛིན་པ་ཟེར་གྱི་འདི་སྐྱོན་དེ་ཡོང་གི་རེད། ད་བརྡ་མ་འཕྲོད་པར་འཛིན་པ་ཟེར་བའི་ནང་ལ་ད་བརྡ་མ་འཕྲོད་པར་འཛིན་ན་ད་ཚིག་དོན་རྒྱ་ཆེན་པོ་རེད་པ། ད་ནི་གོང་འོག་ཤེས་པ་ན་ཅིག་ཅེས་དྲང་དོན་དང་ངེས་དོན་གྱི་དབྱེ་བ་ཤེས་པ། གོང་འོག་ནོར་ཏེ་འཛིན་པ་ཟེར་བ་ད་གོང་ལ་བྱེད་རྒྱུ་དེ་དེ་ནས་འོག་ལ་འོག་ལ་ཟེར་བའི་དོན་བྱས་ཤིང་ཐ་དཔེར་ན་ང་རང་ལ་སྐྱབས་འགྲོ་འདོན་རྒྱུ་གི་མཇུག་ལ་འདོན། བསྔོ་བ་སྨོན་ལམ་སྔོན་ལ་འདོན་ཤིང་དེ་ནོར་བ་རེད་པ། སྡོམ་པ་གཅིག་ཡིན་ན་དེ་ནང་བཞིན་རེད། འོ་ཡ་དངོས་གཞི་གི་སྡོམ་པ་དེ་ག་རེ་བ་སྔོན་ལ་འདོན། སྤྱན་འདྲེན་དེ་རྗེས་བྱས་ཤིང་འགྲིག་གི་མ་རེད། ཆོ་ག་ཡིན་ན་དང་པོ་ག་རེ་བ་སྐྱབས་འགྲོ་སེམས་བསྐྱེད་དེ་ནས་མ་གི་ནས་བྱིན་འབེབས། ཆོ་ག་བྱིན་རླབས་དེ་ནས་ང་རང་ཚོ་གི་ལྷ་བསྐྱེད་ཟིག་དང་སྔགས་པའི་ངག་ཏུ་ཆོ་ག་དེ་འདྲ་དེ་འདྲ་མ་འགྲོ་བ་དེ་དེ་ཅིག་མགོ་གཡོག་ལོག་དེ་ན་ཆོ་ག་ཡིན་ན་མགོ་མཇུག་ལོག་དེ། འོ་ཡ་དཔེ་ཆ་འགྲོ་བ་ཡིན་ན་དེ་རེད། ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཟེར་དེ་ཚོ་རིམ་པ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 ་བྱས་ཕྱི་སོ་ཐར་སྡོམ་པ་སྔོན་ལ་འགྲོ་བ་རེད། དེ་ཕྱི་ལྟར་སོ་ཐར་གྱི་སྡོམ་པ་ལ་སོ་ཐར་གྱི་རིགས་བདུན་ཟེར་རིགས་བརྒྱད་ཟེར་ཡོད་རེད། འོ་ཡ་དེ་ཚོ་ཐམས་ཅད་རིམ་པ་གཅིག་གཅིག་གཅིག་འགྲོ་བ་མ་གཏོགས་མགོ་མཇུག་ལོག་སོང་མ་གཏོགས་དེ་ཆོས་ཐམས་ཅད་མགོ་མཇུག་ལོག་སོང་རེད། མགོ་མཇུག་ལོག་སོང་མ་གཏོགས་དེ་ཆོས་དེ་གི་ཕན་ཐོགས་རྒྱུ་ཕར་བཞག་ནས་མ་རྒྱབ་ན་ཡང་དེ་ཕན་ཐོགས་དེ་ཡིན་དུས་ཚང་མ། འོ་གོང་འོག་ནོར་བའི་འཛིན་པ། ལོག་པར་འཛིན་པ་དང་ལོག་པར་འཛིན་པ་ལ་དེ་རེད་བ། དེ་ལྟར་དངོས་གནས་ཀྱི་དེ་ནི་ཆོས་ནང་གསུངས་བཞག་རྒྱུ་ལ་ད་འདིའི་རྒྱུ་འབྲས་ཡོད་རེད་ལབ་ན་དེའི་རྒྱུ་འབྲས་མེད་རེད་ལབ་པ་རེད། དཀོན་མཆོག་གསུམ་ཡོད་རེད་ལབ་ན་དཀོན་མཆོག་གསུམ་མེད་རེད་ཟེར་གྱི་རེད་བ། ད་ལོག་ལྟ་ཟེར་བ། དེ་ནི་བཤད་རྒྱུ་གི་དོན་དག་དེ་མ་ལབ་དུས་ཡིན་གྱི་ལོག་དཀོན་མཆོག་གསུམ་གོ་གོ་འགྲོ་གི་དེ་ལོག་པར་འཛིན་པ། ད་དེ་ལྟ་བུ་ང་ནི། ད་དེ་ལྟ་བུ་ང་ནི་དེ་ནི་བདག་མི་འཛིན་པ་ང་ཟེར་དེ་རེད། ད་ཡང་། ད་སྐད་ཆ་དེ་མང་པོ་བཤད་དེ་ན་ད་ཆོས་དཔེ་སྐར་མ་75་དེ་བྱ་དེ་རེད་ཟེར་སོང་། དེ་ཡིན་དུས་གང་ལ་ད་དེ་རིང་འདི་གལ་ཆེན་པོ་རེད། དེ་འདི་དེ་རིང་ངས་འདི་ཡག་པོ་བཤད་བཞག་ནས་བློ་བདེ་བདེ་ཞིག་ང་རང་བཤད་བཞག་ནས་དེ་ནི་བཛྲ་གུ་རུའི་ཕན་ཡོན་དང་མ་ཎི་ཕན་ཡོན་དེ་བཤད། མ་ཎི་ཕན་ཡོན་བཤད་དུས་གང་ལ་དེ་འདི་བཤད་མ་དགོས་ཟེར། ད་དེ་གཅིག་པ་རེད། དེ་རིང་ནས་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་གྱི་བར་དུ་ཆོས་བཤད་རྒྱུ་ཡོད་ཀྱི་ཐམས་ཅད་ད་ཆོས་ཉན་ཚུལ་དེ་གཅིག་པ་རེད། སྔ་དྲོ་རྗེས་གནང་གནང་བ་ཡང་གཅིག་པ་རེད། རྒྱལ་སྲས་ལག་ལེན་སྐབས་སུ་ཡང་གཅིག་པ་རེད། གཅིག་པ་གཅིག་ལ་ཆོས་ཉན་ཚུལ་དེ་ལ་ད་ང་ཙམ་མ་ཡིན་པར་བླ་མ་སུ་དང་སུ། སྐུ་མདུན་ལ་ཆོས་ཉན་ན་གཅིག་པ་གཅིག་ཚང་འདི་རང་རེད། སྣོད་ཀྱི་སྐྱོན་དང་དྲི་མ་གསུམ་སྤང་དགོས་རེད། ཀུན་སློང་དང་ཀུན་སྤྱོད་གཉིས་ཀྱི་བསམ་བློ་བཏང་དགོས་རེད། བླ་མ་ཁ་ཤས་ཀྱིས་གསུང་ལུང་ཡོད། གསུང་མི་ཤེས་པ་མ་གཏོགས་གསུང་ལུང་མེད་རེད་པ། མགྱོགས་པ་དེ་མ་ཆོད་པ་དངོས་གཞི་གཏོང་མ་གསུང་ཤེས་རེད། དེ་འདྲ་ཡང་ཡོང་གི་རེད། ཨོ་ཡ་དེ་ཁ་ཤས་ཀྱིས་ཡང་བསྡུས་བསྡུས་འདྲ་བོ་དེ་མ་གསུང་ན་དེ་འདྲ་ཡང་ཡོང་འདུག་དེ་ནས་ད་འདི་གསུང་དགོས་པ་དང་མདོར་ན་དེ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་དེ་ཐམས་ཅད་ཆོས་ཐམས་ཅད་སྤྱི་ཁྱབ་ཏུ་འགྲོ་དགོས་ཀྱི་རེད། ད་ཡང་གསང་སྔགས་ཀྱི་ཆོས་ཁ་ཤས་ལ་ཡང་ཅིག་ཕུན་སུམ་ཚོགས་པ་ལྔ་ཟེར་བའི་དཔལ་དུས་འཁོར་འདྲ་བོ་ཞུ་བའི་སྐབས་ལ་གསང་བ་སྙིང་པོ་འདྲ་བོ་ཞུ་བའི་གནས་སྐབས་སུ་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་བལྟ་བར་བྱའོ་ཟེར། ད་ཕུན་སུམ་ཚོགས་པ་ལྔ་དེ་ཡང་འདི་ལས་ཀྱང་རྒྱ་ཆེ་བ། ཨོ་ཡ་དེ་ནི་དེ་ད་དེའི་སྐབས་སུ་ཏོག་ཏོག་སོ་སོ་འདྲ་བོ་ཀུན་སློང་དེ་ཡང་མ་ཚང་བ་མེད་དེ་ཀུན་སློང་ལ་ཀུན་འབྱུང་ཚང་ཚང་དུ་རེད། ཚང་བ་ཐོག་ལ་ཡང་ལྷག་ཟེར་ད་ཌ་བལ་ཟེར་གྱི་འདུག་ཌ་བལ་པར་མི་ཤན་ཡིན་ཅིག་ཟེར་རོ། ད་དེ་ཅོ། ཨོ་ཡ་དེ་དེ་ཡང་ཏོག་སོ་སོ་རེད། དེ་ཡིན་དུས་གང་ལྟར་དེ་ཁྱེད་རང་རྣམས་ག་ལེ་ག་ལེ། དེ་ནས་ཀྱང་ད་དེ་འདི་ང་རང་ད་སྤྱིར་བཏང་གི་མདོ་མཚན་ཉིད་ཐེག་པའི་གི་ཆོས་ཅིག་ཡོད་ཚད་ཐམས་ཅད་ལ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་ཨོ་ཡ་དེ་ཐམས་ཅད་དགོས་ཀྱི་ཡོད་རེད་པ། ད་དེ་མ་བྱུང་ན་འགྲིག་གི་མེད་དུས་གང་ལྟར་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཅེས་པ་ད་རྒྱས་ཤིང་རྒྱས་པ་ཞུས་ས་ཡིན། ད་དེ་འདི་སང་ཉིན་རྒྱལ་སྲས་ལག་ལེན་སྐབས་སུ་ཞུ་དུས་གང་ཡང་ཁྱེད་རང་ཚོ་རྣམ་པ་ཐམས་ཅད་ཕེབས་ཡོང་ན་འདི་རང་ཅག་རེད། ད་གསར་པ་ཚོ་ཕེབས་ཡོང་ན་འདི་ད་འདི་འདི་སྐོར་འདྲ་ཡོད་ན་གསན་རོགས་བྱེད། དེ་མ་གཏོགས་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། ཡ་ད་ཐམས་ཅད་མཁྱེན་བསྡད་ལ་མཁྱེན་མཁྱེན་གྱི་དགོས་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲའི་བྱས་ནས་དེ་ཚོ་ཐམས་ཅད་དེ་ད་ཉི་མ་དེ་རིང་ནས་སོང་ནས་སང་ཉིན་གནངས་ཉིན་ཁྱེད་རྣམ་པ་ཞིང་མ་གཤེགས་ཀྱི་བར་དུ། ཨོ་ཡ་ད་འདི་གི་དེ་ནས་དེ་རིང་གི་གོ་ཆོད་པ་བྱས་བཞག་ན་ད་མི་འདི་གི་རྩ་བ་ཉིད་ནས་མེད། ཨོ་ཡ་དེ་ཁོ་རང་ཡང་དག་པ་ཁྱེད་རང་ཆགས་ཐུབ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་དེ་རེད། ད་ཡ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཟེར་ད་ཀུན་སློང་རེད། དེ་ཡིན་དུས་གང་ད་ཀུན་སློང་དེ་ལ་ག་ཚོད་ཀྱི་དེ་ནས་གཉིས་བྱས། འདི་ནས་ཀུན་སྤྱོད་དེ་ལ་ཡང་སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་ཟེར་ད་གཉིས་ཞུས་ཡོད་པ། ད་སྤང་བྱའི་ཀུན་སྤྱོད་དེ་འདིར་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཟེར། ད་བླང་བྱའི་ཀུན་སྤྱོད་ཟེར། བླང་བྱའི་ཀུན་སྤྱོད་ཞེ་ན་འདུ་ཤེས་བཞི་བསྟེན་པ་ཟེར། ཕར་ཕྱིན་དྲུག་དང་ལྡན་པ་ཟེར། སྤྱོད་ལམ་གཞན་བསྟེན་པ་ཟེར། ད་ང་རང་ཚོ་གི་ས་བཅད་ནང་ལ་དེ་ནས་ད་བླང་བྱའི་ཀུན་སྤྱོད་དེ། ཡ་ད་ག་འདྲ་རེད། ཡ་དེ་ནས་འདུ་ཤེས་བཞི་ཟེར་གྱི་འདི་གང་རེད་ཟེར་ན། འདུ་ཤེས་བཞི་ཟེར་དེ་ནི་མདོ་སྡོང་པོ་བཀོད་པའི་ནང་ལ། རིགས་ཀྱི་བུ། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ནས་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ། ད་དེ་བཞི་གསུངས། ད་དེ་དཔེ་མི་གི་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་སྡོང་པོ་བཀོད་པའི་གི་མདོ་ནང་གསུངས་ཡོད་རེད། འོ་ད་ད་ལྟ་ང་རང་ཚོ་རྙིང་མ་དགེ་ལུགས་ས་སྐྱ་ཐམས་ཅད་ཀྱི་ཁ་ཐོག་གི་འཁོར་ལོ་བར་ཐོག་གི་འཁོར་ལོ་ཁ་ཐོག་གི་མ་ཎི་ཟེར་གྱི་འདུག་ད་དེ་ཐམས་ཅད་ཀྱིས་ཤེས་བསྡད་པ་དེ་རེད། དེ་ཡིན་དུས་གང་ཡང་ཤེས་ཤེས་དེ་རེད་དེ། ཡང་ང་ཚོ་ཆོས་ཞུ་དུས་གང་ཡང་དེ་དང་ཅིག་མ་འདོན་བསྡད་མཁན་དེ་དཀོན་སེ་དཀོན་སེ་འདྲ་བོ་ཞིག་མཐོང་དགོས་རེད། ང་རང་ཚོ་ད་དེ་དེ་ཡིན་དུས་གང་ད་ག་འདྲ་རེད། འདུ་ཤེས་བཞི་དེ་ག་འདྲ་རེད་ཟེར་ན། ཨོ་ཡ་དང་པོ་ང་རང་ཚོ་རེད། མིད་པ་སྐམ་འདུག་ཅིག་ཆུ་ཏོག་ཙམ་འཐུང་ཆོག་ཅིག་ རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ང་ན་གི་མེད། གང་ཞིག་འདུ་ཤེས་ང་ནད་པ་ཡིན་འདུ་ཤེས་ཟེར་ན་ང་དེ་ནད་པ་ཡིན་བསམ་དགོས་ཟེར་ལབ་རོགས། གང་ཞིག་ང་འདུག་ང་ན་ཡི་ན་གི་མེད། ད་ལྟ་ཐང་ཐང་ཡིན་དེ་གང་ཞིག་ང་ན་རེད་བསམ་སོང་ན། ད་ང་རང་ཚོ་གི་སྤྱིར་ང་རང་ཚོ་ན་དེ་མི་ཐམས་ཅད་རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་མེད་མཁན་སུ་ཡོད་མ་རེད། ནད་རླུང་དང་མཁྲིས་པ་བད་ཀན་དབྱིངས་བདེ་སྟོང་ཆེན་པོ་བཅད་དུ་གསོལ་གསུངས་དང་བདུན་ཅུ་མི་དགོས་ཀྱི་ཨེ་དེ་དང་ནད་དང་ང་རང་རླུང་དང་མཁྲིས་པ་བའི་ནད་དེ་ད་ལྟ་གབ་ཏུ་གྱུར་གྱི་ཧ་གོ་ཉི་མ་གཅིག་ཏོག་ཙམ་མར་གང་བཏང་ན་དེ་ནས་ལམ་སང་ཡང་མཁྲིས་པ་ཤུགས་ཆེན་པོ་ན་འདུག་ཟེར་མཁན་འདྲ་བོ། ཨོ་ཏོག་ཙམ་ཅིག་གིས་དེ་ནས་ཅིག་ཁ་ལག་འདྲ་བོ་སྐྱ་འདྲ་བོ་འདྲ་བོ་དང་དེ་འདྲ་བྱུང་ལ་ད་ཡང་བད་ཀན་གྱི་ན་ཚ་ཨལ་སར་ན་འདུག་ཟེར་སྐྱུར་པོ་འདྲ་བོ་དང་ཟས་འདྲ་མིན་ན་འདུག་ཟེར་དེ་འདྲ་ཟེར་གྱི་འདུག་དེ་ན་ཚ་དེ་ཡོད་པ་ང་རང་ཚོ་ཤེས་དེ་ལ། དེ་ཡིན་དུས་གང་ལྟར་དེ་ཡང་ནད་པ་རེད། ང་རང་ཚོ་ད་ལྟ་མང་ཆེ་ད་ནད་པ་ཡག་རྐྱང་ཡིན་གྱི་རེད། ཁ་ཤས་ལ་ཅིག་རླུང་ཁ་ཤས་ལ་མཁྲིས་པ་ད་གང་སོང་ད་ཚན་རིག་གི་དེ་གི་ན་ཚ་མང་པོ་ངོ་ཆོད་ནས་ཅིག་ཅིག་རེད་ཅིག་རེད་ཀན་སར་རེད་ཅིག་རེད་ཅིག་རེད་ཧེ་པི་ཊའི་ཊི་རེད་HIV རེད་ཀོ་བིད་རེད་ཟེར་ད་འདྲ་མི་འདྲ་གི་ན་ཚ་མི་ནས་ཅི་ཟེར་ཅི་ད་ང་མིང་ཤེས་ཀྱི་མི་འདུག་ད་དེ་མིང་དེ་ཚོ་བགྲངས་ན་ཅིག་ཐེབས་ཀྱི་ཡོད་ཟེར་ད་འདྲ་མི་འདྲ་གི་ན་ཚ་མང་པོ་འདུག་ཨོ་ཡ་དེའི་ན་ཚ་དེ་ང་ཚོ་ཡོད་ཡོད་པ་རེད། ཡ་ད་མི་དེ་ན་ཚ་མེད་པ་ཞིག་ད་ང་ཚོ་ལུས་ཀྱི་ན་ཚ་རེད་མེད། ད་ང་ཚོ་ལྷག་པར་དུ་ཅིག་ནས་མི་གི་ཅིག་ཐང་ཐང་ཡོད་མཁན་ཚོ་ད་ལོ་16 17 18ནས་ཚོ་30སོ་གྲངས་ནས་བར་དུ་བས་གཟུགས་པོ་ཡག་པོ་ཐམས་ཅད་ཀྱི་དཔེ་ཐང་ཐང་རེད་པ། ད་དེ་འདྲ་ཅིག་ཡིན་པའི་གི་མི་ཅིག་ཡིན་ན་ཡང་ཉོན་མོངས་ལ་སོགས་200ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་གསུངས་ད་སྤྱོད་འཇུག་ནང་ང་རང་ཚོ་ཉོན་མོངས་པ་ཡོད། ཉོན་མོངས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཡོད་རེད་པ། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ན་ཚ་རེད་གསུངས། བཅོམ་ལྡན་འདས་ཀྱིས་ལོ་2500 སྔོན་ལ། ང་རང་ཚོ་འདི་ང་ཨོ་ཡ་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ལོ་1300སྔོན་ལ་དེ་ནས་ཁོ་རང་ན་ཚ་རེད་གསུངས་པ། དེ་ནས་འདི་ལྟ་དེ་ནས་སྤྱོད་འཇུག་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད། དེ་སངས་རྒྱས་བཅོམ་ལྡན་འདས་མདོ་ཡི་དགོངས་པ་ཚུར་བསྡུས་བཞག་པ་རེད། ཉོན་མོངས་ལ་སོགས་200ཡི་ཟེར་རྟག་ཏུ་ནད་ཀྱིས་རྟག་ཏུ་སྨོས་ཅི་དགོས་ཟེར། ང་རང་ཐམས་ཅད་ཉོན་མོངས་པའི་འདོད་ཆགས་ཡོད་རེད། ང་ཚོ་ཞེ་སྡང་ཡོད་རེད། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། གཏི་མུག་ཡོད་རེད། ཨོ་དེའི་ན་ཚ་དེ་ང་ཚོ་ན་དེ་རེད། ད་སྔོན་མ་སྔོན་མ་ང་ཆུང་དུས་སྒང་ལ་ཡང་འདོད་ཆགས་ཞེ་སྡང་དེ་ན་ཚ་རེད་ལབ་ན་མི་ཡིད་ཆེས་མི་འདུག་ཨ་འདོད་ཆགས་ཞེ་སྡང་ན་ཚ་གང་ན་ཚ་ན་ཚ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ལུས་ཀྱི་ན་ཚ་ཡིན་བསམ་ནས་ཕྱི་ལོ་1980སྐོར་ཅིག་ལ་འདི་དེ་ནས་ང་རང་ཚོ་གི་སེམས་ཀྱི་ན་ཚ་དེ་ན་ཚ་བརྩི་གི་མ་རེད། འཛམ་བུ་གླིང་ཐམས་ཅད་ན་ཚ་བརྩི་གི་ལུས་ཀྱི་ན་ཚ་རེད། དེ་མ་གཏོགས་ད་ནང་སང་ད་སེམས་ཀྱི་ན་ཚ་དེ་ན་ཚ་བརྩི་གི་འདུག་བ། ཌི་པི་རེ་ཤན་ཟེར་གི་ན་ཚ་རེད་ཟེར་མཁན་འདྲ་བོ་དེ་དེ་ནང་བཞིན་སྲོག་རླུང་ལ་ཡང་ད་ན་བ་མང་པོ་འདུག་ང་ལ་དེ་སའི་ཀོ་ལོ་ཇི་ཌོག་ཊར་དེ་འདྲ་ང་ལ་ཡོད། ཨོ་དེ་ལ་འདྲ་མི་འདྲ་བཤད་ཀྱི་འདུག་ན་ཚ་དེ་ལ་ཡང་ཤུགས་ཆེ་ཆུང་ན་ཚ་དེ་ལ་ཡང་འདྲ་མི་འདྲ་ད། ཡ་ད་དེ་ན་ཚ་དེ་འདྲ་མི་འདྲ་ཡོད། དེ་ད་དེང་སང་ང་རང་ཚོ་སེམས་ཀྱི་དེ་ཡང་ན་ཚ་ཟེར་དགོས། འདོད་ཆགས་ཞེ་སྡང་དེ་ན་ཚ་རེད་ཟེར་དགོས། ཨོ་ཡ་ད་དེ་ཡིན་དུས་ད་ན་ཚ་རེད། དེ་ཡིན་བཅོམ་ལྡན་འདས་ཀྱིས་ང་རང་ཚོ་གི་སྨན་གང་སོང་འདོད་ཆགས་ཞེ་སྡང་ང་རྒྱལ་ལ་སོགས་པའི་གི་དེའི་གི་ན་ཚ་དེ་གི་སྨན་དེ་ཆོས་རེད་ཟེར། ཨོ་ཡ་དེ་ཉོན་མོངས་ལ་སོགས་200ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་གསུངས་འདུག་ཨོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་གི་དེ་ནི་ཉོན་མོངས་པ་འདོད་ཆགས་འདུལ་བའི་གི་གཉེན་པོ་དེ་ནི་འདུལ་བའི་དེ་ནི་24000སོང་། འདོད་ཆགས་དེ་ནི་ཨོ་ཡ་དེ་ནི་གི་ཞེ་སྡང་འདུལ་བའི་གཉེན་པོ་དེ་ནི་མངོན་པའི་སྡེ་སྣོད་24000སོང་། ཨོ་ཡ་གཏི་མུག་འདུལ་བའི་གཉེན་པོ་རུ་དེ་ནི་ག་རེ་བ་མདོ་སྡེ་དེ་ནི་24000སོང་། དེ་ཆ་སྙོམས་དེ་ནི་འདུལ་བའི་གཉེན་པོ་རུ་དེ་ནི་ཨོ་སྡེ་སྣོད་བཞི་པ་24000སོང་། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནད་རིགས་404ཨོ་སྙོམས་པའི་གི་དེ་ནི་ང་རང་ཚོ་དེའི་ནང་བཞིན་ཅིག་གི་མ་རེད། ང་རང་ཚོ་གི་དེ་ནི་འདི་གི་ཨ་ཡ་དེ་ནས་ནད་རིགས་404གི་དེ་ནས་གཉེན་པོ་ལ་ཆོས་ཀྱི་ཕུང་པོ་24000གསུངས་འདུག་པ། དེ་གསུངས་དུས་ད་ལྟ་གང་དུ་གསུངས་པ་རེད་ཟེར་ན་ནད་རེད་ཟེར་བ། ང་ཚོ་སེམས་ཀྱི་ལུས་ཀྱི་ན་ཚ་ཇི་ལྟ་བ་བཞིན་སེམས་ཀྱི་ན་ཚ་དེ་དེ་དང་དེ་ལྟ་བུ་ཡོད་རེད་གསུངས། འོ་ད་དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཀྱི་དེ་ནས་སྐྱིད་པོ་ཡིན་ང་བདེ་བོ་ཡིན་མ་བསམ་ནས་ང་རང་ཚོ་ནད་པའི་གི་འདུ་ཤེས་སྐྱེ་དགོས་རེད་གསུངས། ད་ནད་པ་གང་གི་ནད་པ་རེད་ཟེར་ན་ཨོ་ཡ་ང་རང་ཚོ་ཐམས་ཅད་དེ་ནི་སེམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གི་དེ་ནས་ནད་པ་རེད་ཟེར། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ད་འདུ་ཤེས་བསྐྱེད་དགོས་པ་མ་རེད། ཁྱེད་ང་རང་ཚོ་ནད་པ་ཁོ་རང་རེད་དེ་རེད་པ། འདོད་ཆགས་ཞེ་སྡང་གི་འདོད་ཆགས་མེ་ལྟར་དུ་ཆུ་ལྟར་དུ་འཁོལ། ཞེ་སྡང་མེ་ལྟར་འབར། གཏི་མུག་མུན་ལྟར་དུ་འཚུབ་བསྡད་ཡོང་དུས་གང་ལ་ང་རང་ཚོ་ནད་པ་རང་བཞིན་རེད་དེ། འོ་དེ་ཡིན་དུས་གང་ལ་འོ་ཡ་དེ་བྱས། དེ་ཡིན་དུས་གང་ལ་རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། ད་མདོ་པོ་པོ་ན་ཆོས་ལ་སྨན་གྱི་འདུ་ཤེས། ཆོས་ནི་སྨན་རེད། སྨན་མ་ཟོས་པ་དེ་ན་ཚ་དྲག་གི་མ་རེད་པ། ཨོ་ང་ཚོ་འཛམ་བུ་གླིང་ལ་ཀོ་བིད་ཀྱི་དེ་ནས་ཁོ་རང་མི་དེ་ནས་ཁོ་རང་ཀ་རོར་གཅིག་མ་ཟིན་གྱི་ཤི་བ་རེད་དེ། དེ་ཚོ་ཐམས་ཅད་དེ་ཆེད་དུ་ནས་ཁབ་འདྲ་བོ་རྒྱབ་སྨན་འདྲ་ཟོས་ན་ག་ལེ་ག་ལེ་དྲག་སོང་། ད་དེ་ནས་སྨན་ཁོ་རང་བཟོ་ཐུབ་ཀྱི་མ་རེད་ལབ་རེད་དེ། ད་སྨན་བཟོས་སོང་། དེ་ནས་ད་ན་ཚ་ཡང་ད་འཇམ་སོང་། ཨོ་ཡ་དེ་འདྲ་ཆགས་ཆགས་དེ། ད་དོན་དག་དེ་གང་རེད་ཟེར་བ་ན་ནད་ལ་སྨན་དགོས་པ་ནང་བཞིན་ཅིག་གི་ཕྱིའི་ལུས་ཀྱི་ན་ཚ་ལ་སྨན་དགོས་པ་རེད། ད་ནང་དེ་སེམས་ཀྱི་འདོད་ཆགས་ཞེ་སྡང་གི་ན་ཚ་ལ་ཆོས་ཀྱི་སྒོ་ནས་འདུལ་དགོས་པ། དེ་བཅོམ་ལྡན་འདས་ཀྱིས་གང་གསུངས་འདུག་ཟེར་ན། སྡིག་པ་ཅི་ཡང་མི་བྱ་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ལྟ་བུ། དེ་ཡིན་དུས་གང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་སེམས་འདུལ་བའི་གི་ཐབས་ཆོས་མང་པོ་ཞིག་གསུངས་ཡོད། དེ་ཡིན་དུས་གང་དང་གང་གསུངས་པ་ཡིན་ན་ཐམས་ཅད་རང་གི་ཉོན་མོངས་ཀྱི་རྩ་བ་གཅོད་རྒྱུ་གི་ དེ་བསྟེན་དུས་གང་ལ་དེ་ནི་ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ་གསུངས། ཡ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ད་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར་ན་གང་གསུངས་ཟེར་ན། དཔེར་ན་ང་རང་ཚོ་ཡང་ནད་པ་ནད་དེ་ཡང་ན་བདེ་བ་བྱེད། སྨན་དེ་ཡང་ཡོད་པ་ཅིག་བྱེད། རོགས་པ་ཡག་པོ་ཅིག་མེད་ན་དེ་སྨན་དེ་སྟེར་ཤེས་ཀྱི་མ་རེད། སྨན་དེ་ཟ་ཤེས་ཀྱི། སྨན་དེ་བེད་སྤྱོད་བྱེད་ཤེས་ཀྱི་མ་རེད། སྨན་དེ་བེད་སྤྱོད་བྱེད་མ་ཤེས་ན་ན་ཚ་དེ་ཕན་གྱི་མ་རེད། ཕན་རྒྱུ་ཕར་བཞག་སྨན་ལོག་ཤོར་ཏེ་ཌོག་ཊར་ཁ་ཤས་བསད་ཀྱི་ཡོད་རེད། ཨོ་ཡ། དེ་འདྲ་ཡིན་དུས་གང་ལ་ད་དེ་འདྲ་ཆགས་ཡིན་ན་ད་དཔེ་ཉེན་ཁ་ཆེ་བ་རེད། དེ་ནི་རང་གི་ཆོས་གསུང་མཁན་གྱི་བླ་མ། དེ་ནི་དགེ་བའི་བཤེས་གཉེན་གྱི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་བླ་མ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་སྨན་པ་མཁས་པ་ཡིན། སྨན་པ་མཁས་པ་དེ་གིས་དེ་ནི་སྨན་གང་འདྲ་བསྟེན་ན་ཡང་དེ་ནི་ན་ཚ་ལ་ཕན་པའི་སྨན་ཅིག་བསྟེན་ནས་དེ་ན་ཚ་ལ་ཕན་ཐོགས་ཀྱི་ཡོད་རེད། ཨོ་ཡ། བསྟེན་ཡོང་དུས་གང་ལ། བླ་མ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ཡང་ནན་ཏན། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ཨོ་རེད། ཡང་དག་པའི་འདུ་ཤེས་བཞི། ཨོ་ཡ། དེ་ཡིན་དུས་ཀྱང་ནན་ཏན་ཉམས་སུ་བླངས། ནན་ཏན་ཉམས་སུ་བླངས་ན་ནད་ཉེ་བར་ཐོབ་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ན་ཟེར་དུས་བླ་མ་གིས་གསུངས་པ་ནང་བཞིན་ཅིག་གིས་རང་གིས་ཉམས་ལེན་བྱས་ནས། ཨོ་ཡ། དེ་གི་དེ་ནི་ཆོས་དེ་རང་གིས་བསྒྲུབས་ན་རང་གི་ཆགས་སོགས་ཉོན་མོངས་ཀྱི་གཉེན་པོར་འགྲོ་གི་རེད། དེ་ཆགས་སོགས་ཉོན་མོངས་ཀྱི་བདུད་ལས་རྣམ་པར་ཐར་གི་རེད། ནད་ལས་ཐར་གི་རེད། དཔེར་ན་ང་རང་ཚོ་ན་ཚ་བྱས་ཡོད་ན་ཞོགས་པ་ཟ་རྒྱུ་སྨན་འདི་རེད། དགོང་དག་ཟ་རྒྱུ་གི་སྨན་འདི་རེད། འདི་སྨན་ཟ་ཡོང་དུས་ད་ཐ་མག་འདི་དང་འདི་ལྟ་བུ་མ་ཟ། ཁྱེད་རང་ཚོ་ལུས་ཀྱི་སྤྱོད་པ་འདི་དང་འདི་ལྟ་བུ་ཅིག་བྱེད་ཟེར་འུ་ཐུག་ཌོག་ཊར་གིས། ཨོ་ཡ། དེའི་དེ་ནང་བཞིན་ཅིག་བྱས་བཞག་ན་སྨན་ཟེར་བ་དེ་འཕྲོད་ཀྱི་རེད། སྨན་ཟེར་བ་དེ་ཕན་གྱི་རེད་མ་གཏོགས་ཀྱི། དེ་འདྲ་མ་བྱས་པ་བྱས་ནས་ཞོགས་པ་ཟ་ཟེར་གྱི་རེད། དགོང་དག་ཟ། དགོང་དག་ཟ་ཟེར་ནས་ཞོགས་པ་ཟ། དེ་ནས་ཁ་ལག་འདི་མ་ཟ་དེ་ཁ་ལག་དེ་ཟ། དེ་འདྲ་བྱས་ན་ན་འགྲོ། ང་ཚོ་ཧོང་ཀོང་རང་གི་མི་རྒན་ཅིག་གིས་པེ་ཤར་སྨན་ཟ་གི་ཟ། པེ་ཤར་གྱི་སྨན་ཟ་དུས་གང་ད་ཉི་མ་རེ་རེ་པེ་ཤར་སྨན་རེ་རེ་ཟ། ཁོ་ཉི་མ་རེ་རེ་དེ་ཉི་མ་གཅིག་པོ་ཐག་རིང་པོ་ཅིག་འགྲོ་དགོས་ཟེར་བ། ད་ཉི་མ་བཞི་ལྔ་ཅིག་ལམ་ཁར་ཁུར་དགོས་ཟེར་བ། ད་དེ་འདྲ་ཞག་དང་དེ་ནས་མང་པོ་སེམས་ལ་དགའ་རྒྱབ་ཀྱི་ཟ་ཞིག་དགོས་ཀྱི། ཨ་ཁུ་མ་ནི་ཤི་རོ་བྱེད། དེ་འདྲ་ཅིག་ང་རང་ད་ཁྱེད་ཚོ་ཁེ་ན་ཌ་དེ་ག་ནས་དེ་འདྲ་རང་ད་ལྐུགས་པ་ཡོད་ཀྱི་མ། ཁྱེད་ཚོ་དེ་འདྲ་བྱེད་དགོས་ཀྱི་རེད། ང་རང་ཚོ་ད་ལྟ་ཡང་བོད་ཀྱི་མི་ལྐུགས་པ་ཁ་ཤས་དེ་འདྲ་ཡོད། དེ་འདི་གང་མིན་དེབ་ཅིག་ཟེར། པེ་ཤར་མི་འདུག་པེ་ཤར་ཆག་ནས་ཤི་རྒྱུ་ཉེན་ཁ་ཡོད་རེད། དེ་ནི་ཉེན་ཁ་ཆེ་བོ་བྱུང་སོང་། དེ་ཟེར་མཁན་ནང་བཞིན་ཅིག་དེའི་ནན་ཏན་ཉམས་སུ་བླངས་ན་ཟེར་དུས་གང་གསུངས་པ་ནང་བཞིན་བྱེད་དགོས་རེད་མ་གཏོགས་ཏེ། ང་རང་ཚོ་ཚོད་ལྟ་འདྲ་བོ་ཞིག་རང་གི་ཞེ་པོ་ཅིག་ཧམ་ཚོད་འདྲ་བོ་ཞིག་རང་གི་ཅིག་ཚོད་དཔག་འདྲ་བོ་ཞིག་ཆོས་ཕན་ཐོགས་མ་རེད། ཆོས་དང་སྨན་གཉིས་ཀ་དེ་ཚོད་དཔག་བྱས་ན་ཕན། དངོས་གནས་ཀྱི་ང་རང་གི་ཆོས་ག་རེ། དཔེར་ན་ང་ཚོ་ལས་མི་དྲུག་བདུན་ཅིག་ཡོད་མཁན་ན་མི་དྲུག་བདུན་དུ་ཆོས་ག་རེ་ག་རེ་དགོས་དགོས་ཏོག་ཏོག་ཏོག་གི་ཁྱད་པར་ཡོད་རེད། ད་ཁ་ཤས་ཞེ་སྡང་ཤས་ཆེ་རེད། ཁ་ཤས་ང་རྒྱལ། ཁ་ཤས་ཕྲག་དོག་ཤས་ཆེ་ཡོད་ཀྱི་རེད། ཨོ་ཁ་ཤས་སྡིག་པ་ཆེ་བོ་ཡོད་ཀྱི་རེད། ཁ་ཤས་དད་པ་མེད་མཁན་དེ་འདྲ་ཡོད་ཀྱི་རེད། ཁ་ཤས་དག་སྣང་མེད་མཁན་འདྲ་ཡོད། ཁ་ཤས་ཅི་ཅི་ཡོད་ཀྱི་རེད། ཆོས་ནང་ལ་ཡང་དངོས་གནས་ང་རང་ཚོ་ཡང་ལྷ་བླ་མ་ཡིན་ན་ཡང་ཅིག་ཁ་ཤས་སྤྱན་རས་གཟིགས་ལ་དེ་དད་པ་ཆེ་བ། སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་ཁྱད་པར་གང་ཡོད། འོད་དཔག་མེད་དང་གུ་རུ་རིན་པོ་ཆེ་གཅིག་པ་རེད། ཐམས་ཅད་སྐུ་གསུང་ཐུགས་ཀྱི་སྤྲུལ་པ་གཅིག་པ་གཅིག་བཟང་རེད་དེ། ཡིན་ན་ཡང་རང་རང་ཁམས་དང་མོས་པ་དབང་པོ་གི་ཁྱད་པར་སྒོ་ནས་ཁ་ཤས་སྤྱན་རས་གཟིགས་ལ་མོས་པ། ཁ་ཤས་འོད་དཔག་མེད་ལ། ཁ་ཤས་གུ་རུ་རིན་པོ་ཆེ་ལ་མོས་པ་ཡོད། འོ་དེ་མོས་པ་ནང་བཞིན་ཅིག་གིས་རང་ལ་བྱིན་རླབས་ཡོད། གང་གིས་འདུན་པས་ཡིད་ཆེས་པ། དེ་ཡི་མདུན་ན་སྟོབས་ནི་དབང་བསྐུར་བྱིན་གྱིས་བརླབས་པར་འགྱུར་གསུངས་པ། བཅོམ་ལྡན་འདས་ཀྱིས་རང་གི་དད་པ་དང་དག་སྣང་ག་བ་ཡོད་ལ་དེ་ལ་སངས་རྒྱས་ཀྱི་བྱིན་རླབས་དང་དེ་ཡང་འཇུག་གི་རེད། དེ་ཡིན་དུས་ད་ལུས་ཀྱི་ན་ཚ་དེ་དེ་ནང་བཞིན་རེད། ན་ཚ་ཐམས་ཅད་གཅིག་པ་རེད། ན་ཚ་དེ་ཕ་ནལ་དེ་གང་ལ་ཤི་རྒྱུ་རེད། དེ་མ་གཏོགས་ག་གེ་ཡོད། ན་ཚ་དཔེར་ན་ཧེ་པ་ཊའི་ཊིས་ན་ན་འདྲ། འདི་ན་ན་འདྲ། ཌའི་བི་ཊིས་ན་ན་འདྲ། ཨོ་ཡ། དེ་ནས་གང་ལ་ཚོ་འདི་ན་ན་འདྲ། ཀོ་བིད་ན་ན་འདྲ། HIV ན་ན་འདྲ། ག་རེ་ག་ན་ཚ་ཌི་སིས་རྒྱག་པ་དེ་གི་ཕ་ནལ་དེ་གང་ལ་ཤི་རྒྱུ་རེད། དེ་མ་གཏོགས་ག་གེ་མེད། ཨོ་ཉོན་མོངས་པ་དེ་ཡང་གང་རེད་ཟེར་ན་དེ་ཉོན་མོངས་པ་དེ་གི་མཐར་ཐུག་དེ་ནི་གང་རེད་པ། ཁམས་གསུམ་འཁོར་བ་ལ་འཁྱམ་རྒྱུ་ཅིག་དང་ཚེ་འདི་ལ་མ་སྐྱིད་པ་ཕྱི་མ་ལ་མ་སྐྱིད་པ་བཟོ་རྒྱུ་མ་གཏོགས་ཀྱི་དེ་གི་བྱེད་ལས་གཞན་དག་ག་གེ་ཡོད་མ། བྱེད་ལས་དེ་རང་ཁམས་གསུམ་འཁོར་བ་ལ་གཡུག་རྒྱུ་ཅིག་ཚེ་འདི་ལ་མ་སྐྱིད་པ་ཅིག་རང་མ་སྐྱིད་རོགས་མ་སྐྱིད་པ་བཟོ་རྒྱུ་ཉོན་མོངས་པའི་ཕྱིར། ད་ན་དེ་ནི་བླ་མའི་བཀའ་ནང་བཞིན་ཅིག་བསྒྲུབས་ནས་ཆོས་ཅིག་བྱས་པ་ཕན་པ་ག་རེ་ཡོད་ཟེར་བ་ནི། ཨོ་ཚེ་འདི་ལ་ཡང་ཆགས་སོགས་ཉོན་མོངས་མེད་པ། ལུས་བདེ་བ། སེམས་སྐྱིད་པ། ལུས་དག་པ། སེམས་སྐྱིད་པ་ཡོང་བ། ཚེ་ཕྱི་མ་ཡང་དག་སྣང་དད་པ་སྐྱེ་དུས་དང་ཚོགས་བསགས་སྒྲིབ་སྦྱང་ཡག་པོ་དགེ་བ་ཡག་པོ་ཡོང་བ། དེ་ནི་དངོས་གནས་ལམ་བདེ་བ་ནི་དེ་ནི་ཁོ་རང་གོང་ནས་གོང་དུ་བདེ་བའི་གི་བདེ་བ་བདེ་བའི་བདེ་བའི་ས་ཡག་པོ་ད་དེ་ཡིན་དུས་གང་ལྟར་བྱེད་ལས་དེ་འདྲ་ཅིག་རེད། དེ་ཡིན་དུས་གང་ལ་བླ་མའི་གི་བཀའ་ནང་བཞིན་གྱི་སྒྲུབ་རྒྱུ་དེ་དཔེ་མི་གལ་ཆེ་བ་རེད། ལྷག་པར་དུ་ཡང་ང་ཚོ་དབང་སྐབས་སུ་ཡ་ད་ང་ཚོ་དུས་འཁོར་དབང་ཆེན་མང་པོ་འདི་ག་ཞུས་ཡོད་དེ་གཙོ་བོའི་ཇི་ལྟར་བཀའ་སྩལ་བ། གཙོ་བོའི་ཇི་ལྟར་བཀའ་སྩལ་བ། དེ་དག་ཐམས་ཅད་བདག་གིས་ད་འདི་ལབ་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད། ད་འདི་ད་ང་ཚོ་ཁ་རོག་གི་ཀུ་ཀུ་རྩེད་མོ་འདྲ་བོ་ཅིག་བྱེད་དེ་རེད། ཁ་ལས་དེ་ཡིག་གཙོ་བོའི་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་ངས་ལབ་ད་དེ་འདྲ་ཞིག་ལབ་པ་མ་གཏོགས་ད་ཅི་འདི་རྟག་པར་ཞིག་ལབ་རྒྱུ་ཅིག་འདི་རྩ་བ་ནས་མ་རེད། འདི་དངོས་གནས་ཀྱི་སྔགས་ཀྱི་སྡོམ་པ་ལེན་དགོས། དམ་བཅའ་ལེན་དགོས། གཙོ་བོས་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་དམ་བཅའ་དང་དུ་བླངས་ནས། ད་དམ་ཚིག་ལ་མང་པོ་ཞུས་ཡོད་པ། ཕྱི་གསང་དང་ནང་གསང་ཟེར་ནས་བར་གསང་ཟེར་གསང་བ་མང་པོ་ཡོད་རེད། ད་ངས་དེ་རིང་དེ་བླ་མ་དང་དེ་ནས་ཡི་དམ་དབྱེར་མ་མཆིས་པའི་ཁྱེད་ཀྱི་མདུན་ལ་ངས་དབང་ཞུ་ནི། ད་དེ་རིང་ཐམས་ཅད་ཡིན་ན་དེ་ཁྱེད་ཀྱིས་གང་གསུངས་པ་ཡིན་ན་ཁྱེད་ཀྱིས་ཆོས་ཤོང་ཤོང་ཟེར་ན་ཤོང་གིན་ཟེར་དོན་དག་དེ་རེད། དེ་ནི་སྔགས་ཀྱི་ཆོས་དེ་དཔེ་མི་གི་ཟབ་པོ་ཡོང་རྒྱུ་མཚན་ལ་དམ་ཚིག་དེ་དཔེ་མི་རྩ་ཆེན་པོ་རེད། དམ་ཚིག་དེ་ཁས་བླངས་ཡོང་དགོས་ནས་སྒྲུབ་དགོས་ཡོད། དེ་ཡིན་དུས་གང་ལ་ད་དེ་འདྲའི་གི་དུས་གསང་སྔགས་ལ་ཡིན་ན་དེ་རྐྱང་གི་དམ་ཚིག་ཟེར་མཁན་དེ་སྲོག་གི་རྩ་བ་ཅིག་གསུང་གི་ཡོད་རེད། དེ་དམ་ཚིག་རྩ་བ་ཟེར་ད་དམ་ཚིག་དེ་ཚོ་དཀའ་མོ་འདྲ་བོ་ཆགས་ཡོད། ད་ཨིན་ཇི་སྐད་ལ་དཀའ་མོ་འདྲ་ད་ཐམས་ཅད་གཅིག་པ་ད་ནི་དེ་འདྲ་རེད། དེ་ནི་དེང་ནས་བཟུང་སྟེ་བདག་གིས་ཁྱོད་ལ་བདག་ནི་འབུལ་ལ་ཆ་ཤས་ཀྱང་ན་བཅད་དུ་གསོལ། དེ་སྤྲུལ་པ་ནི་མེད་དེ་ལབ་བཞག་ཅིག་ཁ་སྐྱོན་བྱེད་མི་འདུག་ལ། དེ་རིང་ངས་ཁ་ཤས་དབང་ཐང་རྒྱུ་ནོར་ལོངས་སྤྱོད་ཆ་ཚང་དེ་ཀྱང་ཕུལ་བཞག་ཡིན་ལབ་པ་ད་ང་ཚོ་ཆ་ཤས་ཀྱང་ནི་བཅད་དུ་གསོལ་ལབ་རོགས། དེ་ཡིན་ས་རེད། དེ་ཀུན་ཕུལ་དགོས་མ་རེད། ཁ་སྟོང་པ་ལབ་ཤར་ཟེར་ལ་དེ་སྙེ་མ་དོན་ལབ་རོགས་ཅིག་ས་ཆ་ཅིག་བླ་མ་ཅིག་དབང་ཅིག་ཕུལ་ཟེར། དེ་ཕ་གི་དཔེ་ཆ་ལྟ་མི་ཅིག་མཁས་པ་ཅིག་ཟེར་ན་ཁྱོད་ཀྱི་སྣང་བ་མ་རེད་ཟེར། ཅིག་ཅིག་མོས་པ་སྐྱེ་བར་མཛོད་ཅིག་ཅིག་ཅིག་སྐུ་ཡི་བུམ་པའི་དབང་གསུང་དབང་དབང་མོ་དེ་ཕ་གི་ནང་པ་གི་མཛོད་ཁང་ནང་སོང་མར་ཀོ་ཆེ་ཐོག་མར་རྡོག་རྡོག་དེ་བླ་མ་ཁྱོད་ལ་ཕུལ་བའི་མོས་པ་མཛོད་ཅིག་ཟེར་གནང་གི་འདུག་བླ་མ་སྐད་སྐད་ད་སྐད་ན་ཡིན་ཅིག་ད་དངོས་གནས་དེ་འདྲ་ཡང་རེད་འདོད། ད་ཅིག་ང་རང་ཚོ་མི་དེ་ཆོས་དྲེད་ཆགས་ནས་ཆོས་ཞུས་ནས་ཆོས་དྲེད་ཟེར། ང་རང་བོད་ཀྱི་དཔེ་བརྗོད་རེད་པ། མ་གཏོགས་མར་གྱི་མི་འདུག་ཆོས་དྲེད་ཆོས་ཀྱི་མི་འདུག་ཟེར། ད་ང་རང་ཚོ་དཀའ་ངལ་འདི་ཆགས་འདུག་བོད་ཀྱི་མི་སྤྱི་བཏང་ཐམས་ཅད་གང་རེད་ཟེར་ན། ང་རང་ཚོ་ད་ཁྱེད་ཚོ་དེ་ཀོ་བ་ད་ཉན་མཁན་ཡོད་ཀྱི་མ་རེད། ད་ངའི་ལོ་ཚོད་ཐམས་ཅད་ཀྱིས་ཧ་གོ་བ་རེད། ང་རང་ཚོ་ལུང་པ་ལ་ད་དཔེར་ན་ལུག་གི་པགས་པ་གཡག་གི་པགས་པ་ཚོ་ལ་དེ་ནས་ཉལ་དགོས་དུས་གང་དང་པོ་ཤ་བཅད། དེ་ཤ་བཅད་ཟ་དུས་གང་པགས་པ་ཉི་མ་ལ་བཀང་། དེ་ནས་དེ་ལ་མར་གྱིས་བྱུགས་ནས་དེ་མར་ཚོ་དེ་ག་ལེ་ག་ལེ་ཕུར་ཕུར་འོང་། དེ་ནས་མར་གྱི་ཤ་ནི་མགོ་རེ་ན་ནི་ཆགས་པ་ད་དེ་ནི་ང་རང་པགས་པ་ཉལ་བ་ཟེར། དེའི་ཉལ་རྒྱུ་དེ་ལ་མར་དེ་མེད་པ་དེ་ཁོ་པགས་པ་ཉལ་ཐུབ་ཀྱི་མ་རེད། མར་དེ་ཡིན་གྱི་མར་དེ་སྣུམ་བསྐུས་ནས་ཁོ་དེ་ཉལ་དགོས་རེད་མ་གཏོགས། དེ་ལ་མར་ཉལ་དེ་ནས་ཅིག་ཟེར། ང་ཚོ་ལུང་པ་སྐད་ཆ་ལ་ཁོ་རང་ཚོ་ལུང་པ་ལ་མར་ཉལ་དེ་ཅིག་ཟེར། དེ་དགོས་ཀྱི་ཡོད། ད་ཡིན་ནའི་མར་ཁོག་ནང་ལ་མར་བླུགས་ནས་ཟླ་བ་མང་པོ་ལོ་མང་པོ་བླུགས་བཞག་གི་འདུག་ཨོ་ད་མར་ག་ཚོད་བྱུང་ན་ཁོ་བྱས་པ་ཁོ་ཐོག་ཁོ་ཐོག་ཟེར་རྩ་བ་ཉིད་ནས་ཁོ་ངས་ཞུ་རྒྱུ་ཡོད་མ་རེད། མར་ཁོག་མར་གྱི་དཔེ་དུ་ཆོས་དྲེད་ཆོས་ཀྱི་མི་འདུག་ཟེར། ད་དེ་ལ་ཆོས་མང་པོ་ཐོབ་ཐོབ་ན་ཆོས་དྲེད་ཆགས། དཔེར་ན་མར་མང་པོ་བཞག་ཀྱང་ཀོ་བ་ནང་བཞིན་མར་གྱི་རྩ་བ་ཉིད་ཉལ་ཐུབ་རྒྱུ་མེད་པ་ཆགས། ཁོ་མར་དེ་ལ་ཡུན་རིང་པོ་ཞིག་བསྡད་རོགས། ཁོ་ག་ཚོད་ཀྱི་དུས་བཅད་བྱས་ན་གཅིག་གི་ཁོ་མར་གྱི་ཁོ་འབོ་ལུགས་བཟོ་ཐུབ་ཀྱི་མ་རེད། ཨོ་དེ་ནང་བཞིན་གྱི་ང་རང་ཚོ་ཡང་ད་བོད་པ་ཚོ་ལྟར་བྱས་ན་ཆོས་མང་པོ་ཐོབ། དེ་ཆོས་དྲེད་ཆགས། མར་གྱི་ཀོ་བ་མར་གྱི་མི་ཐུབ་པ་ནང་བཞིན་བྱེད་ཀྱི། ང་རང་ཚོ་ཐམས་ཅད་ཆོས་མང་པོ་ཞིག་ཐོབ། དེ་ཆོས་སྒྲུབ་ཀྱི་བླ་མ་ལ་དད་པ་ཡང་མེད། དེའི་རྒྱུ་འབྲས་ལ་ཡིད་ཆེས་ཡ་ཅིག་ཡོད་ཡོད་པ་ཅིག་ལ་ཅིག་ཡོད། ཤུགས་ཆེན་པོ་ཅིག་ཡང་མེད། འདི་ང་རང་ཚོ་བསམ་བློ་བཏང་ད་ནང་སང་ང་རང་ཚོ་གི་དེ་སྤྱི་ཚོགས་སུ་ཐམས་ཅད་ཡང་ཅིག་ད་ཕྱི་རྒྱལ་གྱི་སྤྱི་ཚོགས་སུ་དཔེ་མི་འདྲ་རེད། ཕ་མ་ལ་གུས་པ་མེད། ཡ་ཅིག་བརྩེ་དུང་ཡང་མེད། གྲོགས་བཟའ་ཚང་ལ་བརྩེ་དུང་ཞེན་མེད། ད་ནི་སྟོང་ཉིད་རྟོགས་པའི་མི་ཅིག་དགོས་རེད། དེ་དངོས་གནས་ཅིག་དེ་འདྲ་གི་ཞེན་པ་མེད་གང་མང་ཚོ་ཡག་པོ་རེད། དེ་ནི་དཀའ་ལས་ཁག་པོ་རེད་བ། དེ་ཞེན་པ་མེད་པའི་ལོག་ཡང་སྙིང་རྗེ་ཡག་པོ་སྐྱེ་རྒྱུ། སྟོང་ཉིད་ཐོག་ལ་ཡང་སྟོང་ཉིད་ཟེར་རྒྱུ་ཅིག་ག་མེད་མཁན་ཅིག་མ་རེད། སྟོང་ཉིད་ཐོག་ལ་ནི་དེ་ནས་ཁོ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ། དེ་ཁོ་ནི་ང་ཚོ་ལ་མེད། དེ་ནི་ཅིག་རྟོགས་པ་མཐོན་པོ་ནི་ཅིག་མ་རེད་ང་རང་ཚོ། དེ་ནི་ཅིག་ཕ་མ་ལ་བརྩེ་བ་མེད། གྲོགས་བཟའ་ཚང་ལ་ལས་རྒྱུ་འབྲས་ཡང་མེད། ཡང་དེ་དེ་འདྲ་གི་ཞག་པོ་ཐམས་ཅད་ཟང་ངེ་ཟིང་ངེ་ང་ཚོ་ཚུགས་པ་སྤྲོད་རྒྱུའི་སེམས་ཚ་ཟེར་གྱི་ཅིག་རྩ་ཟིང་ཟིང་ཟིང་ཨོ་དེ་ནང་བཞིན་ཅིག་ད་ང་རང་ཚོ་གོམས་གཤིས་དེ་མ་ཕྱི་རྒྱལ་གྱི་གོམས་གཤིས་དང་ད་དེང་རབས་ཀྱི་དེ་ཨ་ནི་དེང་རབས་སོགས་ཀྱི་ཟ་བདེ་བོ་འགྲོ་བདེ་བོ་དེ་ད་ཡག་པོ་དེ་རེད་དེ། སྤྱོད་པ་ད་དཔེ་སྤྱོད་ལོག་པ་ཀྱང་ཕ་མ་ལ་སྤྲོད་དགོས་བརྩེ་བ་ཡོད་མ་རེད། གྲོགས་བཟའ་ཚང་ལ་དམ་ཚིག་ཡོད་མ་རེད། ཁྱོད་ང་སྣང་བ་འགྲོ་མ་ང་ཁྱིམ་ཁྱི་སོ་སོ་ཤེས་ཀྱི་སྣང་བ་འགྲོ་མི་རེད་སྐད་ཆ་བཤད་ཀྱི་བུ་ཕྲུག་འདི་ག་ལྟ་སྐབས་བརྗོད་དེ་དེ་ནི་ཁ་གྲག་གི་ཡོད་མ་རེད། ཁ་ཐུག་གི་དེ་འདྲ་རེད། ཕ་མ་ནི་ང་ཡི་སེམས་ཐང་རེད། ཁོས་ང་རང་འོ་མིན་འདྲ་ཡོད་རེད། ལོ་17་18་ཀྱི་བར་ཨ་ཕ་ཨ་མ་སོགས་པ་རེད། གང་ཧ་རེད། ཨ་ཕ་ཨ་མ་སོགས་ནས་ཚིག་དང་ཡོད་མེད་ད་དང་པོ་ཁ་ཤས་བཤད་དུས་གང་ལ་ཕྲུ་གུ་ཚོ་དེ་ལྟར་ཨ་ཕ་གི་གདུང་ཉིན་ཕོན་རྒྱབ་ནས་ཨ་ཕ་ཁོ་རང་འདུག་བྱ་ཟེར་དེ་འདྲ་དགོས་རྒྱུ་ཡོད་འདུག་ད་དང་པོ་དེ་འདྲ་རེད། ང་རང་ཚོ་དངོས་གནས་ཀྱི་འདི་ལུང་པ་སླེབས་འོང་དུས་གང་གོམས་གཤིས་དེ་དེ་ཚོ་ཆགས་རེད་དེ། ང་རང་ཚོ་བཟང་སྤྱོད་ཀྱི་གོམས་གཤིས་དེ་བརླག་ད་དཔེ་མེད་ཀྱི་དེ་ནས་ང་རང་ཚོ་ཞབས་འདྲེན་ཆགས་སོང་། ད་ཡང་ད་སྔོན་མ་འདྲ་ཡིན་ན་གུ་རུ་རིན་པོ་ཆེ་བཀའ་དྲིན་དང་ཨོ་ཡ་འཕགས་མཆོག་ཐུགས་རྗེ་ཅན་དེ་ནས་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་ཨོ་ཡ་དེ་སྐུ་མདུན་ཚོ་གི་དེ་ནས་བཀའ་དྲིན་དང་ང་རང་ཚོ་བོད་ཚོ་སྔོན་མ་དེ་ནས་ཆོས་ཡག་པོ་ཡོད་འདུག་ཐམས་ཅད་དད་པ་ཡག་པོ་དག་སྣང་ཡོད། ད་ཡག་པོ་ཡོད་རེད། ད་དངོས་གནས་ཀྱི་ཕྱི་རྒྱལ་ལ་བསྡད་སླེབས་དེ་ནས་ཚོ་ད་ང་རང་ཚོ་རྒན་པ་ཚོ་ད་སྐྱོན་རང་མེད་རེད་བསམ། ངས་ཡག་པོ་ཡོད་རེད་བསམ། ད་ལོ་ཆུང་བ་ལོ་40ཞེ་གྲངས་མན་ཆོད་ཚོ་ཐམས་ཅད་ཀྱི་དེ་ནས་ཀླད་པ་དེ་ལ་ཕྱི་རྒྱལ་གྱི་དེ་ཀླད་པ་དེ་འཛུལ་ནས་ཅིག་ཐམས་ཅད་ཟང་ངེ་ཟིང་ངེ་འདྲ་བོ་ཅིག་མགོ་ལ་རྩེ་མོ་གོ་མཇུག་ལ་རྩེ་མོ་གོ་ཐམས་ཅད་དུམ་དུམ་འདྲ་བོ་ཅིག་ཆགས་ནས་དེ་འདྲ་བསྡད་དུས་ང་རང་ཚོ་ཁྱེད་ཀྱི་ད་དེ་ཡིན་ན་ང་ཡང་ང་རང་མི་སྣང་བ་མ་དག་པ་དག་སྣང་མེད་པ་དེ་འདྲ་གི་མཐོང་ཡིན་ན་གང་ཤེས། ང་ཚོ་དེ་མཐོང་སྟངས་ལ་དེ་འདྲ་ཞིག་མཐོང་འདུག་དེ་ཡིན་དུས་ད་ང་རང་ཚོ་དེ་ཚོ་དེ་ནས་ཀྱི་དེ་རྗེས་སུ་མི་འབྲང་བ། ང་རང་ཚོ་ཡག་པོ་ཅིག་ཨེ་ཡོང་མི་ཡོང་བལྟ་དགོས་མ་གཏོགས་དེ་འདྲ་མ་བྱུང་བ་ཡིན་ན་དེ་ནི་དངོས་གནས་ཀྱི་དེ་ནི་ཁོ་ར་ཡ་དེ་ང་རང་ཚོ་བོད་ཀྱི་གོམས་གཤིས་བཟང་པོ་དེ་ད་ངས་སང་ཉིན་ཞུ་ཕལ་ཆེར་རྒྱལ་སྲས་ལག་ལེན་དང་ཞུ་དགོས་མི་འདོད། ང་རང་ཚོ་ངས་ཟེར་གྱི་ཡོད། ཆོས་ཟེར་བླ་མ་ལ་ཞུ་དགོས་རེད། རེད་བ། ཨོ་ཡ། བཅོམ་ལྡན་འདས་ཀྱིས་གསུངས་འདུག་གང་ཟེར་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ཆོས་བླ་མ་ལ་ཞུ། ཁུངས་རྒྱལ་པོའི་བཀའ་དང་བསྟན་བཅོས་ལ་འདུག་གསུངས་རེད། ཆོས་བླ་མ་ལ་ཞུ་བ་རེད། ཁུངས་དེ་བླ་མའི་གི་གསུང་ཡིན་ན་ད་བསྟན་བཅོས་ལ་འགྲིག་གི་འདུག་དང་མི་འདུག་ལྟ་བར་མ་འགྲིག་མ་འགྲིག་སངས་རྒྱས་ཀྱི་བླ་མའི་གི་གསུང་ཡིན་ན་ཡང་དེ་ཡང་ཅིག་རེ་ཞིག་དེ་ནས་ཀར་ཨོ་དེ་ཡང་རེ་ཞིག་བརྟག་པར་བྱ་ཟེར་གྱི་འདུག་ཆགས་ཡོད་རེད་དེ། ད་ང་རང་ཚོ་དངོས་གནས་ཀྱི་བོད་ཀྱི་ཆོས་བོད་ཀྱི་རིག་གཞུང་འདི་དང་བོད་ཀྱི་ང་རང་ཚོ་རིག་གཞུང་འདི་ལ་ཡག་པོ་བྱེད་མཁན་ནི་འདི་ལ་ང་བླ་མ་ལ་ཆོས་ཞུ་རྒྱུ་སྔོན་ལས་ང་རང་ཚོ་བོད་ཀྱི་རིག་གཞུང་གི་ནང་ནས་30%་ཐམ་པ་ཆོས་མཐུན་འདུག་ད་སང་ཉིན་ངས་རྒྱལ་སྲས་ལག་ལེན་སྒང་ལ་བཤད་ཐུབ་འདུག་ད་འདི་30%་ཐམ་པ་མཐུན་འདུག་དེའི་གནས་བཀའ་དྲིན་རང་རང་གི་ཨ་མ་ལ་བརྟེན་ཐུབ། ང་རང་གི་ཨ་མ་ཡོད་རོགས། ཨ་མ་གི་དང་པོ་བླ་མ་བཏང་ཤོག་ཨ་མ་རེད། བླ་མ་རེད་མི་འདུག་རང་གི་ཨ་མ་རེད། ཨོ་ཡ། ནི་ཨ་མ་ཁོ་རང་གི་ཁ་མ་ཎི་འདོན་འདོན་དེ་ང་ཚོ་གི་སྤྱན་རས་གཟིགས་ཀྱི་ཕན་ཡོན་དེ་ནང་ལ་ཧ་བོད་ཟེར་གྱི་མཆོད་རྟེན་གྱི་ཞལ་ཁང་སྤུ་གུ་ཁ་ནས་སྐྱེས་ཡོང་དུས་གང་ལ་ཨ་མ་ལབ་དུས་དང་མ་ཎི་འདོན་རྒྱུ་མཉམ་ཤེས་དགོས་རེད། དེའི་གང་གི་ཁོ་ངོ་ཚ་ཆེ་ཤེས་སྐྱོ་ཆེ་མ་རེད་བ། ཨ་མ་རྟག་པར་མ་ཎི་འདོན་པའི་ཧོ་སྤུ་གུ་ལག་པ་ཁྱེར་ལག་པ་དེ་ཕྲེང་གི་ཨ་མ་འདོན་བ་ལ་ཁོ་སྤུ་གུ་ཟླ་བ་6་ཁ་དང་ལོ་གཅིག་ཁ་དང་དེ་དང་ཨ་མ་ཨ་མ་ལ་ལོ་མ་འདོན་མཉམ་ཤེས་དགོས་རེད། དེ་ཨ་མ་རེད་མི་འདུག་ད་ཁྱེད། བླ་མ་ད་རེས་ཨ་མ་རེད། སྐྱོག་བྱེད་རྒྱུ་མ་རེད། སྡིག་པ་ཡོད་རེད་ཟེར་ན་རྫུན་རྒྱག་རྒྱུ་མ་རེད། ལས་རྒྱུ་རེད་ན་སྙིང་རྗེ་ཟེར། དང་པོ་ཁ་དེ་སྙིང་རྗེ་ཁ་དེ་བླ་མ་འདུག་ཨ་མ་ཁ་འདུག་དེ་དུས་ང་རང་ཚོ་བོད་ཀྱི་རིག་གཞུང་འདི་ཡག་པོ་ཅིག་བདག་པོ་བརྒྱབ་པ་ཡིན་ན་ཆོས་30%་དེ་བླ་མ་སྔོན་ལ་དང་ཤོས་ང་རང་ཚོ་གི་སྤྱི་ཚོགས་སྒོ་ནས་དགོས་རེད། དེ་ནི་དེ་གི་རྩ་བ་དེ་ཨ་མ་ལ་ཐུག་རེད། ཨོ་ད་དེ་ཨ་ཕ་ལ་ཐུག་རེད། ཨོ་ད་དེ་ནས་ད་དེ་སང་ཉིན་རྒྱལ་སྲས་ལག་ལེན་གང་ཞུས་ཆོག་ཟེར་བ་ཞིག་ཡ་ད་དེ་འདྲ་རེད། དེ་དེ་ཡིན་དུས་གང་ལ་ཡ། ད་དེ་འདྲ་བ་ཡིན་དུས་གང་ཡང་དག་པའི་འདུ་ཤེས་བཞི་བསྟེན་པར་བྱའོ། ད་ནི་འདུ་ཤེས་ད་འདི་ཅིག་གསུངས་རེད། ད་ལོག་པའི་འདུ་ཤེས་བཞི་ཟེར་གྱི་རེད། བླ་མ་ལ་ལྟ་བའི་འདུ་ཤེས། ཆོས་ལ་བཀའ་ཚིག་གི་འདུ་ཤེས། རང་ཉིད་ལ་མངོན་པའི་འདུ་ཤེས། ཨོ་ཡ། དེ་ནས་ཁར་པ་ནན་ཏན་ཉམས་སུ་བླངས་ན་སྣང་སྲིད་ངེས་པར་ཐུབ་པའི་འདུ་ཤེས། ད་གིན་ཡང་དག་པའི་འདུ་ཤེས་བཞི་དེ་བཤད་སོང་ང་། ཡང་དག་པའི་བླ་མ་ལ་སྨོན་པའི་འདུ་ཤེས། རང་ལ་ནད་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ནན་ཏན་ཉམས་སུ་བླངས་ན་ནི་ངེས་པར་ཐུབ་པའི་འདུ་ཤེས་ཟེར། ད་འདི་ཡང་དག་པའི་ད་འདུ་ཤེས་ལོག་པ་བཞི་རེད། བླ་མ་ལ་སླ་བའི་འདུ་ཤེས་ཟེར། ད་ཁྱེད་རྣམ་པ་གོ་གི་སླ་བ་ཟེར་ན་འདུ་ཤེས་སེམས་ཅན་སླ་བ་ཟེར་གི་འདི་སླ་བ་དེ་གླ་རྩི་དཔེ་གོང་ཆེན་པོ་རེད་བ། གླ་རྩི་ཏོ་ལ་གཅིག་དང་གསེར་ཏོ་ལ་གཅིག་གོང་འདྲ་འདྲ་རེད། ད་ད་དུང་ད་དེ་ལས་གོང་ཆེ་ཡོད་ཟེར། གླ་རྩི་ཟེར་མཁན་དེ་ཡོད། ད་ཁྱེད་ཚོ་ལོ་ཆུང་བ་ཚོ་གོ་གི་མིན་ཁ་ཤས་མང་ལོ་མི་ཆེ་ཚོ་ཐམས་ཅད་པ་གླ་རྩི་ཟེར་གི་ཡོད། ཨོ་ཡ། བླ་མ་ལ་སླ་བའི་འདུ་ཤེས། ད་བླ་མ་ལ་སླ་བའི་གླ་རྩི་དེ་ཐོབ་ན་སླ་བ་ད་ཡི་སྐྱོན་དེ་ཡོད་མེད་པའི་ག་གེ་སླ་བ་དེ་བསལ་བཞག་ན་འགྲིག་གི་ཡོད། དེ་ཡིན་དུས་བླ་མ་ལ་སླ་བའི་འདུ་ཤེས། ཆོས་དེ་གང་བླ་མ་ལ་སླ་བའི་འདུ་ཤེས། ཆོས་ལ་གླ་རྩིའི་འདུ་ཤེས་ཟེར། བླ་མ་དེ་སླ་བ་ནང་བཞིན་བྱས། ད་སླ་དེ་སེ་ཐུང་གླ་རྩི་འདྲ་ཟེར་བ། བླ་མ་ལ་བསྟེན་བཞག་ན་ངེད་ཀྱི་ཆོས་ཤིག་ཐོབ་ཀྱི་རེད་བསམ་གྱི་མ་གཏོགས་བླ་མ་ལ་དད་པ་དང་དམ་ཚིག་གི་ག་ཁེ་གི་དེ་བསམ་བློ་ཡོད་མ་རེད། བླ་མ་ལ་སླ་བའི་འདུ་ཤེས། ཆོས་ལ་གླ་རྩིའི་འདུ་ཤེས་ཟེར། གཏམ་བཟང་དེ་འདྲ་རེད། གླ་རྩི་དེ་ཐོབ་སོང་ན་སླ་བ་དེ་བསལ་བཞག་ན་འགྲིག་གི་རེད། གཡུག་བཞག་ན་འགྲིག་ག་གེ་སྐྱོན་མ། བླ་མ་ལ་ཆོས་དེ་ང་ལ་ཐོབ་ཐུབ་བ། འདི་ནི་དཔེ་ཁྲིད་མཁན་དཀོན་པོ་རེད་དོ། འདི་ང་རག་གི་འདུག་བ། བླ་མ་དམ་ཚིག་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། དེ་ཕན་ཐོགས་ན་དེ་འདི་གང་ལ། ཨོ་ཡ། བླ་མ་ལ་སླ་བའི་འདུ་ཤེས། ཆོས་ལ་གླ་རྩིའི་འདུ་ཤེས། ནན་ཏན་ཉམས་སུ་བླངས་ན། ཨོ་ཡ། དེ་ནས་གང་གླ་རྩི་ངེས་པར་ཐུབ་པའི་འདུ་ཤེས། རང་ཉིད་ལ་མངོན་པའི་འདུ་ཤེས་ཟེར། ང་ད་དཔེར་ན་རྔོན་པ་ཟེར་གྱི་འདུག་ནའང་ཁྱི་ར་རྒྱག་ཟེར་བ། ཁྱི་ར་རྒྱག་གི་འདུག་རྔོན་པ་ཟེར། ཨོ་ཡ། དེ་ཡིན་དུས་ད་ཁྱི་ར་རང་ཁྱི་ར་རྒྱག་གི་འདུག་བླ་མ་དེ་སླ་བ་འདྲ་བོ་ཅིག་ཡིན། གླ་རྩི་དེ་ཆོས་དེ་གླ་རྩི་འདྲ་བོ་ཅིག་རེད། ངས་ཐབས་ཤེས་བཏང་ནས་གཉིད་ཚུགས་ད་རྒྱབ་མདུང་རྒྱབ་མེ་མདའ་གཞུས་ན་དེ་ངས་སླ་བ་དེ་སེལ་ཐུབ་པ་ཡིན་ན་ང་ལ་གླ་རྩི་དེ་རག་རེད། ད་དེ་འདུ་ཤེས་དཔེ་མི་འདུག་དེ་སྡིག་པ་ཆེན་པོ་རེད་ཟེར། ད་དེ་ཡིན་དུས་གང་བླ་མ་ལ་སླ་བའི་གི་འདུ་ཤེས། ཆོས་ལ་གླ་རྩི་གི་འདུ་ཤེས། རང་ཉིད་ལ་མངོན་པའི་གི་འདུ་ཤེས། ཨོ་ཡ། དེ་ནས་ནན་ཏན་ཉམས་སུ་བླངས་ན་དེ་ནས་གླ་རྩི་ངེས་པར་ཐུབ་པའི་འདུ་ཤེས་བཞི་བཞག་ན་ད་དེ་ཆོས་ཞུ་བ་ལ་མ་ཞུ་དགའ་མ་གཏོགས་དེ་སྡིག་པ་ཆེན་པོ་གི་དང་པོ་རེད། ད་དེང་སང་དེ་འདྲ་རེད། མང་པོ་མཐོང་གི་འདུག་མི་ཚོ་ཡང་ང་ཁོ་ལ་ད་ཅིག་བསྟན་འོང་། ཁོ་ལ་ཁྲིད་རྒྱུན་ཡག་པོ་ཞིག་འདུག་བ། ཅིག་ང་ཁྲིད་དེ་གཉིས་ཁ་ཞིག་བསྟན་ཡིན་ཟེར་ནས། ཁོ་ཅིག་ཅིག་ཅིག་ད་དེ་རེད། ཁོ་ལ་ཡོན་ཏན་ཡག་པོ་ཡོད། དེ་ཡོན་ཏན་དེ་ང་ཐོབ་འདུག་བ། དེ་གཉིས་ཁ་ལ་ང་ཞིག་བསྟན། ད་དེ་འདྲ་ཁ་ལ་ལབ་མཁན་དེ་འདྲ་འདུག་ད་སེམས་ནི་བསམ་བློ་ད་ཡོད་ན་ད་ཨའོ་ད་ཁ་ནས་ལབ་མཁན་དེ་འདྲ་ཡོད། ད་དེ་ཚོ་ཐམས་ཅད་དེ་དེ་ནས་ལོག་པའི་འདུ་ཤེས་བཞི་དེ་རེད་བ། ལོག་པའི་འདུ་ཤེས་བཞི་དེ་དེ་བཞི་ནི་ག་གེ་ཡོད་མ། དེ་ལ་ལོག་པའི་འདུ་ཤེས་བཞི་ཟེར། དེ་འདི་ད་ང་རང་ཚོ་ཐམས་ཅད་ཀྱི་དེ་འདྲ་གི་དེ་ནས་འདུ་ཤེས་དེ་སྤང་དགོས་ཡོད་རེད། ཨོ་ཡ། དེ་ཨོ་ཡ། ད་དེ་ཡིན་དེ་དེའི་འདུ་ཤེས་དེ་སྤང་ཐུབ་པ་ཡིན་ན་དེ་ནི་ང་ཚོ་གི་བདག་གི་ཁ་ཅིག་ལོག་པའི་འདུ་ཤེས་བཞི་དེ་སྤང་ནས་བདག་གི་འདུ་ཤེས་བཞི། བླ་མ་ལ་དེ་ནས་ག་རེ་བ། རང་ཉིད་ལ་ནད་པ། བླ་མ་ལ་སྨན་པ། ཆོས་ལ་སྨན། ནན་ཏན་ཉམས་སུ་ལེན་ངེས་པར་ཐུབ་པའི་འདུ་ཤེས་བཞི་གི་ལྡོག་ཕྱོགས་དེ་དེ་སྤང་། དེ་ནས་དེ་བཞི་དེ་བྱུང་ན་ཡག་པོ་རེད། ད་ཕྱི་ལྟར་ང་རང་ཚོ་ཆོས་ཞུ་བའི་གནས་སྐབས་སུ་ཡང་། དེ་ནས་ཆོས་ཞུ་བའི་དུས་སུ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་དགོས་རེད་གསུངས། ད་དེ་རིང་འདི་ཆོས་འཆད་ཉན་གྱི་སྐོར་ནས་ཏོག་ཙམ་ཁྱེད་རྣམ་པ་ལ་རྒྱས་རྒྱས་ཞུས་བཞག་ན། དེ་ནས་དེ་རིང་དགོང་དག་ད་སྐྱོན་མི་འདུག་དེ་ཆུ་ཚོད་དང་པོ་ཡ་སྐབས་དེ་ལ་མ་དར་གུ་རུ་དང་མ་ཎི་མ་ཡིན་ད་ཆུ་ཚོད་རྗེས་མ་དེ་རེད། ད་ད་ལྟ་ཕལ་ཆེར་རྫོགས་ཚར་དུས་ཚོད་སྐར་མ་20་མ་མི་འདུག་ཨ་ཡ། དེ་དེ་བཤད་ན་དེ་ནས་རྗེས་མ་ད་ལྟ་བསམ་པ་ལྷུན་གྲུབ་དང་དེ་བར་ཆད་ལམ་སེལ་དང་བཟང་སྤྱོད་དེ་རྗེས་མ་དེ་དུས་དུས་ཤེས་ནས་བྱོན་མ་ད་དེ་རྒྱས་པ་ཞུས་ན་ནི་ཚར་རྒྱུ་ཅིག་ལ་རེད་མི་འདུག་ ཨོ་ཡ། དེ་ནས་ཚིག་རེ་རེ་གི་འགྲེལ་བ་དེ་ངས་ཞུ་ཤེས་ས་མི་འདུག་ཞུས་པ་ཡིན་ན་ཚར་ས་ཡང་མ་རེད། ཨོ་ཡ། དེ་ནས་བསྡུས་བསྡུས་ཅིག་བྱས་བཞག་ན་དེ་སྟབས་བདེ་པོ་དེ་བྱས་ཚར་འགྲོ་རེད། ད་གཙོ་བོ་དེ་མ་ཎི་གི་སྒོམ་བཟླས་དེ་དང་བཛྲ་གུ་རུ་སྒོམ་བཟླས་དེ་རེད། དེའི་སྒོམ་བཟླས་གཉིས་ཀྱི་སྔོན་དེ་ལ་འདི་ཆོས་ཉན་ཚུལ་དང་དེ་ང་རང་ཚོ་གི་ཀུན་སློང་དང་ཀུན་སྤྱོད་དེ་ཡག་པོ་དེ་མ་ཤེས་ན་དེ་ཏོག་ཙམ་ཅིག་གི་མཁྱེན་ནི་མཁྱེན་དགོས་ཀྱི་རེད། ཐམས་ཅད་མཁྱེན་ནི་མཁྱེན་ནི་ཏན་ཏན་མཁྱེན་དགོས་ཀྱི་རེད་དེ། ཡིན་ན་ཡང་འདི་མ་མཁྱེན་རྒྱུ་གི་བཟོ་ལྟ་དེ་མང་པོ་ཞིག་ག་ས་ག་ནས་བསྟན་འདུག་ག་ས་ག་ནས། ཆོས་ཞུ་དུས་གང་མོ་བེལ་བཏང་བསྡད་ཀྱི་འདུག་ཆོས་དེ་དུས་ལངས་བསྡད་ཀྱི་འདུག་སྐད་ཆ་བཤད་བསྡད་ཀྱི་འདུག་འགྲོ་བསྡད་ཀྱི་འདུག་འོ་ད་དེ་དེ་འདྲ་ཅིག་བྱས་ཚར་བའི་རྗེས་མ་དེ་ཆོས་ཀྱི་ཐོག་གི་ཆོས་ཀྱི་དཀའ་ལས་ཁག་པོ་རེད་ཟེར་བ། འོ་དེ་ཡིན་དུས་གང་དེ་བསྟན་དུས་གང་ང་རང་ཚོ་ཐམས་ཅད་ཀྱིས་ཡང་ང་ཡ་མ་གུས་པ་ལ་ཆོས་མ་བཤད་ཟེར་ང་དེ་ཟེར། དེ་ཡིན་དུས་གང་ལ་ད་སྤྱི་བཏང་གི་ཆོས་ཞུ་བའི་གི་གནས་སྐབས་སུ་ཐམས་ཅད་ཧ་གོ་དགོས་པ་རེད། ཆོས་ཞུ་དུས་གང་ལ་ཕྲེང་སྔགས་ཀྱི་བགྲང་རྒྱུ་ཡོད་མ་རེད། ལག་པ་ལ་མ་ཎི་འཁོར་རྒྱུ་ཚོ་བ་བཞག་དགོས་ཡོད་རེད། མགོ་ལ་ཞྭ་མོ་འཁོར་རྒྱུ་ཐམས་ཅད་ཕུད་དགོས་རེད། བྱུང་སོང་དེ་ན་ལྷམ་ཕུད། ལྷམ་གོག་པའི་ས་རབ་ཏུ་དམའ་བའི་ས་ལ་ལུས་པ་ལས་རྣམ་པར་རྒྱལ་ཟེར། དེ་ནི་དངོས་གནས་ཀྱི་དེ་འདྲའི་བྱས་ནས་ཆོས་ཞུ་མཁན་ཚོ་ཡིན་ན་ཡང་དེ་ནི་ཅིག་མགོ་དཀྲིས་པ་ལ་སོགས་པ་དང་སྐེད་པ་ལ་མཚོན་ཆ་བཏགས་པ་ལ་སོགས་པ་དང་། འོ་ཡ། དེ་ནི་ཅིག་ནམ་རྒྱུན་ང་རང་ཚོ་མ་ཎི་བཛྲ་གུ་རུ་འདོན་གྱི་གང་མ་ཟེར་ཆོས་ཞུ་ཡི་གནས་སྐབས་སུ་ཕྲེང་སྔགས་ཚོ་ཐམས་ཅད་སྐེ་ལ་ལག་པ་ལ་བཞག་མ་ཎི་ཚོ་ཡིན་ན་མདོ་ལ་བཞག་དེ་འདྲ་བྱེད་དགོས་རྒྱུ་དང་། འོ་ན་དེ་འདྲ་ཅིག་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཅིག་མ་ཤེས་པ་ཡིན་ན་ཤེས་ནས་ཡང་དེ་ནས་ཡང་ཅིག་ང་རང་ཚོ་དོ་སྣང་མ་བྱས་པ་ཡིན་ན་ད་དེ་ལ་བསྟན་དུས་གང་ལ་ད་ཁོ་ཇུས་གཏོགས་གང་ཡོད་དེ་འདྲ་མང་པོ་ཅིག་ལབ་དེ་གང་སེམས་ཇུས་གཏོགས་དེ་ལབ་དེ་གང་ཟེར་ན་ད་ཁྱོད་ཁྱེད་རྣམ་པ་ང་ལ་ཁྱོད་ཆོས་ཤོད་ལབ་དེ་ཤོད་ལབ་དེ་གང་ད་ང་ཤེས་དགོས་རེད། དེ་ཡིན་དུས་གང་ལ་ཁྱེད་རྣམ་པ་གི་ཉན་འདོད་མེད་ན་ཡང་དེ་ངས་བཤད་རྒྱུ་གི་ང་ལ་ལས་ཀ་སྤྲད་ཚར་ཡོད་པས་ཁྱེད་རྣམ་པ་གི་ང་བཤད་ཆོག་དགོས་རེད། ཁྱེད་རྣམ་པ་ཉན་དགོས་ཡོད་རེད། གང་ལྟར་གང་ཕྱིར་དེ་ནི་མི་ཤེས་པ་དེ་ནི་སློབ་མ་ཞེས་བྱ་བ། དཀྱུས་མ་ཤེས་མཁན་དེ་བླ་མ་ཡིན་འགྲོ། མི་ཤེས་དེ་སློབ་མ་ཡིན་ན་ད་ཅི་ནི་ང་ལས་ཀྱང་ཁྱེད་རྣམ་པ་ཁྱེད་ཡ་མང་པོ་ཡོད་ཀྱི་དེ་ཡོད་ཤག་ཤག་རེད། རེད་དེ་རེད། ད་དེ་རིང་གི་དེ་ཆུ་ཚོད་2ཀྱི་རིང་ལ་ང་འདི་ཡ་ཆེ་མཐོང་དགོས་ཏེ་ཁྱེད་རྣམ་པ་ཤེས་དུས་ཚང་མ་ངས་ཁྱེད་རྣམ་པ་བཤད་དགོས། ཁྱེད་རྣམ་པ་གིས་ཉན་དགོས་རེད། བླ་མས་ཀྱི་ཆོས་བཤད་ཚུལ་ཆོས་སྒྲུབ་ཚུལ་སྡིག་པ་སྤོང་ཚུལ་དགེ་བ་སྒྲུབ་ཚུལ་དེ་བཤད་དགོས། སློབ་མས་ཆོས་ཉན་ཚུལ་ཟེར་མཁན་དེ་ཆོས་གང་འདྲ་སྒྲུབ་གང་འདྲས་སྒྲུབ་དགོས་འདུག་གང་འདྲས་བྱེད་དགོས་འདུག་དེ་རིང་བླ་མ་ནས་ག་རེ་གསུངས་སོང་ཟེར་དེ་ལྟ། དེ་གཉིས་དེ་ལ་བླ་སློབ་གཉིས་ཀྱི་འབྲེལ་བ་ཟེར་མཁན་དེ་ཟེར། གང་ཕྱིར་དེ་ནི་མི་ཤེས་པ་དེ་ནི་སློབ་མ་ཞེས་བྱའོ་གསུངས། དེ་ཡིན་དུས་གང་ལྟར་ཆོས་ཉན་ཚུལ་དང་མདོར་བསྡུས་པ་ཅིག་བཤད་ན་ཡང་གཅིག་དགོས། ང་རང་ཚོ་ཡིན་ན་ཅིག་བསམ་བློ་བཏང་དགོས་པ་ཅིག་ཐབས་མཁན་ཆེན་མོ་གལ་ཆེན་པོ་གཅིག་ལྷག་ཡོད། དེ་གང་རེད་ཟེར་ན། ངའི་རྩ་བའི་བླ་མ་དེ་མཁན་པོ་ཟླ་ཚེ་ཟེར་བ་རེད། དཔེ་མི་གི་ངས་ད་ཆ་ཆོས་དཔེ་ཆ་འདྲ་པོ་མང་པོ་ཞུས། ཁོང་སྐུ་མདུན་ལོ་11ཙམ་ངས་མཉམ་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟེར་མཁན་ད་ཁོང་གཉིས་མ་གཞི་བླ་མ་མང་པོ་ཡོད། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ནས་དེ་ནས་ད་གྲོང་པད་མ་འགྲོ་ལ་སོགས་པ་རྡོ་གྲུབ་རིན་པོ་ཆེ་དང་དོན་གུང་མཁྱེན་བརྩེ་རིན་པོ་ཆེ་དང་། ཨོ་ཡ། དེ་ནས་དེ་ནང་བཞིན་མཁན་པོ་དཔལ་བརྩེགས་དང་དོན་སྲིད་ཕྲིན་ལས་ནོར་བུ་ལ་སོགས་པའི་གི་མདོ་མང་ཡང་ཐང་སྤྲུལ་སྐུ་ལ་སོགས་པ་མང་པོ་ཅིག་བླ་མ་མང་པོ་ཡོད་རེད་དེ། དེ་ཡིན་ན་ཡང་ད་ང་རང་གི་སྦྱང་བ་བྱེད་ས་ཟེར་ན་ད་ཆོས་ཞུས་ནས་མང་པོ་ཅིག་ལོ་ལོ་ནས་བཅུ་ཕྲག་ནས་བཅུ་ཕྲག་བར་དུ་བསྡད་ས་དེ་ཁོང་རྣམ་པ་གཉིས་རེད། དེ་ནས་ཁོང་རྣམ་པ་གཉིས་རེད་དེ། ཁོང་རྣམ་པ་གཉིས་ཀྱིས་ག་རེ་གསུངས་འདུག་ཟེར་ན། ང་རང་ཚོ་གདམས་ངག་རྒྱག་མཁན་མང་པོ་ཡོད་རེད། ཆོས་ནས་རྒྱག་མཁན་གདམས་ངག་རྒྱག་སོང་ད་གཞུང་རྒྱག་མཁན་ཟེར། བླ་མ་སྐུ་མདུན་ཆོས་ཞུ་མཁན་མང་པོ་ཡོད་རེད། ཡིན་ན་ཡང་གདམས་ངག་རྒྱག་ཤེས་མཁན་ནི་དེང་སང་དཀོན་པོ་རེད་གསུངས། དེ་གདམས་ངག་ག་ལ་ཅིག་གདམས་ངག་རྒྱག་སའི་དཔེ་ཆ་ཀློག་གི་མ་རེད། དེ་རེད་བ། དེ་ང་ཚོ་ཀློག་གི་ཡོད་རེད། ཅིག་དངོས་གནས་ཀུན་བཟང་བླ་མའི་ཞལ་ལུང་རྗེ་བཙུན་མི་ལ་རྣམ་ཐར་ཞུ་ག་ལམ་གཙོ་རྣམ་གསུམ་ཀློག་གི་ཡོད་རེད། ཨོ་ཡ། དེ་ནས་ཁར་ཁོ་རང་ང་རང་ཚོ་ཡིན་ན་འདི་དཔེ་ཆ་གཞུང་སོགས་ལྟ་བུ་དེ་ཐམས་ཅད་ལྟ་གི་ཡོད། ལྷག་པར་དུ་ཡང་དེ་ནི་ང་རང་ཚོ་ད་མན་ངག་གི་ཆོས་འདྲ་བོ་དང་གདམས་ངག་གི་ཚུལ་དེ་འདྲ་བློ་སྦྱོང་གི་ཚུལ་མང་པོ་ཀློག་གི་ཡོད། དངོས་གནས་ད་སང་ཉིན་ནས་རྒྱལ་སྲས་ལག་ལེན་ཤེས་དགོས་ཤེས་རྒྱུ་རེད། འོ་ཡ། ད་དེ་འདྲ་སྤྱོད་འཇུག་ག་དེ་ནས་མང་པོ་ཞུས་ཚར་རེད། ང་རང་གི་ལོ་ཕྱི་ལོ་1976ལོ་ཡིན་ས་ཡོད། 76། 76རེད། ད་78སྐུ་མདུན་སྐུ་མདུན་ལ་ལན་རྡོ་རྗེ་གདན་ནས་སྤྱོད་འཇུག་ཞུས་ཡིན། དེ་དུས་མི་མང་པོ་མི་འདུག་ད་ལྟ་མི་ཁྲི་གཅིག་རེད་བ། དེ་དུས་མི་1500ཟེར་ཨེ་ཡོད་ན་དེ་འདྲ་ཞིག་མ་མི་འདུག་རྡོ་རྗེ་གདན་རང་ལ་དེ་འདྲ་དེ་ནི་ང་ཚོ་སྤྱོད་འཇུག་ཞུས་ཡིན། དེའི་ནང་བཞིན་སྐུ་མདུན་སྤྱོད་འཇུག་ཐོབ་སོང་། ད་རྒྱལ་སྲས་ལག་ལེན་ཐོབ་སོང་། ད་དེ་ཡིན་དུས་གང་ལ་ཞུས་ཡོད། ང་ཚོ་དེ་འདྲ་མང་པོ་ཞུས་ཡོད། ད་རུང་དེ་མ་ཚད་པའི་ཚིག་གི་དེ་ནི་སྤྱོད་འཇུག་གི་འགྲེལ་བ་མང་པོ་ཅིག་མཁན་པོ་ཀུན་དགའ་གི་འགྲེལ་བ་ལ་སོགས་པ་མང་པོ་ཅིག་མཁན་པོ་ཟླ་ཚེ་རིན་པོ་ཆེ་མཁན་པོ་ཆོས་སྐྱོང་རིན་པོ་ཆེ་ཁོང་གིས་མང་པོ་ཞུས་ཡིན་ཏེ། དེ་དངོས་གནས་ཞུ་སྟངས་དེ་འགྲིག་མི་འདུག་ད་གཤམ་ལྟར་ཁོང་རྣམ་པ་གསུང་སྟངས་ལྟར་ཞུས་མང་པོ་ཞུས་རེད། མཇལ་རེད་མཇལ་རེད། མང་པོ་མཇལ་བ་རེད། གང་མ་ཚད་ཀྱི་དེ་མང་པོ་མཇལ་རེད། ཤེས་རེད། དེ་ཚོ་སློབ་སྦྱོང་ཏོག་བྱས་ཏེ། དེ་དངོས་གནས་ཁོང་རྣམ་པ་གསུང་སྟངས་ལྟར་ཨོ་ད་དེ་དེ་མཇལ་སྟངས་དེ་རེད་མི་འདུག་བ། ད་དེང་སང་གདམས་ངག་རྒྱག་མཁན་མང་པོ་ཡོད་རེད། གདམས་ངག་མཇལ་ཤེས་མཁན་མི་དེ་ཡོད་མ་རེད། ད་གང་རེད། ད་དེ་ཚོ་ཀློག་རྒྱུ་རེད། དཔེ་ཆ་ཀློག་རྒྱུ་རེད། དེ་བསམ་བློ་བཏང་རྒྱུ་རེད། དེ་ལ་གོ་བ་རྒྱག་རྒྱུ་རེད། དེ་དེ་རེད་བ་ཟེར། དེ་མ་རེད། ད་མཇལ་ཟེར་མཁན་དེ་གང་ཟེར་ན་ཞུ་དག་བཏང་བ་རེད། རང་གི་རྒྱུད་དང་ཕར་ཕྱོགས་ཀྱི་དཔེ་ཆ་གཉིས་ཞུ་དག་བཏང་བ་རེད། ཞུ་དག་ཟེར་ན་དག་འདུག་མི་འདུག་བལྟ་དགོས་པ་དང་། ཨོ་ཡ། ང་རང་གི་བྱེད་ལུགས་མི་ལུགས་གང་ཡིན་འདི་སྤྱོད་འཇུག་ནང་ལ་ག་འདྲས་གསུངས་བཞག་ཀུན་བཟང་བླ་མའི་ཞལ་ལུང་ནང་གང་གསུངས་འདུག་དེ་གཉིས་བལྟ་ནས། ཨ་ནི་ངའི་སྐད་ཆ་བཤད་སྟངས། ངའི་བྱེད་ལུགས། ངའི་བསམ་བློ་བཏང་སྟངས་དེ་འགྲིག་མི་འདུག་ཨ། སེམས་ཕ་གི་ནང་འགྲིག་དགོས་ན་དགའ་བ་དགོས། ད་དཔེ་ཡག་པོ་ཞིག་བྱུང་འདུག་ངས་ངའི་བསམ་བློ་བཏང་སྟངས་འདི་གཉིས་འགྲིག་འདུག་ང་ཆོས་ལམ་དུ་འགྲོ་ལ་ཡག་པོ་བྱུང་འདུག་ཨ་ཟེར་དགའ་སྣང་དགོས། ང་རང་གི་བསམ་བློ་བཏང་སྟངས། ང་རང་གི་བ་ཛར་ཀུན་འདོན་སྟངས། ང་ནི་ང་རང་གི་མ་ཎི་འདོན་སྟངས་དང་བསམ་བློ་ཀུན་སྟངས་ཐམས་ཅད་བྱེད་ལུགས་འདི་དེ་ཆོས་དང་འགལ་བསྡད་པ་ནི། ཨོ་ད་འགྲིག་མི་འདུག་ཨ། ད་འདི་ལ་བཟོ་བཅོས་བཏང་དགོས་འདུག་ཟེར་ནས་དེ་ནི་ཞུ་དག་བཏང་དགོས་རེད། རང་གི་ནི་གདམས་ངག་བཞག་ཟེར་མཁན་དེ་ཞུ་དག་བཏང་རྒྱུ་དང་འདྲ། འདི་ན་དེ་འདྲ་སེམས་ཅན་གླིང་གེ་སར་རྒྱལ་པོའི་སྒྲུང་འདྲ་བོ་འདོན་འདོན་བྱེད་རྒྱུ་མེད་ཟེར། མཁན་རིན་པོ་ཆེ་གླིང་གེ་སར་རྒྱལ་པོའི་སྒྲུང་ཚོ་ཨ་ལ་ཨ་ལ་ཨ་ལ་རེད་ཟེར་ཡོང་ཡོང་ལ་སོང་ཡ། དེ་སྙན་པོ་ཞུ་རྒྱུ་ཚར་དང་ཚར་དང་། ང་ཚོ་ཊི་ཝི་ལྟ་མཁན་ཊི་ཝི་ཤོ་ལྟ་མཁན་ཚར་ཚར་བ་དེ་འདྲ་མ་རེད། རང་གི་བྱེད་སྟངས་ག་རེ་དང་ཕ་གིའི་གསུང་སྟངས་གང་རེད། དེ་གཉིས་བསྟུན་ནས་དེ་ནས་འགྲིག་གི་ཡོད་ན་དེ་ལ་དཔེ་བཏང་དགོས་ལ། འགྲིག་གི་མེད་ན་བཟོ་བཅོས་བཏང་། ག་བ་ད་ངས་བྱེད་ལུགས་འགྲིག་མི་འདུག་ད་འདི་དངོས་གནས་དེ་རིང་ཕ་ནས་མ་སྐྱོད་དགོས་འདུག་ཟེར་ཡོད་དོ། དཔེར་ན་ཤེལ་སྒོ་ནང་ལྟ་ནས་ཞིག་བྱེད་དགོས་རེད་ལ། ཤེལ་སྒོ་ནང་ལྟ་ན་གདོང་པ་ན་གྲྭ་པ་དགོས་འདུག་ཅིག་དགོས་འདུག་ཅིག་དངོས་གནས་ཀྱི་ཅིག་ལིབ་སི་ཊིག་འདྲ་བོ་བུ་མོ་འདྲ་བོ་ཁ་འདི་ཆུ་ཐབ་ལ་མི་དེ་དེ་ཀུན་ཅེར་དཔེ་ས་ཅིག་གི་ལམ་སང་ད་ལས་ཕུད་དགོས་འདུག་འོ་ན་དེ་ནང་བཞིན་ཅིག་གི་ང་རང་ཚོ་ཡང་ག་རེ་འདུག་རང་གི་བྱེད་ལུགས་འགྲོ་ལུགས་ག་འདྲ་འདུག་དེ་ཡག་པོ་ཞིག་ལྟ་ནས་བྱེད་དགོས་རེད། འོ་ད་དེ་ཁྱེད་རང་རྣམ་པ་ཚོ་བཞག་པ་རེད། ད་ཁྱེད་རྣམ་པ་འདི་ག་གདམས་ངག་མང་པོ་ཞུས། གདམས་ངག་མང་པོ་སྦྱར་ས་དེ་གང་ལ་བསམ་བློ་བཏང་ནས། ཨིན་ཇི་སྐད་བྱས་ན་འདི་ལ་ཀོ་རེག་ཤན་ཟེར་བ་ཟེར། ང་རང་ཚོ་བོད་སྐད་བྱས་ན་ཞུ་དག་ཟེར་བ་རེད། འོ་ད་འདི་དེ་བཏང་ནས་རང་གི་རྒྱུད་གང་འདྲས་འདུག་ཕ་གི་བྱེད་ལུགས་ག་ལ་དེ་འདྲ་བཏང་བ་རེད། ཡ་ད་ང་རང་ཚོ་ཆོས་ཞུ་བའི་གི་ཕན་ཡོན་ཅིག་ལ་བསམ་བློ་བཏང་བ་རེད། ད་ཆོས་ཞུ་བ་ཡིན་ན་དེ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་དགོས་ཡོད། ད་ཆོས་ཡག་པོ་ཞིག་ཞུས་ན་ཕ་རོལ་ཏུ་ཕྱིན་པ་དྲུག་ལས་ལྷག་པ་ཅིག་ཡོད་མ་རེད་བ། བཅོམ་ལྡན་འདས་ཀྱིས་ཀྱང་ཉམས་ལེན་ཐམས་ཅད་དུ་ཚུལ་ལ་ལྟོས་ན་ཕ་རོལ་ཏུ་ཕྱིན་པ་དྲུག་གསུངས་ཡ། སྤྱོད་འཇུག་མགོ་ནས་མཇུག་བར་དུ་ཅིག་བཤད་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་བཤད་བྱེད། ཨོ་ཡ་ལེའུ་10་ཡོད་རེད་དེ། ཐམས་ཅད་ཕར་ཕྱིན་དྲུག་གི་བསྡུས་ནས་གསུངས་བཞག་དེ་ཡིན་དུས་ཕར་ཕྱིན་དྲུག་ལས་ལྷག་པའི་མདོ་མཚན་ཉིད་བསྟན་པ་ལ་ཉམས་ལེན་ཅིག་ཡོད་མ་རེད། ཆོས་ཡག་པོ་ཞུས་ན་ཆོས་ཐུན་གཅིག་རང་མ་གཏོགས་མ་ཞུས་ན་ཡང་ཆོས་ཐུན་གཅིག་གི་ནང་དུ་ལ་ཕར་ཕྱིན་དྲུག་གི་ཚང་གི་རེད་གསུངས། ད་འདི་ག་འདྲ་རེད་ཟེར་བ་འདོད། ཡ། མངོན་པར་རྟོགས་པའི་རྒྱུད་ལས། མན་ངག་མངོན་པར་རྟོགས་པའི་རྒྱུད་ལས། མེ་ཏོག་སྟན་སོགས་རབ་འབུལ་ཞིང་། ས་ཕྱོགས་སྤྱོད་ལམ་འདུན་པ་དང་། སྲོག་ཆགས་ཀུན་ལ་འཚེ་མི་བྱ། བླ་མ་ལ་ནི་ཡང་དག་བསྡེབ། མ་ཡེངས་བླ་མའི་གདམས་ངག་ཉན། དོགས་སེལ་བྱེད་ན་སྐྱོན་ཚིག་བྲལ། གཉེན་པོ་ཡན་ལག་དྲུག་དང་ལྡན་གསུངས་ཏེ། ཡ་ད་སྒྲོན་མ་དྲུག་དང་ལྡན་པ། ད་དེ་ང་རང་ཚོ་ཆོས་ཞུ་བའི་གནས་སྐབས་སུ་དེ་ལྟ་བུ་བྱུང་ན། ང་རང་ཆོས་རྣམ་པར་དག་པ་ཞིག་བྱུང་ན། དེ་རིང་ཆོས་ཀྱི་ཆུ་ཚོད་2་ཀྱི་རིང་གི་ཆོས་ཞུས་ཏེ་ཕར་ཕྱིན་དྲུག་གི་ཉམས་ལེན་ཡང་དག་པ་རེད་འདོད་པ་རེད། ད་གསར་པ་བྱང་ཆུབ་མཆོག་ཏུ་བསྐྱེད་པའི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ། ང་རང་ཚོ་གི་མདོ་ནང་ལ་གསུངས་འདུག་ཨོ་བྱང་ཆུབ་སེམས་ཀྱི་བསོད་ནམས་གང་། གང་དེས་འདི་ལ་སུ་བྱིན་ན། ནམ་མཁའི་ཁམས་ནི་ཀུན་གང་ནས། དེ་ནི་དེ་ལས་ལྷག་པར་འགྱུར་གསུངས་ནས། དངོས་གནས་ཀྱི་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་ན་ནམ་མཁའ་དེ་སྣོད་ཆུང་། ཡ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་སྣོད་ཆེ་བ་གང་དངོས་པོ་ཆེ་ཡ་དགེ་བའི་གི་དངོས་པོ་དེ་ཆེ་ཡ་རེད་གསུངས། ད་དེ་དེ་ཡིན་པ་ད་དང་པོ་ཀུན་སློང་ཡ་གི་ད་ང་རང་ཚོ་ཆོས་ཐུན་གཅིག་ཞུ་བའི་གནས་སྐབས་ལ་ཕར་ཕྱིན་དྲུག་དེ་ཚང་གི་རེད་གསུངས། ད་ཕར་ཕྱིན་དྲུག་དེ་གང་རེད་ཟེར་ན། མེ་ཏོག་སྟན་སོགས་རབ་འབུལ་ཞིང་ཟེར། ས་ཕྱོགས་སྤྱོད་ལམ་འདུན་པ་དང་། དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཚང་གི་རེད། གང་རེད་ཟེར་ན། མེ་ཏོག་སྟན་སོགས་རབ་འབུལ་བ། དཔེར་ན་ཆོས་གསུང་མཁན་གྱི་བླ་མ་ལ་གདན་བཏིང་བ་ལ་སོགས་པ་དང་། ཆོས་སྟོན་མཁན་བླ་མ་ལ་མེ་ཏོག་ཕུལ་བ་ལ་སོགས་པ་དང་། མཆོད་མེ་ཕུལ་བ་ལ་སོགས་པ་དང་། ཕྱག་འཚལ་བ་ལ་སོགས་པ་དེ་ཚོ་ཐམས་ཅད་དེ་སྦྱིན་པའི་གི་ཕར་ཕྱིན་རེད་གསུངས། མེ་ཏོག་སྟན་སོགས་རབ་འབུལ་ཞིང་། ཨོ་ཡ། ས་ཕྱོགས་སྤྱོད་ལམ་འདུན་པ་དང་། ད་ཆོས་གསུང་དུས་ཀྱི་སྔོན་ནས་ས་ཆ་ཐམས་ཅད་སྐད་བརྒྱབ། དེ་ཚོ་ལ་དཔེ་མེད་ཀྱི་ང་རང་ཚོ་སྐད་ཕྱི་ལྟར་ཡག་པོ་བྱས། གཙང་མ་བྱས། སྤོས་དང་བསང་ལ་སོགས་པ་བཏང་བ་ཡིན་ན་ཆོས་ཞུ་ས་རེད། ད་ཁྱེད་རང་ཚོ་འདི་ཆོས་ཚོ་གྲ་སྒྲིག་ཞུ་མཛད་དགོས། དེ་ནི་དངོས་གནས་ཀྱི་དགེ་རེད། དེ་ཡིན་དུས་གང་ཐུབ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་ཚང་ཡོད་རེད་གསུངས། ད་འདི་ལ་ལོ་རྒྱུས་རིང་པོ་ཞིག་བཤད་རྒྱུ་ཡོད་རེད། དཔེར་ན་སྔོན་མ་དེ་ཆོས་འཕགས་ཀྱི་སྐུ་མདུན་རྟག་ཏུ་ངུས་ཀྱི་ཆོས་ཞུ་བའི་གནས་སྐབས་སུ་ས་ཕྱོགས་མང་པོ་ཅིག་གིས་དེ་ནས་བཀོད་པ་ས་ལ་དཔག་ཚད་ག་ཚོད་ཀྱི་ནས་གད་ཀྱི་ས་བོར་བའི་དེ་གཙང་མ་བཟོས། དེ་བདུད་དགའ་རབ་དབང་ཕྱུག་གིས་དེའི་ས་ཐམས་ཅད་བཏང་འོང་དུས་གང་ཁོང་རང་གི་སྐུ་མདུན་ནས་ཁྲག་བཏོན་ནས་ཁྲག་དེ་མར་ཆག་ཆག་བཏང་ནས་ཆུ་ཐམས་ཅད་སྐམ་དུས་བདུད་དགའ་རབ་དབང་ཕྱུག་གིས་ཆུ་རྩ་ནས་མེད་པ་བཟོས་ནས་ཆུ་རྩ་ནས་ཆག་ཆག་བཏབ་ཙམ་མ་ཟད་ཁོང་རང་གི་སྐུ་མདུན་ཁྲག་བཏོན། དེ་ནས་ཁོང་རང་དང་མཉམ་དུ་གི་ཚོང་དཔོན་གྱི་བུ་མོ་500་གི་ལུས་ལ་ཁྲག་བཏོན་ནས་ས་ཆ་ཐམས་ཅད་ཀྱི་ཁྲག་གིས་མར་ས་མར་རྡུལ་མར་ཆག་འོང་དུས་གང་དེ་ཆུ་ཁྲག་ཐམས་ཅད་ཡང་ཙན་དན་དམར་པོར་གྱུར་ནས་དེ་འདྲ་ཞིག་ལོ་རྒྱུས་ཡོད་རེད་བ། ང་རང་ཚོ་ད། ཨོ་ཡ་ཤེར་ཕྱིན་ནང་ལ་ཨོ་དེ་ཟེར་གྱི་ནང་བཞིན་བྱེད་ཀྱི། ཨོ་ཡ་ད་གཙང་མ་ཡག་པོ་བཟོ་རྒྱུ་དེ་ཡང་། ཨོ་ཡ་ཁྱེད་རང་རྣམ་པ་ཡར་ཕེབས་འོང་ནས་སྐབས་སུ་ད་དེ་རིང་ཆོས་ཞུ་གི་བ་ཁ་ལག་ཚོ་ཡང་གཙང་གཙང་དེ་ཅིག་མཆོད་ནས་དུག་ལོག་ཡིན་ན་ཡང་ཅིག་གསར་བ་གོན་རྒྱུ་མེད་ན་ཡང་ཅིག་རྙིང་པ་ཡིན་ན་ཡང་གཙང་མ་དག་པ་མེད་མཁན་འདྲ་བོ་ཞིག་གོན་ཡོང་བ་ཡིན་ན་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་ཐོབ་རྒྱུ་རེད་གསུངས། ས་ཕྱོགས་སྤྱོད་ལམ་འདུན་པ་དང་ཟེར། སྲོག་ཆགས་ཀུན་ལ་མི་འཚེ་དང་ཟེར། ད་འདི་བཟོད་པ་རེད། དཔེར་ན་ཆོས་ཞུ་བའི་གནས་སྐབས་སུ་ད་ང་ཚོ་འདས་རིང་པོ་ཡོད་མ་རེད། ད་དཔེ་མི་ས་ཆ་ཡག་པོ་ཡིན་དུས་ང་རང་བོད་ལུང་པ་ཚོ་ན་ཤིག་སོ་རྒྱག་མཁན་ཟེར་ཡོད། ད་ཤིག་མང་པོ་རྒྱག་མགོ་ཤིག་ཟ་མཁན་འདྲ་བོ་དང་། རྒྱབ་ཁུང་ཤིག་ཟ་མཁན་འདྲ་བོ། ཤིག་མ་ཟ་ན་ཡང་ཅིག་བསྡད་ས་ཚོ་ལ་ཅིག་འབུ་རྒྱུག་མཁན་འདྲ་བོ་དང་། ཅིག་ཡང་དེ་ཨ་ཁེབ་ཅིག་ང་རང་ཚོ་གི་ཅིག་གཟུགས་པོ་མ་བདེ་བ་འདྲ་བོ་དང་། ཅིག་གནོད་འཚེ་འདྲ་བོ་ན་ཡང་དེ་བཟོ་རོགས་པ་དེ་ད་ངས་ཆོས་ཞུ་གི་ཡོད་རེད། ཨོ་ཡ་དེ་ཤིག་གི་སེམས་གསོ་བརྒྱབ་ན་ཡང་དེ་ཡང་ཕྲུ་གུ་བྱེད་རྒྱུ་མེད་རེད་ཟེར། ད་ངས་ཁོ་ཟ་ཟ་ཆོས་ཞུ་བའི་གནས་སྐབས་སུ་ཨོ་ཡ་དེ་འདྲ་བོ་དང་། དེ་ནི་དཀའ་ཚེགས་ལ་སོགས་པ་བཟོད་པ། དཀའ་ཚེགས་ལ་བཟོད་པ་དང་ཆོས་དེ་ལ་པུས་མོ་ན་མཁན་ལ་སོགས་པ་དང་། ལྟོ་གོས་ན་མཁན་ལ་སོགས་པ་དང་། ཁ་སྐོམ་མཁན་ལ་སོགས་པ་དང་། ལྟོགས་སེམས་པ་ཚ་བོ་རེ་བྱུང་ན་ཕར་ལ་སྒུར་བསྡད་མཁན་འདྲ་བོ་བྱས་ན་དེ་བཟོད་པ་རེད་གསུངས། ཡང་བཟོད་པའི་ཕར་ཕྱིན་འགྲོ་གི་རེད། ཨོ་ཡང་ས་ཕྱོགས་ཀྱི་ནང་སྲོག་ཆགས་ཀུན་ལ་འཚེ་མི་བྱ། བླ་མ་ལ་ནི་ཡང་དག་པའི། བླ་མ་ལ་དད་པ་བྱས་ནས་ཆོས་ལ་དཔེ་ཆོས་དཀའ་བ་སྤྱད་ནས་ང་རང་ཚོ་ལ་བརྩོན་འགྲུས་བྱས་ནས་དངོས་གནས་སེམས་གཅིག་ལུས་གཅིག་གི་སྒོ་ནས་བླ་མ་གི་ཆོས་ཞུ་རྒྱུ་དང་དངོས་གནས་ཀྱི་དེ་ནས་རང་གི་དཀའ་བ་སྤྱད། ཨོ་ཡ། དེའི་ཐོག་ལ་དེ་ནས་ག་པར་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཅིག་བྱས་པ་ན་དེ་གཅིག་གང་རེད་ཟེར་ན་དེ་ནི་བརྩོན་འགྲུས་ཀྱི་ཕར་ཕྱིན་དེ་ཡང་ཚོགས་ཀྱི་རེད་གསུངས། ཡང་གཉིས་ལྔ་པ་བྱས། བཞི་པ་བྱས། མ་ཡེངས་བླ་མའི་གདམས་ངག་ཉན། མ་ཡེངས་བླ་མའི་གདམས་ངག་ཉན་ཟེར་ན་གང་ཟེར་ཟེར་བ་ཅིན་དེ་བླ་མའི་གི་གསུང་སྐྱོར་དེ་ལ་རི་དྭགས་ཀྱི་སྒྲ་ལ་ཉན་པ་ནང་བཞིན་ཅིག་གི་སེམས་ཉན་བསྡད་པ་ཡིན་ན། འོ་ཡ་དེ་བསམ་གཏན་རེད། བསམ་གཏན་ཟེར་གི་དེ་ནེ་པ་ལི་སྐད་ཆ་ཡིན་འགྲོ་རྒྱ་གར་སྐད་ཆ་ལ་དྷྱཱན་ཡིན་ཟེར་གོ། དྷྱཱན་ཟེར་གི་དེ་སེམས་མ་ཡེངས་པ་ཟེར་གོ། མ་ཡེངས་པ་དེ་ལ་དཔེ་དྷྱཱན་ཟེར་གོ། འོ་ཡ་ང་ཚོ་ཞི་གནས་ཟེར་གོ། འོ་ཡ་དེ་ཡིན་དུས་གང་ལ་བླ་མའི་གི་ཆོས་གསུང་སྐྱོར་དེ་ལ་སེམས་བཞག་ནས་དེ་བསྡད་པ་ཡིན་ན་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡང་རྫོགས་ཀྱི་རེད་ཟེར། ད་ཕ་རོལ་ཏུ་ཕྱིན་པ་ལྔ་སོང་བ་དེ། དེ་ནས། དོགས་སེལ་བྱེད་ན་སྐྱོན་ཚིག་དྲིས་ལབ་རེད། ད་ཡིན་དུས་གང་ལྟར་རང་ལ་གོ་སྐབས་བྱུང་སོང་བ་དེ་རང་གིས་ཧ་མ་གོ་ཚོ་རང་གི་བླ་མ་ལ་དྲི་དགོས་རེད། འདི་ག་འདྲ་རེད། ཉམས་ལེན་བྱེད་སྟངས་ག་འདྲ་རེད། འདི་ངས་ཧ་གོ་སོང་། འདི་ཅི་འདྲ་རེད་ཟེར་དྲིས་ནས་དེ་རང་གིས་དེ་ནས་ཁོས་པ་བླ་མའི་གི་དོགས་སེལ་གནང་ན་དེ་སྐྱོན་དེ་སེལ་དགོས་རེད། དེ་ཤེས་རབ་རེད། འོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་འདི་མ་ཡིན་བླ་མ་ལ་མ་དྲིས་ན་ཡང་འདི་ནས་མར་ཤེས་ཡོང་དུས་ན་ཨོ་ད་འདི་རེད་འདུག་ཨ་འདི་རེད་པས་ནི་གོ་བ་ཅིག་འཕྲོད་འགྲོ་གི་འདུག་ཨ་འདི་ཤེས་རབ་རེད། ཨ་ད་ད་ལྟ་མ་གོ་ད་དེ་འདི་འདྲ་ཞིག་རེད་འདུག་ཨ་ཡ་ད་འདི་རེད་འདུག་ཨ་ནི་སེམས་ལ་འཇགས་རྒྱུ་དང་། སྔར་མ་གོ་བ་ཕྱིས་གསར་དུ་གོ་བ་དེ་བྱུང་སོང་བ་དེ་ཤེས་རབ་ཀྱི་ཆ་དེ་ཤེས་རབ་ཀྱི་ཕར་ཕྱིན་ཚང་ཡོད་རེད་གསུངས། ད་ནི་ཡིན་དུས་དང་ད་དེ་ཚོ་ཐམས་ཅད་དེ་ངས་ལབ་རྒྱུ་མ་རེད། ང་ཡ་དེ་ནས་ཁོ་རང་མན་ངག་མངོན་པར་རྟོགས་པའི་རྒྱུད་ནང་གསུངས་ཡོད་རེད། ཨོ་ཡ་དེ་ཡིན་དུས་དང་ད་ཕར་ཕྱིན་དྲུག་དེ་ཡང་ང་ཚོ་དེ་འདྲ་ཅིག་དེ་བསྟན་གྱི་ཡོད། ད་དེའི་ལྟ་བུ་ཅིག་བསྡད་པ་ཡིན་ན་ཆོས་ཞུ་བའི་ནང་ད་ཕན་ཡོན་ག་ཚོད་ཡོད་རེད། དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་ཆོས་ཞུ་བ་དེ་ལ་དེ་ཕན་ཡོན་ཆེ་ཡ་ཅིག་ཡོད་མ་རེད། རྔ་མོ་ཡང་ན་ག་འདི་འདྲ། ཐོས་པའི་ཐར་པ་ཐོབ་གྱུར་ན། ཉན་ཕྱིར་ལྷག་པའི་སྨོས་ཅི་དགོས་ཟེར་འདུལ་བ་ནང་གསུངས་པ། ཡ་དཔེར་ན་ཆོས་བཤད་པའི་གི་སྒྲ་ཡི་ཆེད་དུ་འཁར་རྔ་བརྡུངས་ནས་ཏིང་དུ་མ་ལ་ཡང་ག་འདི་བརྡུངས་ནས་ཐག་ས་དགེ་འདུན་ཚོ་དབྱར་གནས་སོགས་ཀྱི་སྐབས་ག་འདི་བརྡུང་གི་འདུག་བ། འོ་ག་འདི་བརྡུང་བ་དང་རྔ་བརྡུང་བ་དང་འཁར་རྔ་བརྡུང་བ་དང་བརྡུང་དགོས་པ་ལ་སོགས་པའི་གི་སྒྲ་ཙམ་ཐོས་པ་ཡིན་ན་ཡང་སེམས་ཅན་ངན་སོང་ལ་འགྲོ་གི་མ་རེད་ཟེར་འདུལ་བ་ནང་གསུངས་ཤག་འདུལ་བ་ལུང་ནང་རྔ་མོ་ཡང་ནི་ག་འདི་འདྲ། ཐོས་པའི་ཐར་པ་ཐོབ་གྱུར་ན། ཨ་མཆོག་ཐོས་པ་ཙམ་གྱིས་སྔར་ཆོས་གསུངས་པའི་གི་རྟགས་བསྟན་པར་བྱ་བའི་ཆེད་དུ། དེ་ནས་རྔ་དང་རོལ་མོ་རྔ་དང་དེ་ནས་དུང་ལ་སོགས་པའི་གི་དེ་ནས་གི་རྟགས་བསྟན་པ་དང་དེ་ཡང་ཐར་པའི་ས་བོན་རྒྱུད་ལ་བཞག་པ་རེད། ད་ཡང་དེ་ཐར་པའི་ས་བོན་རྒྱུད་ལ་བཞག་པ་ཡང་ལོ་རྒྱུས་རིང་པོ་ཞིག་ཡོད་རེད། ད་དེ་ལོ་རྒྱུས་ད་མི་འདུག་དེ་དཀའ་མོ་ང་མི་འདུག་དེ་ཡིན་དུས་གང་ལ་དེ་ཞུ་རྒྱུ་དེ་ད་རྗེས་ལ་རྒྱལ་སྲས་ལག་ལེན་ཞུ་བའི་སྐབས་སུ་ཞུ་རྒྱུ་དུས་ཚོད་ཕལ་ཆེར་ཡོང་ཁ་པོ་རེད། འོ་དེ་ཡིན་དུས་རྔ་མོ་ཡང་ན་ག་འདི་ཐོས་པའི་ཐར་ཉན་ཕྱིར་ལྷག་པའི་སྨོས་ཅི་དགོས། ད་དངོས་སུ་བླ་མ་སྐུ་མདུན་ལ་ཆོས་ཉན། རང་གི་དེ་ནས་དངོས་གནས་ཀྱི་དང་འདོད་ཡིད་ཆེས་ཀྱི་སྒོ་ནས་བླ་མ་སྐུ་མདུན་ལ་ཆོས་ཞུས། བླ་མའི་གི་ཆོས་གསུང་ཚིག་རེ་རེ་ནས་རང་གི་སེམས་ལ་གོ་བ་འཕྲོད། སེམས་རྒྱུད་རྒྱ་ཡིན་པ་དེ་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་མ་རེད་ད། ཆོས་ཞུ་བའི་གི་བརྡ་རྔ་དང་ག་འདི་ལ་སོགས་པ་བརྡ་ཐོབ་པ་ཡིན་ན་ཡང་ཐར་པ་ཐོབ་པའི་ལོ་རྒྱུས་མང་པོ་ཡོད་རེད། སྔོན་མ་ཁྱིམ་བདག་དཔལ་སྐྱེས་ཚོ་དེ་ནས་མཆོད་རྟེན་གཅིག་ལ་ཕག་སྐྱེ་བ་དང་ཁྱི་དེ་ནས་སྐོར་ར་བརྒྱབ་ནས་བཀྲ་ཤིས་པའི་གོ་འཕང་ཐོབ་པའི་ལོ་རྒྱུས་ཡོད་རེད་བ། འོ་ཡ་རྣ་བ་བྱེ་བ་ཟེར་མཁན་གཅིག་གི་ཨ་མཆོག་ནང་ལ་ང་རང་ཚོ་ཡིན་ན་ཅིག་རིན་པོ་ཆེ་རིགས་ཀྱི་དེའི་དེ་ཝཱ་ར་ཎ་སི་མཆོད་རྟེན་བཞག་རྒྱུ་དང་ཁུ་རུ་དེ་སྐྱེ་བ་80་གི་བར་དེ་ནས་དངོས་གནས་ཀྱི་རྣ་བ་བྱེ་བ་ཟེར་ཨ་མཆོག་ལ་དེ་ནས་ཁར་པ་ང་རང་ཚོ་ན་རྒྱན་དང་ལྡན་པ་དང་དེ་ནས་དཔེ་རྒྱལ་བློན་གྱི་སྲས་སུ་སྐྱེ་བ་དང་རྗེས་སུ་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་འདུག་བུ་མོ་གཡུ་མོ་གྲོས་དཀར་མ་ཟེར་མཁན་དེ་གིས་སངས་རྒྱས་ཀྱི་དེ་ནས་རྣམ་གཟིགས་ལ་མཎྜལ་གྲགས་པ་ཟེར་ས་དེ་ཕུལ་ཡ་དེ་ཕུལ་བྱས་པའི་གི་དེ་ནས་བསོད་ནམས་དེ་གིས་སྐྱེ་བ་80་གི་རིང་ལ་དེ་ནས་ཁར་པ་ལུས་ཨ་མ་ཁོག་པ་ལ་སྐྱེ་ཡོང་དུས་དང་རས་དཀར་པོ་གཅིག་དེ་ནས་ཀྱི་སྐྱེ་བ་ལེན་པ་དང་། ཡང་དེ་ནས་ཤིན་ཏུ་ཡང་གཟུགས་མཛེས་པ་དང་རྒྱལ་པོ་དང་དེ་ནས་ཀྱི་ཕྱོགས་མང་པོ་གི་མནའ་མ་ལོང་ན་མནའ་མ་མ་སྤྲད་ནས་རབ་ཏུ་བྱུང་། རབ་ཏུ་བྱུང་དུས་གང་ལ་ལོ་ལྔ་དྲུག་གི་ནང་བཀྲ་ཤིས་པའི་གོ་འཕང་ཐོབ། ད་འདི་ན་ཁྲག་ལ་ལྟ་རྒྱུ་འདུག་མ་གཏོགས་ད་ལྟ་ལྟོ་ཏིང་འདི་གང་དེ་དཔེར་ན་ཆོས་ཞུ་བའི་གནས་སྐབས་སུ་ཐར་པའི་ས་བོན་རྒྱུད་ལ་བཞག་ས་ད་དེ་ཟེར། གཞན་གྱི་མཎྜལ་ཅིག་ག་གེ་མ་རེད་བ། མཎྜལ་ཆུང་ཆུང་ཅིག་བཞག་དུས་གང་ལ་བཀྲ་ཤིས་པའི་གོ་འཕང་ཐོབ་པ་རེད། མཆོད་རྟེན་ལ་སྐོར་ར་ཅིག་བརྒྱབ་ན་བཀྲ་ཤིས་པའི་གོ་འཕང་། དེ་ནང་བཞིན་ཏང་ཟེར་བའི་སྒྲ་ཅིག་ཐོས་པ་ཙམ་ཅིག་གིས་དཔེ་མི་གི་དེ་ནས་ཕན་ཡོན་ཆེན་པོ་ཡོད། ད་ད་རུང་ལ་སྤུས་ཅིག་བཤད་རྒྱུ་འདུག་ད་དུས་ཚོད་ཤེས་མི་འདུག་སྔོན་ཤཱ་རིའི་བུ་གི་ང་རང་ཚོ་མི་ཡི་གི་དེ་ལུང་པ་དེ་གང་ཟེར་ཁོ་རང་ཚོ་སྦྱིན་བདག་ཅིག་གནང་བ་ནས་ཆོས་གསུང་བསྡད་དུས་གང་ལ་ཡ་དེ་གླང་གོག་ཡོད་ཟེར་གོ། གླང་གོག་ཅིག་ཡ་གླང་གོག་ཅིག་ཡོད་ཟེར། གླང་གོག་རྒད་པོ་ཅིག་ཡོད་ཟེར། དེ་ནས་བྲམ་ཟེ་དེ་ལ་ཆོས་བཤད་དུས་གླང་གོག་དེ་གི་ཆོས་གོ་སོང་འདུག་བ། གླང་གོག་དེ་གི་ཆོས་གོ་སོང་དུས་གང་ལ་སྐྱེ་བ་ཕྱི་མ་ཞིག་དུས་གླང་གོག་དེ་མིའི་སྐྱེ་བ་བླངས། གླང་གོག་དེ་མིའི་སྐྱེ་བ་དེ་གི་ཤཱ་རིའི་བུ་སྦྱར། ཤཱ་རིའི་བུ་གིས་ཅིག་གི་བདེན་པ་གསུངས་པ། ཁོ་བདེན་པ་དེ་དངོས་གནས་ཀྱི་གླང་གོག་སྐབས་སུ་ཆོས་བཤད་པའི་གྲས་ནས་བདེན་པ་ཐོན་ནས་དགྲ་བཅོམ་པ་གླང་ཡིན་ནས་མིང་དང་མིང་ཁོ་རང་ལ་དགྲ་བཅོམ་གླང་ཡིན་ཟེར་གོ། ཨོ་ཡ་ད་དེ་འདྲ་ལ་སོགས་པ་ཡ་དེ་ཆོས་སྒྲ་ཐོས་པ་ཙམ་གྱིས་ཕན་ཡོན་དེ་འདྲ་ཡོད་རེད། ད་ཡང་ཆོས་ཞུ་མཁན་ཀུན་སློང་ཞུ་མཁན་དེ་ཀུན་སློང་ཡག་པོ་ཞིག་དགོས་རེད། བླ་མ་དེ་ཡང་ཆོས་གསུང་མཁན་དེ་ཡང་ཀུན་སློང་ཡག་པོ་ཞིག་དང་ ད་ཡག་པོ་ཡོད། ད་འདི་གཉིས་དེ་མ་སྤྲད་ན་ནི་ཡང་རྒྱུ་རྐྱེན་མ་སོང་དེ་ག་ལ་དེ་འདྲ་རང་ཡོང་གི་རེད་ཟེར་ན་ང་ཚོ་ཧམ་པ་ཆེན་པོ་ཆགས་འགྲོ་རེད་བ། ཨོ་ཡ་ངས་དེ་འདྲ་བྱས་ཁྱེད་རྣམ་པ་དེ་འདྲ་རེད་འགྲོ་ཟེར་ན་ད་ང་ཧམ་པ་ཆེ་དྲགས་ཞུ་འགྲོ། དེ་ཡིན་ན་ཡང་ང་རང་ཚོ་གི་གསུང་མཁན་གྱི་དེ་ཡང་གི་ངོས་ནས་ཀུན་སློང་རྣམ་པར་དག་པ་ཞིག་དང་སེམས་རྣམ་པར་དག་པ། ཁྱེད་རྣམ་པ་ཞུ་མཁན་ཚོ་ཡིན་ན་ཀུན་སློང་རྣམ་པར་དག་པ་བྱུང་ན་དེ་ནི་དུད་འགྲོ་གི་ལུས་ལ་དེ་འདྲའི་ཆོས་ཀྱི་སྒྲ་ཐོས་པ་ཙམ་གྱིས་དེ་འདྲའི་ཕན་ཡོན། ཁྱི་ཡི་ལུས་ཀྱི་ཕག་པའི་གི་ལུས་ལ་དེ་ནས་དེ་འདྲའི་མཆོད་རྟེན་ལ་སྐོར་ར་ཅིག་ཧ་མ་གོ་ནས་སྐོར་ར་བརྒྱབ་ན་ཕན་ཡོན་དེ་ང་ཚོ་ཧ་གོ་བཞིན་དུ་རྡོ་རྗེ་གདན་སྐོར་ལ་འགྲོ། མཆོད་རྟེན་བྱ་རུང་ཁ་ཤོར་སྐོར་ར་བརྒྱབ་ན་ཕན་ཡོན་ག་ཚོད་རེད། དེ་ཤེས་མ་གོ་ར། ཨོ་ད་དེ་ཡིན་དུས་ཐམས་ཅད་ཐུགས་ལ་དེ་འདྲ་བཞག་རོགས་བྱེད། དེ་ནས་ད་དེ་རིང་གི་འདི་བྱེད་ཚེ་ཅིག་གི་དེ་ཆོས་ཉན་སྟངས་ག་འདྲ་རེད་བསམ་རྒྱུ་གི། དེ་ནས་ཆོས་ཉན་ཚུལ་དང་ཆོས་འཆད་ཚུལ་དང་། དེ་ནས་སྣོད་ཀྱི་རྒྱུ་མཚན་དྲི་མ་དང་མི་རྫུན་པའི་ལྔ། ལོག་པའི་འདུ་ཤེས་ལྔ། ཡང་དག་པའི་འདུ་ཤེས་དྲུག་ཕར་ཕྱིན་དྲུག་བསྟན་པའི་སྒོ་ནས་ནི་ཆོས་ཉན་ཚུལ་དེ་ངས་དོན་རྒྱས་ཤིང་རྒྱས་པ་ཞིག་ད་འདིའི་རྗེས་ལ་ནི་འདི་ཙམ་ཤེས་ཀྱི་མ་རེད། ད་ཁྱེད་རྣམ་པ་རྣམས་ཧ་གོ་ཅིག་མ་གཏོགས་ཡང་ཅིག་རེ་ངས་ལབ་ན་དེ་འདོད་རྒྱུ་ནི་ཁྱེད་རྣམ་པ་ཡོད་ང་དཀའ་ལས་ཁག་དུས་ཚོད་རྫོགས་འགྲོ་རེད། འདིའི་རྗེས་ལ་ངས་ན་རེ་ན་རེ་ད་གང་ལྟར་དེ་བྷ་དྲ་གུ་རུ་གི་ཕན་ཡོན་དང་ཚིག་བདུན་གསོལ་འདེབས་ལ་ད་དེ་ཐུན་གཉིས་ལ་དེ་བཤད་དེ་སྤྱན་རས་གཟིགས་ཀྱི་མ་ཎི་བྷ་དྲ་གུ་རུ་ཕན་ཡོན་དེ་མ་དེ་ཚོ་ཐམས་ཅད་སྔོན་ལ་སོང་ཚར་བ་རེད་ཟེར་ག་འདྲ་ཞིག་ཡིན། དེ་སང་ཉིན་ལ་ཡང་མི་གསར་པ་འགྲོ་ཕེབས་ཀྱི་འདྲ་ཡོད་ཀྱི་མ་རེད། དེ་བྱས་ཡོད་པ་ཡིན་ན་དེ་འདི་ཚོ་རེ་སྐུལ་བྱས་ནས་ཁྱེད་རང་ཚོ་རེ་སྐུལ་རེད། དེ་ཚོ་ཉན་ནས་ཕེབས་རོགས་བྱེད། དེ་ནས་ཨོ་ད་ཆོས་བཤད་སྟངས་དེ་འདྲ་རེད་འདུག་ཆོས་ཉན་སྟངས་དེ་འདྲ་རེད་འདུག་དེ་ཧ་གོ་བྱེད་རོགས་བྱེད། དེ་ཡང་དེ་བཞུགས་དེ་མཁན་ཚོ་ནི་དེ་རང་རེད། ད་དེ་འདི་ཁོ་རང་རི་པིར་བྱས་ནས་ད་ཨོ་ད་མདང་དགོང་ནས་ཆོས་ཉན་ཚུལ་དེ་ད་དེ་རིང་ཙམ་ངའི་ཆོས་ཙམ་མ་ཡིན་པ། སང་ཉིན་སུ་དང་སུ་དང་ཁྱེད་རྣམ་པ་ཆོས་གསན་གྱི་ཡོད་ན་དེ་ནི་གསན་ཚུལ་དེ་འདི་རང་ཡིན། ནོར་བ་རྩ་བ་ཉིད་ནས་མེད། ཁྱེད་རང་ཀུན་བཟང་བླ་མའི་ཞལ་ལུང་དཔང་པོ་ཡོད། ཡོན་ཏན་མཛོད་དཔང་པོ་ཡོད། ཨོ་ཡ་དེ་ནི་ཀ་རོ་ཤེར་ཕྱིན་གྱི་མདོ་ཙམ་གྱི་དཔང་པོ་ཡོད། དེ་ཡིན་དུས་ཀྱང་འདི་གང་གི་ཆ་དེ་ཁྱེད་རྣམ་པ་ཐུགས་དེ་ལ་བཞག་ཡ་ད་དགེ་བ་བསྔོ་རོགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གང་ཞིག་བདག་ཉིད་མཐོང་ཐོས་དྲན་པ་དང་། ད་ལྟ་ཡང་ཞེས་བྱ་བ་དེ་ལས་ཀྱང་འཇམ་པའི་དབྱངས་ཀྱིས་བརྩེ་བའི་ལུས་སུ་སོང་ནས། དེ་ཚེ་བ་ཅན་གྱི་གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་མཐུ་ཡིས་སྒྲོལ། བདག་གི་སྙིང་ལ་སྐྱབས་སུ་གྱུར་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་ལ་སྤྲོ། ས་དང་ལམ་དང་ལྡན་པ་ཀུན། སྒྱུ་མའི་དབྱངས་ཀྱི་ཟླ་བ་ལྟ་བུར་གྱུར། གང་ཞིག་ལུས་ཀྱི་མི་དང་མི་ལ་སོགས་པ། དེ་ཀུན་ལས་རྒྱལ་བའི་སྐྱོབ་པར་ཤོག། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་མཐུ་ཡིས་སྒྲོལ། བདག་གི་སྙིང་ལ་སྐྱབས་སུ་གྱུར་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་ལ་སྤྲོ། བདག་ཉིད་གང་དུ་གནས་པའི་ཕྱོགས་དེར། མི་ཤིགས་གུས་པས་མི་གཡོ་བར། རྟག་ཁྱབ་བཀྲ་ཤིས་དགེ་ལེགས་སྣང་བ་གང་། ཕུན་ཚོགས་ཡོན་ཏན་འདོད་དགུའི་དཔལ་སྟེར་བ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་མཐུ་ཡིས་སྒྲོལ། བདག་གི་སྙིང་ལ་སྐྱབས་སུ་གྱུར་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་ལ་སྤྲོ། གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་འདོད་ལྡན་ཐོབ་པར་གྱུར། ཉམས་ང་ཐོབ་པའི་ཚེ་དང་ལྡན་གྱུར་ནས། ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་གྱུར། ཐེག་དམན་ལམ་དང་ཐར་པ་གཉིས་ཀྱི་ཆོས། ཉིན་དང་མཚན་དུ་སྤྱོད་ལ་སྤྱོད་པར་གྱུར། ཆོས་ལ་གནས་པའི་སྙིང་པོ་དོན། ཚེ་འདིར་སྲིད་པའི་རྒྱ་མཚོ་བརྒལ་བར་གྱུར། སྲིད་པ་དམ་པའི་ཆོས་རབ་ཏུ་ཞི། ཞི་ལས་འགྲོ་བ་ཡོངས་ལ་ཕན་པ་ཡོད། ཐམས་ཅད་ཐམས་ཅད་སངས་རྒྱས་ཐོབ་པར་ཤོག། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་ཀྱི་རབ་ཏུ་དབང་བ་མེད་པའི་ལུས། དེ་འདྲ་ཁོ་ན་བདག་སོགས་སྐྱེ་བར་ཤོག། ཆོས་ཚུལ་འདི་ཡང་སྙིང་རྗེས་འགན་ཁུར་ཞིང་། མཆོག་གི་དངོས་གྲུབ་ཀུན་ཏུ་ལགས་ཏེ། བློ་གྲོས་མི་ཕམ་རབ་ཏུ་སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། ཨོཾ་བཛྲ་སཱ་ཧུ།